དབུ་མ་དགོངས་པ་རབ་གསལ། དཔེ་ཆ་ཁྲིད་མཚམས་འདི་ཤོག་གྲངས་144་བྱས། ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་དེ་རེད། ཁ་སང་ཁྱེད་རང་ཚོ་རྟགས་བརྒྱབ་ཡོད་རེད་འདུག་བ། ཡ་ད་འགོ་བཙུགས་ཀྱི་ཡིན་ད། ད་ཁ་སང་འདི་བར་དུ་དེ་ལ། ད་ལྟ་འདི་ས་བཅད་དེ། གསུམ་པ། ཟབ་མོ་རྟེན་འབྱུང་གཟིགས་པའི་དེ་ཁོ་ན་ཉིད་བཤད་པ་ཟེར་འདི་ཁ་ཐུག་ལ། ཨ་ནི་བོད་ཁ་བ་གངས་ཅན་གྱི་ལྗོངས་ནང་ལ། ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་པའི་མཐུ་གྲུབ་པའི་ཨ་ནི་ཅིག་སྐྱེས་བུ་དམ་པ། སྔ་འགྱུར་རྙིང་མ་དང་། མཉམ་མེད་བཀའ་བརྒྱུད་དང་། ཨ་ནི་དཔལ་ས་སྐྱ་པ། རི་བོ་དགེ་ལྡན་པའི་ཨ་ནི་ཅིག་གི་ད་མཁས་གྲུབ་གང་དག་གཙོ་བོར་གྱུར་པ་དེ་དག་གིས་ཨ་ནི་ཅིག་གི་ད་སྟོང་ཉིད་ཀྱི་ལྟ་བ་གསུང་ཚུལ་དེ་ལ་གནད་གཅིག་པ་རེད་བྱས་ནས། ད་དེའི་སྐོར་ལ་མདོར་བསྡུས་པ་དང་རྒྱས་པ་གཉིས་ཀྱི་ནང་ནས་མདོར་བསྡུས་གཅིག་ད་ཞུས་ཟིན་པ་བྱས། ད་ཅུང་ཟད་རྒྱས་པ་དེ་གཞུག་གུ་རིམ་པས་ཡོང་གི་བྱས། ད་ད་རིང་དེ་རྗེ་རིན་པོ་ཆེ་རང་ཉིད་ཀྱི་དགོངས་པ་རབ་གསལ་གྱི་ནང་ལ། ཨ་ནི་དེ་ཁོ་ན་ཉིད་ཟབ་མོ་དེ་ཁོ་ན་ཉིད་གསུང་ཡོང་དུས་ས་བཅད་ལྔ་ཡི་སྒོ་ནས་ཨ་ནི་གསུང་གི་ཡོད་རེད། དེ་ཡང་ད་ཡིན་རྒྱུ་དཔལ་ལྡན་ཟླ་བ་གྲགས་པའི་དགོངས་པ་བླངས་པའི་ཐོག་ནས་ཨ་ནི་འདུག་སེ་ད་གསུང་གི་ཡོད་པ་བྱས། ད་དེའི་ཁ་ཐུག་གི་ད་ས་བཅད་རང་རང་གིས་བསྡུས་པའི་དབུ་མ་འཇུག་པའི་གི་རྩ་བ་རང་འགྲེལ་ཡོད་པ་བྱས། ད་དེ་ལ་ཨ་ནི་ཅིག་བོད་ཀྱི་མཁས་པ་རྣམས་ཀྱིས་ཨ་ནི་ཅིག་ཚིག་འགྲེལ་དོན་འགྲེལ་གྱི་ཁ་ཐུག་ལ་མཐུན་ཆ་ག་རེ་འདུག་མི་མཐུན་པ་ག་རེ་འདུག་འོ་དེ་ཚོ་ཡང་མར་ཞུ་ཡ་བྱས་ནས། ད་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ནས་མར་ད་དེ་ནས་མར་འགྲོ་ན། 144་ཡིན་པ། གསུམ་པ། ཟབ་མོ་རྟེན་འབྱུང་གཟིགས་པའི་དེ་ཁོ་ན་ཉིད་བཤད་པ་ལ་ལྔ། ཟབ་མོའི་དོན་བཤད་པར་དམ་བཅའ་བ། ད་འདི་ལ་གང་ལྟར་ཟབ་མོ་ཡང་ཟེར་གྱི་ཡོད་རེད། ཟབ་པ་དང་རྒྱ་ཆེ་བ་གཉིས་ཀྱི་ནང་ནས་ཟབ་པའི་དོན་ཡང་ཟེར་གྱི་ཡོད་རེད། ཆོས་རྣམས་ཀྱི་གནས་ལུགས་ཡང་ཟེར་གྱི་ཡོད་རེད། ཆོས་རྣམས་ཀྱི་དེ་ནི་དེ་ཁོ་ན་ཉིད་ཟེར་གྱི་ཡོད་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་གྱི་ཡོད་རེད། རྐྱེན་ངན་འདུས་པ་ཙམ་གྱི་ཆོས་ཟེར་གྱི་ཡོད་རེད། འོ་ད་དེ་འདྲའི་གི་ཐ་སྙད་འདི་ད་འདྲ་མི་འདྲ་མང་པོ་གསུང་གི་ཡོད་རེད། རེད་བ། ད་ཡིན་རྒྱུ་གཅིག་པ་རེད་ད། ཟབ་མོའི་དོན་བཤད་པར་དམ་བཅའ་བ་ཟེར་དེ་ད་སྟོང་ཉིད་བཤད་པར་དམ་བཅའ་བ་ཟེར་བ་རྡོག་རྡོག་ཟབ་མོའི་དོན་བཤད་པར་དམ་བཅའ་བ། ཟབ་མོའི་དོན་བཤད་པའི་སྣོད་ངོས་བཟུང་བ་ཟེར་སྟོང་ཉིད་བཤད་ས་གི་སྣོད། དེ་ལ་བཤད་ན་ཡོན་ཏན་འབྱུང་ཚུལ། དེ་འདྲ་བའི་སྐྱེས་བུ་དེ་ལ་ཨ་ནི་བཤད་ན་ཡོན་ཏན་ཡོང་སྟངས། སྣོད་ལྡན་གྱི་གང་ཟག་ལ་ཉན་པར་བསྐུལ་བ་ཟེར། ད་སྣོད་དང་མི་ལྡན་པའི་གང་ཟག་ལ་སྟོང་ཉིད་བཤད་ན་སྐྱོན་ཡོང་གི་ཡོད་པ་ཡིན་དུས། སྣོད་དང་ལྡན་པའི་གང་ཟག་ལ་ད་སྟོང་ཉིད་བཤད་ཀྱི་ཡིན། སྣོད་ལྡན་གྱི་གང་ཟག་ལ་ཉན་པར་བསྐུལ་བ། རྟེན་འབྱུང་གི་དེ་ཉིད་ཇི་ལྟར་བཤད་པའི་ཚུལ་ལོ། དེ་ཡང་དེའི་ཚིག་གཞན་དག་བེད་སྤྱོད་བཏང་འདུག་བ། དངོས་གནས་བྱས་ན་ཟབ་མོའི་དོན་ཇི་ལྟར་བཤད་པའི་ཚུལ་ལོ་ཟེར་ན་འགྲིག་གི་རེད་བ། ད་ཟབ་མོ་འདི་རྟེན་འབྱུང་འདི་ལ་གོ་དགོས་པ་ཡིན་དུས་རྟེན་འབྱུང་གི་དེ་ཉིད་ཟེར་རེད། རྟེན་འབྱུང་གི་དེ་ཉིད་ཟེར་བ་དང་། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་བ་དང་། རྟེན་འབྱུང་གི་དེ་བཞིན་ཉིད་ཟེར་བ་དང་། རྟེན་འབྱུང་གི་སྟོང་པ་ཉིད་ཟེར་བ་དང་། འདི་ཚོ་ཚང་མ་གཅིག་པ་རེད། རྟེན་འབྱུང་གི་དེ་ཉིད་ཇི་ལྟར་བཤད་པའི་ཚུལ་ལོ་ཟེར་ནས་ས་བཅད་ལྔ་བཀྲམ། ས་བཅད་ལྔ། ད་འདི་ནང་ནས་དང་པོ་ཟབ་མོའི་དོན་བཤད་པར་དམ་བཅའ་བ་ནི་ཟེར་ནས་གསུངས་ནས་དེ་ལ། ད་འདི་ལ་རྣམ་པ་ཚོ་གིས་དོ་སྣང་སྤྲད་དགོས་ཡ་འདི་ཡོད་རེད། རྗེ་རིན་པོ་ཆེ་གི་དབུ་མ་དགོངས་པ་རབ་གསལ་དེ་ཚིག་ཏོག་ཙམ་མཁྲེགས་པོ་འདྲ་ཅིག་ཡོད་རེད། དེ་མཁྲེགས་པོ་འདྲ་བོ་ཏོག་ཙམ་སླེབས་ཡ་དེ་ག་རེ་ལབ་ན། དབུ་མ་དགོངས་པ་རབ་གསལ་གྱི་ནང་ལོགས་ལ། རྗེ་རིན་པོ་ཆེ་ཁོ་རང་གི་ནམ་རྒྱུན་ཐ་སྙད་བེད་སྤྱོད་བཏང་བསྡད་ཡོད་རེད་བ། དཔེར་ན་ལམ་རིམ་དེ་ཚོ་སྒང་ལ་ཅིག་གསུངས་བསྡད་ཡོད་རེད་བ། དེ་འདྲ་གི་ཡང་ཅིག་ག་ཟེར་རེད། ཐ་སྙད་པའི་ཞིབ་པོ་དེ་འདྲའི་ལས་སླ་པོ་དེ་མེད་པ་བྱས། ག་རེ་ལབ་པ་ཡིན་ན། དང་པོ་ནས་གསུངས་ཡོང་དུས་ནས་དཔལ་ལྡན་ཟླ་བའི་རང་འགྲེལ་ཇི་བཞིན་དུ་གསུང་གི་ཡིན་ཟེར་ནས་གསུངས་ཡོང་དུས། རང་འགྲེལ་གྱི་ཚིག་དེ་ཚོ་ཧ་ལམ་ཧ་ལམ་མང་ཆེ་བ་འདི་ནང་ལ་ཡང་བཀོད་འདུག་བ། བྱས་ཙང་རང་འགྲེལ་གྱི་ཚིག་ཡིན། རྗེ་རིན་པོ་ཆེ་ཁོ་རང་གི་གསུང་ཡིན། ཧ་མ་གོ་ཡ་ཅིག་འདུག་མ་འགྲེལ་ནས་འགྲོ་བསྡད་ཡོད་རེད། ད་འདི་ནང་ལ་ཡ་དེ་ག་རེ་ཟ། དེ་དེབ་དེ་རྩ་བ་དང་འགྲེལ་པ་ཤན་སྦྱར་བཟོ་མཁན་འདི་གིས་གུག་རྟགས་འདི་འདྲ་བརྒྱབ་བཞག་འདུག་བ། དབྱིན་ཇི་གི་རྟགས་མཚུངས་རེད་བ། ད་དེ་བྱས་ཙང་གུག་རྟགས་འདི་འདྲའི་ནང་ལ་རྒྱག་རྒྱུ་གི་ཚིག་འདི་ཚོ་རང་འགྲེལ་ནང་ལ་དེ་ཡོད་རེད། ད་ཚིག་འདི་ཚོ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་རྗེ་རིན་པོ་ཆེའི་སྐབས་ལ་གུག་རྟགས་འདི་འདྲ་བརྒྱབ་ཡོད་མ་རེད་བ། དཔེར་ན་འདི་ནང་ལ་ཆ་བཞག་པ་ཡིན་ན། སྔར་ས་དྲུག་པ་བས་རྟེན་འབྱུང་མཐོང་བ་ན་ཟེར་རྟེན་སྒང་ལ་ཨང་ཀི་12་གཅིག་བྱས་གུག་རྟགས་གཅིག་བྱས་འདི་འདྲས་འདུག་བ། འདི་རྗེ་རིན་པོ་ཆེའི་སྐབས་ལ་ཡོད་མ་རེད་བ། ད་འདི་གཞུག་གུ་རྩ་བ་དང་ཤན་སྦྱར་བཟོས་ཡོང་དུས་ཨ་ནི་ཕྱིས་ཀྱི་ཨ་ནི་དེ་རྟགས་དེ་བརྒྱབ་རེད་བ། བྱས་ཙང་རྟགས་དེ་བརྒྱབ་ཡོང་དུས་དེ་ཚོ་རང་འགྲེལ་ནང་གི་ཚིག་ཡིན་པ་དེ་ལུང་དྲང་གི་ཡོད་པ་དེ་བསྟན་གྱི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ཚོ་ཅིག་ཤེས་ན་ཡང་ཕན་གྱི་རེད་བ། ད་འདི་ལ་འདི་རེད། སྔར་ས་དྲུག་པ་བས་རྟེན་འབྱུང་མཐོང་བ་ན་ཟེར། ད་ལྟ་ང་རང་ཚོ་སེམས་བསྐྱེད་དྲུག་པ་སླེབས་པ་ཡིན་ཙང་ས་དྲུག་པའི་གི་ཨ་ནི་བྱང་ཆུབ་སེམས་དཔའི་གི་ཨ་ནི་སྟོང་པ་ཉིད་རྟོགས་སྟངས་དེ་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་སྔར་ས་དྲུག་པ་བས་རྟེན་འབྱུང་མཐོང་བ་ན་བྱས། འདི་ལ་བརྟེན་ནས་འདི་འབྱུང་བས་ཟེར་ཏེ་རྟེན་འབྱུང་བྱས། དེ་ཁོ་ན་ཉིད་ཟེར་དུས་ཙམ་པ་སྟོང་པ་ཉིད་གནས་ལུགས། དེ་ཁོ་ན་ཉིད་མཐོང་བ་ཇི་ལྟར་འགྱུར་ཞེ་ན། འདི་རང་འགྲེལ་གྱི་ཚིག་རང་རེད་དོ། འདིའི་ལན་དུ་འགྲེལ་པར་ཡང་རང་འགྲེལ་གྱི་ཚིག་བཀོད་ནས། དེའི་རང་གི་ངོ་བོ་ནི་མ་རིག་པའི་ལིང་ཏོག་མཐུག་པོས་བློ་ཡི་མིག་མ་ལུས་པར་གཡོགས་པས་བདག་ཅག་གི་ཡུལ་དུ་མི་འགྲོ་ཡི། འོ། ད་འདི་ལ་ཡང་རང་འགྲེལ་གྱི་ནང་ལ། ཨ་ནི་སྟོང་པ་ཉིད་ཀྱི་དོན་དེ་དཔལ་ལྡན་ཟླ་བ་ང་རང་གིས་ཤེས་ཀྱི་ཡིན། ཡིན་ན་ཡང་སྟོང་པ་ཉིད་ཀྱི་དོན་དེ་དཔལ་ལྡན་ཟླ་བ་ང་རང་གིས་ཤེས་ཡ་དེ་ང་རང་གིས་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཐོག་ནས་ཤེས་ཀྱི་མེད་ད། མ་རིག་པའི་ལིང་ཏོག་སྟུག་པོ་གིས་བསྒྲིབས་ཡོད། འོ་ན་ངེད་ཀྱིས་སྟོང་པ་ཉིད་ཤེས་སྟངས་དེ་ག་འདྲས་ཤེས་ཀྱི་ཡིན་ལབ་ན། བྱང་ཆུབ་སེམས་དཔའ་ས་དྲུག་པ་བ་གིས་ཨ་ནི་སྟོང་ཉིད་རྟོགས་སྟངས་ག་འདྲས་ཅིག་ཡིན་པ་དེ་འདྲས་ཅིག་སྒང་ནས་ཨ་ནི་ཤེས་ཀྱི་ཡིན། ཨ་ནི་ཅིག་གི་བྱང་ཆུབ་སེམས་དཔའ་ས་དྲུག་པ་བས་ཀྱི་སྟོང་ཉིད་རྟོགས་སྟངས་ག་འདྲས་ཡིན་མིན་འདི་ཨ་ནི་དཔལ་ལྡན་ཟླ་བ་ཁྱེད་རང་གིས་ཤེས་ཀྱི་མེད་པ་ག་འདྲས་ཤེས་ཀྱི་ཡིན་པ་ཟེར་ན། ངས་ད་ཡག་པོ་ཤེས་ཀྱི་མེད། ཡིན་ན་ཡང་ང་རང་གིས་མགོན་པོ་ཀླུ་སྒྲུབ་ཀྱི་མན་ངག་ལ་བརྟེན་ནས་ཨ་ནི་ཤེས་ཀྱི་ཡིན། གང་ཟག་མགོན་པོ་ཀླུ་སྒྲུབ་ཀྱིས་འདི་ཏག་ཏག་མཁྱེན་ཡོད་རེད། འོ་འདུག་སེ་མར་འགྲོ་ཡོད་རེད། བྱས་ཙང་འདི་ནི་མ། འདིའི་ལན་དུ་འགྲེལ་པར། དེའི་རང་གི་ངོ་བོ་ནི་མ་རིག་པའི་ལིང་ཏོག་མཐུག་པོས་བློ་ཡི་མིག་མ་ལུས་པར་གཡོགས་པས་བདག་ཅག་ཟེར་དུས་ད་ལྟ་དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པ། དཔལ་ལྡན་ཟླ་བ་གྲགས་པ་ང་ཚོ་ཟེར་བ་ད་བདག་ཅག་གི་ཡུལ་དུ་མི་འགྲོ་ཡི། དྲུག་པ་ལ་སོགས་པ་ཟེར་དུས་ས་དྲུག་པ་བྱང་ཆུབ་སེམས་དཔའ་ས་དྲུག་པ་ལ་སོགས་པ་ས་གོང་མ་ལ་གནས་པའི་ཡུལ་དུ་འགྱུར་བས། དེ་འདྲ་ཡིན་པ་ཡིན་ཙང་ཟབ་མོ་སྟོང་པ་ཉིད་ཀྱི་དོན་དག་དངོས་གནས་ག་རེ་རེད་ཟེར་ཏེ་ང་ཚོ་ལ་སྐད་ཆ་མ་དྲིས་ལ། ད་ཁོ་བོ་ཅག་ལ་དྲི་བར་བྱ་བ་མིན་གྱི། གང་དག་སྟོང་ཉིད་ལེགས་པར་མཐོང་བའི་མིག་སྨན་མ་རིག་པའི་ལིང་ཏོག་འཇོམས་པས་བསྐུས་པའི་བློ་ཡི་སྤྱན། མ་རིག་པའི་རབ་རིབ་ཀྱི་ལིང་ཏོག་དང་བྲལ་བས། མ་རིག་པའི་རབ་རིབ་འདི་ལིང་ཏོག་ལ་དཔེ་བཀོད་རེད། ལིང་ཏོག་ལིང་ཏོག་ཟེར་དུས་དཔེར་ན་ང་ཚོ་མིག་ལ་ཡང་འབུར་ཏོ་འདྲ་པོ་ཅིག་ཡོད་ན་ཨ་ནི་ཚང་མ་ཡག་པོ་ཅིག་མཐོང་མ་རེད་བ། འོ་དེ་ནང་བཞིན་མ་རིག་པ་དེ་ལིང་ཏོག་ལ་ཡང་དཔེ་བྱས་ནས། རབ་རིབ་ཀྱི་ག་ས་མ་རིག་པའི་རབ་རིབ་དེ་ལིང་ཏོག་ལ་དཔེ་བྱས། ད་གང་ལྟར་རབ་རིབ་ཀྱི་ལིང་ཏོག་ཟེར་དེ་བྱས། བྲལ་བའི་སངས་རྒྱས་དང་བྱང་སེམས་དེ་དག་ཉིད་ལ་སྨྲ་བར་བྱ་བའོ། ཟབ་མོ་སྟོང་པ་ཉིད་ཀྱི་དོན་དངོས་གནས་དེ་ག་རེ་རེད་ལབ་ན། ཨ་ནི་དཔལ་ལྡན་ཟླ་བ་གྲགས་པ་ང་ཚོ་ལ་སྐད་ཆ་དྲིས་མ་ཡོང་། འོ་བྱང་ཆུབ་སེམས་དཔའ་ས་དྲུག་པ་ཡན་ཆད་སངས་རྒྱས་ཚོ་ལ་བཀའ་འདྲི་ཞུས། འོ་དེ་གསུངས། སྨྲ་བར་བྱ་བའོ། ད་དེའི་རང་འགྲེལ་གྱི་ཚིག་འདི་གསུངས་ཚར་ནས་ད་རྗེ་རིན་པོ་ཆེ་གི་དགོངས་པ་འགྲེལ་དགོས་རེད། འདི་ཡིས་ནི་ཟེར་དུས་རང་འགྲེལ་ལ་ལན་དྲི་བ་དྲིས་ལན་གྱི་གསུང་སྟངས་འདི་ཡིས་ནི། དེ་ཁོ་ན་ཉིད་ཀྱི་དོན་མངོན་དུ་གྱུར་པ་ལ། དེ་ཁོ་ན་ཉིད་ཀྱི་དོན་ཨ་ནི་མངོན་སུམ་དུ་རྟོགས་མཁན་གང་ཟག་ལ་དྲིས་ན། མངོན་དུ་གྱུར་པ་ལ་དྲིས་ན་ཟེར་ཡ་དེ། སྟོང་པ་ཉིད་ཀྱི་དོན་ག་འདྲ་རེད་ཟེར་སྐད་ཆ་དྲིས་ན། དེ་རྣམས་ལ་དྲིས་ཤིག་ཅེས་སྟོན་པས། མིག་སྨན་བསྐུས་པས་མིག་གསལ་དུ་འགྲོ་ཡི། མིག་སྨན་ཨ་ནི་བསྐུས་པ་ཡིན་ན་མིག་གསལ་དུ་འགྲོ་བ་རེད། འགྲོ་ཡི། མིག་འདོན་པ་མིན་པ་བཞིན་དུ་ཟེར་དུས་མཐོང་མཁན་གྱི་མིག་འདི་ཕྱི་ལོགས་ལ་སྟོན་གྱི་ཡོད་མ་རེད། རེད་བ། ང་ཚོ་མིག་ལ་ཡ་མིག་སྨན་བླུག་ཡ་དེ་མིག་ཡག་པོ་མཐོང་ཡ་ཆེད་དུ་རེད་མ་གཏོགས་མིག་ཕྱི་ལོགས་ལ་ཐོན་ཡ་གི་ཆེད་དུ་མ་རེད་བ། བྱས་ཙང་མིག་འདོན་པ་མིན་པ་བཞིན་དུ། སྟོང་ཉིད་མཐོང་བའི་མིག་སྨན་བསྐུས་པས་བློ་ཡི་མིག་གསལ་དུ་འགྲོ་བ་ཡིན་གྱི། བྱང་ཆུབ་སེམས་དཔའ་ས་དྲུག་པ་བདུན་པ་བརྒྱད་པ་དགུ་པ་ཨ་ནི་སངས་རྒྱས་དེ་ཚོ་སྟོང་ཉིད་རྟོགས་པའི་ཨ་ནི་བློ་ཡི་མིག་སྨན་དེ་ཡང་ཡང་ཅིག་བླུགས་པ་ཡིན་ཙང་། ཁོང་ཚོའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་བློ་དེ་གསལ་དུ་གསལ་དུ་ཡག་ཏུ་ཡག་ཏུ་འགྲོ་གི་ཡོད་རེད་ལབ་པ་ད། བློ་ཡི་མིག་གསལ་དུ་འགྲོ་བ་ཡིན་གྱི། ཡེ་ཤེས་ཀྱི་མིག་འདོན་པ་མིན་པར་ཤེས་ན། ཁོང་ཚོ་ལ་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་མིག་ཡོད་མ་རེད་ཟེར་ཡ་དེ་མེད་པ། ཡེ་ཤེས་ཀྱི་མིག་མེད་ལབ་ཡ་དེ་མེད་པ། ཡེ་ཤེས་ཀྱི་མིག་འདོན་པ་མ་ཡིན་ཟེར། ཡེ་ཤེས་ཀྱི་མིག་ཕྱི་ལོགས་ལ་ཐོན་པ་རེད། མེད་པ་ཆགས་པ་རེད་ཟེར་འདོན་པ་མ་ཡིན་པར་ཤེས་ན། འཕགས་པའི་མཉམ་གཞག་ཏུ་ཡེ་ཤེས་མེད་ཅེས་པའི་སྐུར་འདེབས་ཀྱི་ལྟ་བ་ངན་པས་མི་གོས་སོ་ཟེར་ད། ཨ་ནི། མ་གཞི་ངས་རྒྱས་པ་དེ་གཞུག་མ་ལབ་ཀྱི་རེད་བ། བོད་ཁ། སྐྱབས་མགོན་རིན་པོ་ཆེ་གིས་ཆོས་ལུགས་རིས་མེད་ཀྱི་ནང་ལ་གསུངས་ཤག་བོད་ཁ་བ་གངས་ཅན་གྱི་ལྗོངས་འདི་ནང་ལ། ཨ་ནི། ཆོས་བརྒྱུད་བཞི་ཀ་ལ་སྟོང་པ་ཉིད་ཀྱི་གསུང་སྟངས་ཀྱི་གནད་དེ་གཅིག་པ་རེད། ཡིན་ན་ཡང་ཆོས་བརྒྱུད་བཞི་ཀའི་ནང་ལོགས་ལ། ཨ་ནི་རེ་ཟུང་རེ་ཟུང་གིས་སྟོང་པ་ཉིད་འགྲེལ་བཤད་རྒྱག་སྟངས་དེ་ཨ་ནི་ནོར་བ་འཁྲུལ་པ་དེ་འདྲ་ཡང་བྱུང་ཤག་དཔེར་ན་ཆ་བཞག་ན་བོད་ལ་ཡ་ཧ་ཤང་ཟེར་ཅིག་ཧ་ཤང་ཚང་མ་སྡུག་ཅག་མ་རེད། ཧ་ཤང་གི་ནང་ནས་ཧ་ཤང་རིགས་གཅིག་གིས་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཆོས་རྣམས་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་ཟེར་དུས་གཟུགས་རང་བཞིན་གྱིས་མེད་པ་ལ་བསམ་བློ་མ་བཏང་བ་བྱས། གཟུགས་མེད་ལབ་པ་ནང་བཞིན་སྒྲ་ཇི་བཞིན་པ་ཁོ་རང་ལ་ངོས་འཛིན་བྱས་ནས། ཨོ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ཆོས་དེ་ཡིན་ན་རྦད་དེ་ཁོ་རང་ཅིག་སྟོང་པ་ཉིད་ཀྱི་དོན་སྟོན་སྟངས་ནོར་ཤག་གསུངས་ནས་རྐང་པའི་ཕར་བརྫི་ཡ་དེ་འདྲས་ཀྱི་ལོ་རྒྱུས་བྱུང་ཡོད་རེད། དེ་ལམ་རིམ་ཆེན་མོ་ནང་འདུག་བ། ཨོ་དེ་འདྲ་བྱུང་ཡོད་རེད། དེ་འདྲའི་གི་ཤུགས་རྐྱེན་གྱི་ཐོག་ནས་ཨ་ནི་བོད་ནང་ལ་ཡང་སྔ་རབས་པ་རེ་ཟུང་གིས་ཨ་ནི་གཟུགས་མེད་པ་དང་གཟུགས་རང་བཞིན་གྱིས་མེད་པ་གཉིས་གཅིག་པ་གཅིག་རྐྱང་བཞག་ནས་འགྲེལ་བཤད་རྒྱག་མཁན་བྱུང་ཡོད་རེད། དེ་འགྲེལ་བཤད་རྒྱག་མཁན་བྱུང་ཡོད་པ་དེ་ཡིན་ཙང་བོད་ནང་ལ་ཡང་སྟོང་པ་ཉིད་ཀྱི་དོན་ཕྱིན་ཅི་ལོག་ཏུ་འགྲོ་མཁན་བྱུང་ཤག་ཟེར་ནས་འོ་འདི་གསུང་གི་འདུག་བ། འོ་ད་འདི་བདེན་པ་འདྲ་ཅིག་ཡོད་རེད་ད། བྱས་ཙང་ད་ད་ལྟ་འདི་ནང་ལ་དེ་ཁོང་ད་དེ་འདྲའི་གི་ལྟ་བ་འཁྱེར་མཁན་དེ་གིས་ད་གཟུགས་མེད་པ་དང་གཟུགས་རང་བཞིན་གྱིས་མེད་པ་གཉིས་གཅིག་པ་བཟུང་ན། རེད་བ། ད་ག་ས་གཟུགས་རང་བཞིན་གྱིས་མེད་ན་གཟུགས་མེད་དགོས་རེད་བ། ད་མེད་དགོས་ན་འཕགས་པའི་མཉམ་གཞག་ཡེ་ཤེས་བྱང་ཆུབ་སེམས་དཔའ་ས་དྲུག་པ་བ་བདུན་པ་བ་བརྒྱད་པ་བ་དགུ་པ་བ་སངས་རྒྱས་བྱས་ནས་ཁོང་ཚོའི་རྒྱུད་ལ་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་པ་རང་བཞིན་གྱིས་མེད་ཙང་སྟོང་ཉིད་རྟོགས་པའི་ཡེ་ཤེས་འམ་ཤེས་པ་མེད་ལབ་དགོས་ཡ་ཆགས་ཀྱི་རེད་ད། ཧ་གོ་སོང་ང་། ད་སྟོང་ཉིད་རྟོགས་པའི་ཤེས་པ་མེད་ལབ་ན་ལུང་འདི་དང་འགལ་འགྲོ་གི་རེད། རང་འགྲེལ་ནང་ལ། སྟོང་ཉིད་རྟོགས་པའི་མིག་སྨན་བསྐུས་ན་མིག་གསལ་རུ་གསལ་རུ་འགྲོ་གི་རེད་ལབ་རེད་མ་གཏོགས་མིག་ཕྱི་ལོགས་ལ་སྟོན་གི་རེད་མེད་པ་ཆགས་ཀྱི་རེད་ལབ་མི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་མེད་ལབ་རྒྱུ་ཡོད་མ་རེད། མཉམ་གཞག་ཡེ་ཤེས་ཀྱི་རྒྱུད་ལ་སྟོང་ཉིད་རྟོགས་པའི་ཡེ་ཤེས་མེད་ལབ་ན་སྐྱོན་འདི་ཡོང་གི་རེད། འོ་ད་དེ་རེད། ཡེ་ཤེས་ཀྱི་མིག་འདོན་པ་མིན་པར་ཤེས་ན། འཕགས་པའི་མཉམ་གཞག་ཏུ་ཡེ་ཤེས་མེད་ཅེས་པའི་སྐུར་འདེབས་ཀྱི་ལྟ་བ་ངན་པ་འདི་འདྲས་ཨ་ནི་གོས་ཀྱི་མ་རེད། འོ་དེ་རེད། ད་དེ་རྟགས་གཅིག་བརྒྱབ། གནད་འགག་ཆེ་གཅིག་དེ་རེད། འོ་རེད་སོང་ང་། འོ་ད་དེ་རེད། གལ་ཏེ་ཡུམ་གྱི་མདོ་དང་ས་བཅུ་པ་སོགས་ཀྱི་མདོ་རྣམས་ལས་ཤེར་ཕྱིན་ལ་སྤྱོད་པའི་བྱང་སེམས་ཀྱིས་རྟེན་འབྱུང་གི་དེ་ཉིད་མཐོང་བར་གསུངས་པ་མ་ཡིན་ནམ། དེའི་ཕྱིར་ལུང་གི་རྗེས་སུ་འབྲངས་ནས་ཤོད་ཅིག་ཅེ་ན། དེ་རེད་ད། རོ། ཅེ་ན། ལུང་གི་དགོངས་པ་ངེས་པ་ཡང་དཀའ་བའི་ཕྱིར། ད་དེ་རེད། ད་དཔལ་ལྡན་ཟླ་བ་གྲགས་པ་ཨ་ནི་ངེད་ཀྱི་ངོས་ནས་ཨ་ནི་ཟབ་མོ་སྟོང་པ་ཉིད་བསྟན་པའི་སངས་རྒྱས་ཀྱི་ལུང་གི་དགོངས་པ་ཤེས་དགོས་རེད་དེ། དེ་ངེས་པ་དཀའ་བ་ཡིན་ཙང་ད་ག་འདྲས་ཤེས་ཀྱི་རེད་ཟེར་ན། ལུང་གི་དགོངས་པ་ངེས་པ་ཡང་དཀའ་བའི་ཕྱིར། བདག་ཅག་འདྲ་བའི་ལུང་ལས་ཀྱང་དེ་ཁོ་ན་ཉིད་བསྟན་པར་མི་ནུས་སོ། ད་དཔལ་ལྡན་ཟླ་བ་གྲགས་པ་ང་ཚོ་འདྲ་པོ་གཅིག་གིས་ཟབ་མོ་སྟོང་པ་ཉིད་བསྟན་པའི་ལུང་སངས་རྒྱས་ཀྱི་ལུང་གི་དོན་དག་དེ་དགོངས་པ་ཕྱིན་ཅི་མ་ལོག་པ་བསྟན་ཐུབ་ཀྱི་མི་འདུག་གསུངས་རེད། བསྟན་པར་མི་ནུས་སོ། འོ་ད་འདི་བསྟན་པར་མི་ནུས་ཟེར་གྱི་དོན་དག་འདི། དངོས་གནས་དྲང་གནས་དཔལ་ལྡན་ཟླ་གྲགས་ཀྱིས་ལུང་དོན་དག་བསྟན་ཐུབ་ཀྱི་མ་རེད་པས་ལབ་ན་དེ་མ་རེད། རང་དབང་དུ་བསྟན་པར་མི་ནུས་ཞེས་པའི་དོན་རེད། འོ་ན་རང་དབང་དུ་བསྟན་པར་མི་ནུས་ན་འོ་ན་བསྟན་ནུས་ཀྱི་རེད་བ། བསྟན་ནུས་ན་ག་འདྲས་སྟོན་གྱི་རེད་ལབ་ན་མགོན་པོ་ཀླུ་སྒྲུབ་ལ་བརྟེན་ནས་བསྟན་གྱི་རེད་གསུང་ཡ་དེ་ལ། དེ་ཁོ་ན་བསྟན་པར་མི་ནུས་སོ། རང་དབང་དུ་འཆད་པའི་དབང་དུ་བྱས་ནས་དེ་སྐད་དུ་བརྗོད་ཀྱིས་ཟེར་བ། དཔལ་ལྡན་ཟླ་བ་གྲགས་པས་ཀྱིས་ཟབ་མོ་སྟོང་པ་ཉིད་ཀྱི་ལུང་དོན་བཤད་ཐུབ་ཀྱི་མེད་ལབ་ཡ་དེ་རང་དབང་དུ་འཆད་པའི་དབང་དུ་བྱས་ནས་བཤད་ཐུབ་ཀྱི་མེད་གསུངས་རེད་མ་གཏོགས་གཞན་ལ་བརྟེན་ནས་གསུང་ཐུབ་ཀྱི་ཡོད་རེད་གསུངས་ད། བརྗོད་ཀྱིས། དེ་ཁོ་ན་ཉིད་སྟོན་པའི་བསྟན་བཅོས་ཚད་མར་གྱུར་པའི་སྐྱེས་བུ་ཚད་མར་གྱུར་པ་དཔེར་ན་ཅིག་གི་ཅིག་ག་ཟེར་དགོས་རེད། མགོན་པོ་ཀླུ་སྒྲུབ་ལྟ་བུ། དེ་ཁོ་ན་ཉིད་སྟོན་པའི་བསྟན་བཅོས་ཚད་མར་གྱུར་པའི་སྐྱེས་བུས་བྱས་ཤིང་བྱས། འོ་ཡ། ད་འདི་ལ་ཁྱེད་རང་ཚོ་པིན་སིལ་གྱིས་རྟགས་བྱས་ཀྱང་། ཚད་མར་གྱུར་པའི་སྐྱེས་བུས་བྱས་ལབ་རེད་བ། ཚད་མར་གྱུར་པའི་སྐྱེས་བུས་བྱས་ཞེས་པའི་སྐྱེས་བུ་དེ་མགོན་པོ་ཀླུ་སྒྲུབ་བཞག་དགོས་རེད་བ། བྱས་ཙང་ད་འདི་ལ་ཡ་ནམ་རྒྱུན་ང་རང་ཚོ་དོགས་གཅོད་ཅིག་བྱེད་དགོས་ཡོད་རེད། དོགས་གཅོད་ག་རེ་བྱེད་དགོས་རེད་ལབ་ན། ནམ་རྒྱུན་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་ནང་ལ། ཚད་མའི་སྐྱེས་བུ་སྒྲུབ་ཡོང་དུས་སྟོན་པ་ཚད་མའི་སྐྱེས་བུར་སྒྲུབ་པ་ཟེར་ནས་ས་བཅད་ནང་ལ་འདི་ཡོད་རེད། སྟོན་པ་ཚད་མའི་སྐྱེས་བུར་སྒྲུབ་པ་ཟེར་ས་བཅད་ལ་ཡོད་པ་ཡིན་ཙང་། མཁས་པ་མང་པོ་ཅིག་གིས། ཚད་མའི་སྐྱེས་བུ་ཡིན་ན་སངས་རྒྱས་ཡིན་པས་ཁྱབ་ཟེར་ད། ཚད་མའི་སྐྱེས་བུ་ཡིན་ན་སངས་རྒྱས་ཡིན་པས་ཁྱབ་ལབ་དགོས་ད། ད་མཁས་པ་འགའ་ཤས་ཀྱིས་ཚད་མའི་སྐྱེས་བུ་ཡིན་ན་སངས་རྒྱས་ཡིན་པས་མ་ཁྱབ་ཟེར། མགོན་པོ་ཀླུ་སྒྲུབ་ཆོས་ཅན། མགོན་པོ་ཀླུ་སྒྲུབ་ཆོས་ཅན། ཚད་མའི་སྐྱེས་བུ་ཡིན་པར་ཐལ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་ལས། དེ་ཁོ་ན་ཉིད་སྟོན་པའི་བསྟན་བཅོས་ཚད་མར་གྱུར་པའི་སྐྱེས་བུས་བྱས་ཤིང་ཞེས་གསུངས་པ་གང་ཞིག་སྐབས་འདིར་བསྟན་པའི་སྐྱེས་བུ་དེ། འོ་མགོན་པོ་ཀླུ་སྒྲུབ་དེ་ཡིན་པའི་ཕྱིར་ཟེར་ད། འོ་འདུག་བྱས་ནས་མགོན་པོ་ཀླུ་སྒྲུབ་ཚད་མའི་སྐྱེས་བུ་ཡིན། འཕགས་པ་ཐོགས་མེད་ཚད་མའི་སྐྱེས་བུ་ཡིན་ཟེར་ནས་ཨེ་འདྲས་གསུང་མཁན་གྱི་ད་རིགས་ཅིག་ཡོད་རེད་ད། ད་དེའི་དབང་དུ་བཏང་ན། ཚད་མའི་སྐྱེས་བུ་གི་ཚད་དེ་ག་རེ་ཡིན་ཟེར་རྟགས་གསལ་བཏང་ཡོང་དུས། ཏོག་ཙམ་ཅིག་གི་གསུང་ཁག་པོ་འདྲ་ཅིག་ཡོད་རེད་ད། རེད་བ། ནམ་རྒྱུན་ཚད་མའི་སྐྱེས་བུ་ཟེར་ཡོང་དུས་ཙམ་པ་རྣམ་འགྲེལ་ལེའུ་2པ་རྣམས་ལ། བདེན་པ་བཞི་གི་ད་བདེན་པ་བཞི་ཡི་ཆོས་ཚུལ་རང་དབང་དུ་འདོམས་པར་བྱེད་པའི་སྐྱེས་བུ་དེ་ལ་ཚད་མའི་སྐྱེས་བུ་ཟེར་དགོས་རེད་ད། ད་བདེན་པ་བཞི་གི་ཚུལ་རང་དབང་དུ་འདོམས་པར་བྱེད་པའི་སྐྱེས་བུ་ཟེར་ཡོང་དུས་ཧ་ལམ་ཧ་ལམ་ད་སངས་རྒྱས་མ་གཏོགས་ཁག་པོ་འདྲ་པོ་ཆགས་ཀྱི་ཡོད་རེད་ད། རེད་བ། ད་ཡིན་ན་ཡང་དེ་འདྲས་ཅིག་ཡོད་རེད། དེ་འདྲས་ཡིན་ཙང་ད་ཁ་ཤས་ཀྱིས་ཟིན་མཚམས་ག་རེ་བྱས་ལབ་ན། ཚད་མའི་སྐྱེས་བུ་ཡིན་ན་སངས་རྒྱས་ཡིན་པས་ཁྱབ། ཚད་མའི་སྐྱེས་བུ་ཡིན་ན་སངས་རྒྱས་ཡིན་པས་མ་ཁྱབ་པར་ཐལ། མགོན་པོ་ཀླུ་སྒྲུབ་ཚད་མའི་སྐྱེས་བུ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། ཚད་མར་གྱུར་པའི་སྐྱེས་བུས་བྱས་ཤིང་ཞེས་གསུངས་པའི་ཕྱིར། མ་ཁྱབ། ཚད་མར་གྱུར་པའི་སྐྱེས་བུ་ཡིན། ཚད་མའི་སྐྱེས་བུ་མ་ཡིན་ཟེར་ད། ད་འོ་དེ་རེད་ད། ཚད་མར་གྱུར་པའི་སྐྱེས་བུ་ཟེར་ཡ་དང་སྟོན་པ་ཚད་མ་ག་ས། སྟོན་པ་ཚད་མའི་སྐྱེས་བུ་ཞེས་པའི་ཚད་མའི་སྐྱེས་བུ་གཉིས་ཨ་ནི་འདྲ་གི་མེད། འོ་དེ་འདྲ་སོང་ད། འདི་ཡིན་དུས་ད་འདི་དཔྱད་པ་བྱས་ཡོད་དུས་དེ་འདྲའི་ཅིག་བཞག་དོ་སྣང་སྤྲད་ཆེད་དུ་ཞུས་བཞག་ད་འདུག་བྱས། ད་དེ་ནས་འདི་ཞུ་གུ་འདི་ལ། ད་འདི་ནང་ལ། དེ་ཁོ་ན་ཉིད་སྟོན་པའི་བསྟན་བཅོས་ཚད་མར་གྱུར་པའི་སྐྱེས་བུས་བྱས་ཤིང་དེ་ཡི་ལུང་ཕྱིན་ཅི་མ་ལོག་པར་འཆད་པ་མཐོང་བ་ལས་ཟེར་གསུངས་ཡོང་དུས་དཔལ་ལྡན་ཟླ་བ་གྲགས་པ་གིས་འདི་མཐོང་སོང་ལབ་རེད་ད། དེ་ཁོ་ན་ཉིད་སྟོན་པའི་བསྟན་བཅོས་ཚད་མར་གྱུར་པའི་སྐྱེས་བུས་བྱས་པ་ཟེར་དུས་མགོན་པོ་ཀླུ་སྒྲུབ་ཀྱིས་བྱས་པ། དེ་ཡི་ལུང་ཕྱིན་ཅི་མ་ལོག་པར་འཆད་པ་ཟེར་དེ། རྩ་བ་ཤེས་རབ་ལྟ་བུ་ངེད་ཀྱིས་མཇལ་སོང་། དེ་འདྲ་ཡིན་པ་ཡིན་ཙང་འཆད་པ་མཐོང་བ་ལས་ལུང་གི་དགོངས་པ་ངེས་པར་ནུས་པར་སྟོན། ད་ཟབ་མོ་སྟོང་པ་ཉིད་ཀྱི་དོན་སྟོན་པའི་ལུང་གི་དགོངས་པ་དེ་གཞན་ལ་བརྟེན་ནས་ཨ་ནི་རྟོགས་ཐུབ་ཀྱི་འདུག་གཞན་ལ་བརྟེན་ནས་ཤེས་ཐུབ་ཀྱི་ཡོད། ད་འདི་གསུང་བ་རེད། ད་འདི་གསུང་ཡ་ལ་རྩ་ཚིག་ཇི་ལྟར་དེ་ཡི་ཆེས་ཟབ་ཆོས་རྟོགས་པ། ལུང་དང་གཞན་ཡང་རིགས་པས་ཡིན་པས་ན། དེ་ལྟར་འཕགས་པ་ཀླུ་སྒྲུབ་གཞུང་ལུགས་ལས། ཇི་ལྟར་གནས་པའི་ལུགས་བཞིན་བརྗོད་པར་བྱ། འོ་དེ་གསུངས་རེད། ད་འདི་ལ་རྩ་འགྲེལ་ཅིག་རྒྱག་གི་ཡིན་ད། ཇི་ལྟར་དེ་ཡི་ཞེས་པའི་ད་འགྲེང་བུ་དེ་དེ་བྱང་ཆུབ་སེམས་དཔའ་ས་དྲུག་པ་དེ་རེད། ཇི་ལྟར་བྱང་ཆུབ་སེམས་དཔའ་ས་དྲུག་པ་དེ་ཡི་ཆེས་ཟབ་པའི་ཆོས་ཟེར་དེ་སྟོང་ཉིད་བྱས། རྟོགས་པ་ལྟར་བྱས། རྟོགས་པ་ལྟར། གང་ལྟར་བྱང་ཆུབ་སེམས་དཔའ་ས་དྲུག་པའི་གི་སྟོང་ཉིད་རྟོགས་པ་ནང་བཞིན་ཟེར་མཁན་འདྲ་ཅིག་ལུང་དང་གཞན་ཡང་རིགས་པས་ཡིན་པས་ན་ཟེར་དུས་མགོན་པོ་ཀླུ་སྒྲུབ་ཀྱིས་ཀྱང་ལབ་ད། མགོན་པོ་ཀླུ་སྒྲུབ་ཀྱིས་ཀྱང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཟབ་མོ་སྟོང་པ་ཉིད་བསྟན་པའི་ལུང་དེ་ཨ་ནི་ཇི་མ་ཇི་བཞིན་ལུང་དོན་ཇི་མ་ཇི་བཞིན་རྟོགས་ཡོད་རེད། དེ་ཡིན་ཙང་དེ་ལུང་འདི་གཞི་ལ་བཞག་དེའི་སྒང་ལ་ལུང་དང་གཞན་ཡང་རིགས་པས་ཞེས་པ་འདི་གིས་ཨ་ནི་དྲི་མ་མེད་པའི་རིགས་པ། སྟོང་ཉིད་སྒྲུབ་བྱེད་ཀྱི་རིགས་པ། འོ་རིགས་པས། ཡིན་པས་ན་ཟེར་དུས་གསལ་བར་བསྟན་པ་ཡིན་པས་ན། འོ་ད་མགོན་པོ་ཀླུ་སྒྲུབ་ཀྱིས་ད་རྡོག་རྡོག་དཔེ་སྦྱར་ཡོང་དུས་བྱང་ཆུབ་སེམས་དཔའ་ས་དྲུག་པ་བ་སོགས་ཀྱིས་སྟོང་ཉིད་ག་འདྲས་རྟོགས་པ་ནང་བཞིན། མགོན་པོ་ཀླུ་སྒྲུབ་ཀྱིས་ཡང་སྟོང་ཉིད་དེ་འདྲས་ཅིག་རྟོགས་ནས་ལུང་དང་རིགས་པ་གཉིས་ལ་བརྟེན་ནས་སྟོང་ཉིད་གསལ་བར་བསྟན་པ་རེད་ཟེར་གོ། ད་ལུང་དང་གཞན་ཡང་རིགས་པས་ཡིན་པས་ན་བྱས། དེ་འདྲ་ཡིན་པ་ཡིན་ཙང་ད་ང་རང་ཟེར་ད་རྩོམ་འདི་རྩོམ་མཁན་འདི་དཔལ་ལྡན་ཟླ་གྲགས་རེད་བ། དཔལ་ལྡན་ཟླ་བ་གྲགས་པ་ང་རང་ཡིན་ན་ཡང་། ཨ་ནི་སྟོང་པ་ཉིད་ཀྱི་དོན་དེ་རང་སྟོབས་ཀྱིས་ད་འཆད་ཀྱི་མེད་དེ། འཕགས་པ་ཀླུ་སྒྲུབ་ཀྱི་གཞུང་ལུགས་ལ་བརྟེན་ནས་བཤད་ཀྱི་ཡིན་ཟེར་ནས། དེ་ལྟར་འཕགས་པ་ཀླུ་སྒྲུབ་གཞུང་ལུགས་ལས། ད་འདི་མན་ངག་ཆགས་རེད་ད། རེད་སོང་། མན་ངག་ཆགས་རེད། འཕགས་པ་ཀླུ་སྒྲུབ་ཀྱི་གཞུང་ལུགས་མན་ངག་ལ་བརྟེན་ནས། མན་ངག་ལས། ཇི་ལྟར་གནས་པའི་ལུགས་བཞིན་བརྗོད་པར་བྱ། ལུང་གི་དགོངས་དོན་ཟབ་མོ། ཟབ་མོའི་དོན་སྟོན་པའི་ལུང་གི་དགོངས་དོན་ཇི་ལྟར་གནས་པ་དེ་ཨ་ནི་ངས་མ། ཇི་ལྟར་གནས་པའི་ལུགས་ད་ཐལ་འགྱུར་བ་རེད་བ། ཇི་ལྟར་གནས་པའི་ལུགས་ཐལ་འགྱུར་བའི་དགོངས་པ་བཞིན་དུ་ད་ནི་བདག་གིས་དེ་ནི་ད་བརྗོད་པར་བྱ། འོ་ད་དེ། དེའི་གསུང་སྟངས་ལ་བལྟས་ཡོང་དུས་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་རང་ཉིད་ཀྱིས་སྟོང་ཉིད་རྟོགས་པ་དེ་ད་གསལ་པོ་ཡིན་པ་རེད། རེད་བ། དེ་ཚིག་མ་རེད་བ། འོ་དེ་ལ་ཡང་ཡོད་རེད། ཨ་ནི་ངས་སྟོང་པ་ཉིད་སྐོར་དེ་གང་ནས་མར་བཤད་ཡོད་ཟེར། ད་དེ་འདྲས་བཤད་པ་དེ་ མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་ཕྱིན་ཅི་མ་ལོག་པ་ཡིན། ད་ལྟ་ཟླ་བ་གྲགས་པ་ལ་ཡ་ད་རེ་བ་བརྒྱབ་བསྡད་ཀྱི་ཡོད་རེད་ཟེར་ནས་ད་འདི་འདྲའི་འོག་ཏུ་ཡོད་རེད། འོ། ཟླ་བ་གྲགས་པ་ལ་རེ་བ་རྒྱག་མཁན་ཚོ་ལ་ཨ་ནི་ངས་འདི་བསྟན་པ་ཡིན་ཟེར། འོ་ད་འདུག་ཟེར་ནས་ཡོད་རེད། དེ་ཡིན་དུས་དེ་བྱས། ད་འདི་ནས་འདི་ཁ་ཐུག་དེ་ལ་མཆན་ཅིག་བཏགས་དང་། འདིའི་ཁ་ཐུག་དེ་ལ་རྩ་བ་འདིའི་ཐད་ལ་ཚིག་འགྲེལ་དང་དོན་འགྲེལ་གཉིས་ཀའི་དབང་དུ་བཏང་ནས་ཨ་ནི་སྔ་འགྱུར་རྙིང་མ་དང་མཉམ་མེད་བཀའ་བརྒྱུད་དང་དཔལ་ས་སྐྱ་གསུམ་དོན་གཅིག་རེད་ད། འགྲེལ་བཤད་གཅིག་རེད། དེ་ལ་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། རེད་སོང་ཨ། འདིའི་འགྲེལ་བཤད་ལ་མི་འདྲ་བ་མེད། གཅིག་གྱུར་ཡིན་ཟེར་ནས་འོ་དེའི་མཆན་གཅིག་བཏགས། ཨོ། དེ་བྱེད། ད་དེ་ནས་མ། ད་དེ་འོ་ན་འདི་རྩ་བ་འདི་གི་ཚིག་འགྲེལ་ག་འདྲ་རེད་ཟེར་ན། ད་དེ་ནས་མ། ད་རྗེ་རིན་པོ་ཆེའི་གསུང་འདིར་ད། ས་དྲུག་པ་བ་དེས་ཆེས་ཤིན་ཏུ་ཟབ་པའི་ཆོས་ཟབ་མོ་ཇི་ལྟར་རྟོགས་པ་དེ་ལྟར་འཕགས་པ་ཀླུ་སྒྲུབ་ཀྱིས་ལུང་ཕྱིན་ཅི་མ་ལོག་པར་མཁྱེན་ནས་ཟེར་དུས་རྒྱལ་བའི་ལུང་ཕྱིན་ཅི་མ་ལོག་པར་མཁྱེན་ནས་དབུ་མའི་བསྟན་བཅོས་ལས་མདོ་སྡེ་ཡི་ལུང་དང་དེར་མ་ཟད་ལུང་ལས་གཞན་ཡང་རིགས་པ་དག་གིས་ཆོས་རྣམས་ཀྱི་དེ་ཁོ་ན་ཉིད་ཟེར། ཤོག་གུ་146་ཐིག་ཕྲེང་དང་པོ། ཆོས་དེ་ཁོ་ན་ཉིད་ཆེས་གསལ་བར་བསྟན་པ་ཡིན་པས་ན། དེའི་ཕྱིར་འཕགས་པ་ཀླུ་སྒྲུབ་ཀྱི་གཞུང་ལུགས་ལས་དེ་ཁོ་ན་ཉིད་ཇི་ལྟར་བསྟན་པ་དེ་ཁོ་ན་ལྟར་ཟླ་བའི་ཞབས་ཀྱིས་ཀླུ་སྒྲུབ་དེ་ཡིས་ཉེ་བར་བསྟན་པའི་ལུགས་ཇི་ལྟར་གནས་པ་དེ་བཞིན་དུ་བརྗོད་པར་བྱའོ་གསུངས་འདུག་བ། འོ་དེ་རྩ་འགྲེལ་དེ་བར་དུ་རྩ་འགྲེལ་རེད། ད་འདི་བར་དུ་རྩ་འགྲེལ་ཡིན་དུས་ད་དོན་འགྲེལ་ལས་རེད། དོན་འགྲེལ། ད་དོན་འགྲེལ་སྐབས་ལ་དོགས་པ་བསླངས་རེད། དོགས་པ། ད་དཔལ་ལྡན་ཟླ་བ་གྲགས་པ་ཁྱེད་རང་གིས་རང་སྟོབས་ཀྱིས་སྟོང་པ་ཉིད་བསྟན་གྱི་མེད། མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་གསུང་ལ་བརྟེན་ནས་སྟོང་པ་ཉིད། མགོན་པོ་ཀླུ་སྒྲུབ་ཀྱི་མན་ངག་ལ་བརྟེན་ནས་སྟོང་ཉིད་བཤད་ཀྱི་ཡིན་གསུང་གི་འདུག་མགོན་པོ་ཀླུ་སྒྲུབ་ལ་ང་ཚོས་ག་འདྲ་སེ་ཡིད་ཆེས་དགོས་རེད། མགོན་པོ་ཀླུ་སྒྲུབ་ཀྱིས་སྟོང་ཉིད་རྟོགས་རེད། མགོན་པོ་ཀླུ་སྒྲུབ་པས་ཟབ་མོ་སྟོང་པ་ཉིད་ཀྱི་དོན་བསྟན་པ་ལ་ཚད་མར་གྱུར་པ་རེད། ཕྱིན་ཅི་མ་ལོག་པ་རེད་ཟེར་ང་ཚོས་ཡིད་ཆེས་ག་འདྲ་སེ་སྐྱེ་དགོས་རེད་ཟེར་ནས་འོ་དོགས་པ་ཡར་བསླངས་ནས་ཨ་ནི་ལན་སྐྱོན་དགོས་ད། ཅི་སྟེ། འཕགས་པ་ཀླུ་ལ། འཕགས་པ་ཀླུ་སྒྲུབ་ཟེར་དགོས་རེད། འཕགས་པ་ཀླུ་ལ་ངེས་དོན་གྱི་ལུང་གི་དོན་ཕྱིན་ཅི་མ་ལོག་པར་ངེས་པ་ཇི་ལྟར་ཡོད་ཅེ་ན། ད་དོགས་པ་བསླངས་སོང་ཨ། ད་དེ་ལ་ཡ། འོ་ད་དེ་སྐྱོན་ཡོད་མ་རེད། འཕགས་པ་ཀླུ་སྒྲུབ་དངོས་གནས་དྲང་གནས་ཀྱི་པའི་ཟབ་མོ་སྟོང་པ་ཉིད་ཀྱི་དོན་བསྟན་པ་ལ་ཚད་མར་གྱུར་པ་རེད། དེ་ཡིན་པ་དེ་བདག་ཅག་སྟོན་པ་རང་ཉིད་ཀྱིས་དེ་ནི་ལུང་བསྟན་ཡོད་རེད་གསུང་ཡ་དེ་ལ། ལུང་ལས་ཤེས་ཏེ། ལང་ཀར་གཤེགས་པ་ལས་ཨང་ཀི་གཅིག་བྲིས། ད་མགོན་པོ་ཀླུ་སྒྲུབ་ཟབ་མོ་སྟོང་པ་ཉིད་ཀྱི་དོན་བསྟན་པ་ལ་ཕྱིན་ཅི་མ་ལོག་པ་ཡིན་པའི་ལུང་གཅིག་དེ་རེད། དོན་དག་མདོར་བསྡུས་ན་ཤིང་རྟའི་སྲོལ་འབྱེད་ཟབ་མོ་སྟོང་པ་ཉིད་ཀྱི་དོན་ཤིང་རྟའི་སྲོལ་འབྱེད་འོ་ད་དེ་རེད། ལང་ཀར་གཤེགས་པ་ལས་བྱས། ལྷོ་ཕྱོགས་བེ་ཏའི་ཡུལ་དུ་ནི། ད་འདི་ནང་ལ་བ་འགྲེང་བུ་བེ་ད་འ་གི་གུ་བྲིས་འདུག་བ། ད་ནི་ང་རང་ཚོ་ཕྱག་དཔེ་གཞན་ནང་ལ་ཨ་ནི་བ་ཧ་བཏགས་བྷེ་ཨ་ནི་འགྲེང་བུ་བྲིས་ཤག་བེ་ཏ་ཟེར་ཏེ། ད་ག་རེ་ཐད་མི་ཤེས་ད། ད་འདི་ལ་ཡ་ཨ་ནི་ལྷོ་ཕྱོགས་བེ་ཏའི་ཡུལ་དུ་ནི་ཟེར་དེ་ལ་ཨ་ནི་གཅིག་གི་སྐྱབས་རྗེ་བློ་ཆོས་རིན་པོ་ཆེ་གིས་ལྷོ་ཕྱོགས་ལ་ཨ་ནི་བེ་ཏ་བ་ཟེར་གཅིག་དང་གོ་ཏྲ་པ་ཟེར་དེ་འདྲ་གི་ཨ་ནི་གཅིག་གི་རིགས་ཡོད་རེད་གསུང་གི་འདུག་དེ་འདྲའི་གི་དེ་ནི་དེ་ཡིན་དུས་ད་བེ་ཏ་བ་དེ་ཚོ་ཨ་ནི་བེ་ཏ་ལ་ཡ་ཨ་ནི་གནས་ཀྱི་ཡོད་ཙང་ས་ཆ་གི་མིང་དེ་ཞིག་འོ་ད། ལྷོ་ཕྱོགས་བེ་ཏའི་ཡུལ་དུ་ནི། སུ་ཕེབས་རེད། དགེ་སློང་དཔལ་ལྡན་ཆེ་གྲགས་པ་ཟེར་དུས་མགོན་པོ་ཀླུ་སྒྲུབ་ཀྱི་ད་དགེ་སློང་གི་མཚན། དགེ་སློང་དཔལ་ལྡན་ཆེ་གྲགས་པ། དེ་མིང་ཀླུ་ཞེས་འབོད་པ་སྟེ་བྱས། འོ་ན་དེ་འདྲ་བའི་མགོན་པོ་ཀླུ་སྒྲུབ་འདི་ཨ་ནི་བས། ཁོང་གིས་ནི་ག་རེ་གནང་གི་རེད་ལབ་ན་ཁོང་གིས་ཡོད་དང་མེད་པའི་ཕྱོགས་འཇིག་པ་ཟེར་དུས། ག་ས་ཡོད་མཐའ་དང་མེད་མཐའ་གཉིས་ཀྱི་མཐའ་གཉིས་ཀ་ཨ་ནི་ཕར་སྤངས་ནས་ཕྱོགས་འཇིག་པ་ཟེར་དེ་སྤངས་པ། ཡོད་དང་མེད་པའི་ཕྱོགས་ཟེར་དུས་ཙམ་པ་ས་ཆ་ལབ་དགོས་མ་རེད་ད། ཕྱོགས་ཆོས་ཞེས་པའི་ཕྱོགས་ཟེར་དུས་དམ་བཅའ་ཟེར་བ་རེད། དམ་བཅའ། བྱས་སོང་། ང་རང་ཚོ་ནམ་རྒྱུན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པས་ཞེས་པའི་རྟགས་དེ་གས་ཕྱོགས་ཆོས་ཞོག་ཕྱོགས་ཞོག་ཟེར་དུས་དམ་བཅའ་དེ་རེད་བ། བྱས་ཙང་དེ་ཡིན་དུས་ཡོད་དང་མེད་པའི་ཕྱོགས་ཞེས་པ་དེ་ཡོད་པའི་ཕྱོགས་མེད་པའི་ཕྱོགས་ཀྱི་དམ་བཅའ་མཐའ་གཉིས་དེ་རེད། ཕྱོགས་འཇིག་པ་ཟེར་དུས་དེ་ནི་མེད་པ། ཡོད་དང་མེད་པའི་ཕྱོགས་འཇིག་པ་སྤངས་པ། ཨོ་ད་དོན་དག་མདོར་བསྡུ་ན་དབུ་མ་དེ་རེད་སོང་ཨ། དབུ་མ། ཡོད་དང་མེད་པའི་ཕྱོགས་འཇིག་པ་ཟེར་ཡ་དེ་དབུ་མ་དེར་བཞག་དེ་འདྲའི་གི་དབུ་མ་དེ་ང་ཡི་ཐེག་པ་འཇིག་རྟེན་དུ། བླ་མེད་ཐེག་ཆེན་རབ་བཤད་ནས། མགོན་པོ་ཀླུ་སྒྲུབ་དེ་ག་ལེ་ག་ལེ་ས་དང་པོ་ཐོབ། དེ་ནས་མར་རིམ་པ་རིམ་པ་བྱས་ནས་ས་ཐོབ་ཀྱི་ཡོད་པ་འདྲ། རབ་ཏུ་དགའ་བའི་ས་བསྒྲུབས་ཏེ། ས་དང་པོ་རབ་ཏུ་དགའ་བ། ས་དང་པོ་རེད། ས་དང་པོ་རབ་ཏུ་དགའ་བ་ཐོབ། དེ་ནས་ག་ལེ་ག་ལེ་ཨ་ནི་བདེ་བ་ཅན་ལ་སྐྱེ་བ་ལེན་གྱི་རེད། བདེ་བ་ཅན་དུ་དེ་འགྲོ་ཞེས། ངེས་དོན་གྱི་ཐེག་པ་ཡོད་མེད་ཀྱི་མཐའ་གཉིས་དང་བྲལ་བ་ཀླུ་སྒྲུབ་ཀྱིས་འགྲེལ་པར་གསུངས་སོ། ད་དེ་གསལ་པོ་གཅིག་བྱས། གཞན་ཡང་ལུང་གཞན་དག་ཨང་ཀི་གཉིས་པ་བྲིས་ཨ། འདི་ནི་གསེར་འོད་དམ་པ་ནས་བཤད་པ། སྟོན་པ་ཞལ་བཞུགས་དུས་ཀྱི་ད་དེ་རེད། མགོན་པོ་ཀླུ་སྒྲུབ་ལབ་ཡ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཁོང་གི་སྐུ་རྒྱུད་གཅིག་པ་གཅིག་ཡོད་ས་རེད་བ། འོ་ད་དེ་རེད་དེ། འདི་ནི་ཟེར་དུས་མགོན་པོ་ཀླུ་སྒྲུབ་འདི་ནི་གསེར་འོད་དམ་པ་ནས་བཤད་པ། སྟོན་པ་ཞལ་བཞུགས་དུས་ཀྱི་ལི་ཙ་བྱི་གཞོན་ནུ་འཇིག་རྟེན་ཐམས་ཅད་ཀྱིས་མཐོང་ན་དགའ་བ་ཞེས་བྱ་བ་དེ་ཉིད་སྐྱེ་བ་བཞེས་ཟེར་དུས་མགོན་པོ་ཀླུ་སྒྲུབ་ཀྱིས་སྐྱེ་བ་བཞེས་པ་རེད་ཟེར། ད་མགོན་པོ་ཀླུ་སྒྲུབ་ཀྱི་སྐུ་གོང་མ། ཅིག་གི་བདག་ཅག་གི་སྟོན་པའི་སྐབས་ལ་ཡང་ཡོད་པ་འདི་ལི་ཙ་བྱི་གཞོན་ནུ་འཇིག་རྟེན་ཐམས་ཅད་ཀྱིས་མཐོང་ན་དགའ་བ་ཁོང་རེད་དོ། ལི་ཙ་བྱི་གཞོན་ནུ་བྱས། རིགས་ཀྱི་མིང་བྱས། ད་མཚན་ངོ་མ་དེ་འདི་རེད་དོ། འཇིག་རྟེན་ཐམས་ཅད་ཀྱིས་མཐོང་ན་དགའ་བ་ཟེར། འོ་དེ་འདྲ་བའི་བཅོམ་ལྡན་འདས་ཀྱི་གནས་སྐབས་ལ་ཡོད་པའི་སྐྱེས་བུ་དེ་ཨ་ནི་མ་འོངས་པ་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཆགས་ཀྱི་རེད་གསུངས་ད། ཞེས་བྱ་བ་དེ་ཉིད་སྐྱེ་བ་བཞེས་པ་ཡིན་ཏེ། སྤྲིན་ཆེན་ལས། གཞོན་ནུ་འདི་ང་མྱ་ངན་ལས་འདས་ནས་ལོ་400་ལོན་པ་ན་ཀླུ་གཞོན་ནུ་འདི་ལ་སོང་བ་ད་ལྟ་འདི་རེད། འཇིག་རྟེན་ཐམས་ཅད་ཀྱིས་མཐོང་ན་དགའ་བ་ཞེས་པའི་གཞོན་ནུ་འདི་ང་མྱ་ངན་ལས་ཟེར་དུས་བདག་ཅག་གི་སྟོན་པ་ང་མྱ་ངན་ལས་འདས་ནས་ལོ་400་ལོན་པ་ན་ཀླུ་ཞེས་བྱ་བའི་དགེ་སློང་དུ་གྱུར་ནས་ང་ཡི་བསྟན་པ་རྒྱས་པར་བྱས་ཏེ་མཐར་རབ་ཏུ་དང་བའི་འོད་ཅེས་བྱ་བའི་ཞིང་དུ་ཡེ་ཤེས་འབྱུང་གནས་འོད་ཅེས་བྱ་བའི་རྒྱལ་པོར་འགྱུར་རོ་ཞེས་གསུངས་སོ། དེའི་ཕྱིར་འདི་ལ་ངེས་དོན་གྱི་ལུང་ཕྱིན་ཅི་མ་ལོག་པ་ངེས་པ་ཡོད་པར་གྲུབ་བོ་ཞེས། དེའི་བར་དུ་དེ་བྱས། ད་དེ་ནས། ཨ་ནི་གཅིག་གི་མགོན་པོ་ཀླུ་སྒྲུབ་འདི་ལ་ཡང་ལུང་གཞན་དག་འདི་འདྲ་འདུག་ཨ་ནི་དོགས་པ་འདུག་ཟེར་ཡ་དེ་ལ། འཇམ་དཔལ་རྩ་བའི་རྟོགས་པ་ལས་ཀྱང་། འབྱུང་བའི་དུས་དང་མཚན་དེ་དང་འདྲ་བ་ལ་ལོ་600་བཞུགས་པར་བཤད་དོ། རྔ་བོ་ཆེ་ཡི་མདོ་ལས་ལི་ཙ་བྱི་གཞོན་ནུ་འཇིག་རྟེན་ཐམས་ཅད་ཀྱིས་མཐོང་ན་དགའ་བ་དེ་སྟོན་པ་འདས་ནས་ལོ་80་པ་ལ་བསྟན་པ་ཉམས་པའི་ཚེ། སྟོན་པའི་མཚན་འཆང་བའི་དགེ་སློང་དུ་གྱུར་ནས་བསྟན་པ་རྒྱས་པར་བྱས་ཏེ་ལོ་100་ལོན་པའི་འོག་ཏུ་འདས་ནས་བདེ་བ་ཅན་དུ་སྐྱེ་བར་གསུངས་སོ། བྱས་ནས་ད་ལུང་མི་འདྲ་བ་དེ་འདྲ་འདུག་ཡིན་ནའི་ལུང་དེ་ཡང་ནོར་འཁྲུལ་ཡིན་ས་མ་རེད། གང་ཡིན་ཟེར་ན་འདི་ཡང་ཟེར་དུས་ད་ལྟ་འཇམ་དཔལ་རྩ་རྒྱུད་ཀྱི་ལུང་དང་ཨ་ནི་རྔ་བོ་ཆེ་གི་ལུང་འདི་ཡང་སློབ་དཔོན་འདི་ཡིས་ཟེར་དུས་མགོན་པོ་ཀླུ་སྒྲུབ་འདི་ཡི་ལུང་བསྟན་དུ་གནས་བརྟན་བྱང་བཟང་གིས་ཁས་ལེན་བཞག་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་གིས་ཁས་ལེན་བཞག་ཇོ་བོ་ཆེན་པོ་བཞེད་དེ། ལི་ཙ་བྱི་མཐོང་ན་དགའ་བ་ཀླུ་སྒྲུབ་དང་རྒྱུད་གཅིག་ཏུ་བཤད་པ་ལ་བརྟེན་པའོ། ད་ལི་ཙ་བྱི་མཐོང་ན་དགའ་བ་དེ་དང་མགོན་པོ་ཀླུ་སྒྲུབ་གཉིས་ཨ་ནི་གང་ཟག་རྒྱུད་གཅིག་རེད་གསུངས་ད། རྔ་བོ་ཆེ་ལས་དགེ་སློང་དེ་ས་བདུན་པ་བར་བཤད་དོ། དེ་ལྟར་ད་འདི་རེད་འདི་བྱས། ད་ལུང་འདྲ་མི་འདྲ་འདུག་བ། ཨ་ནི་འགལ་གྱི་མ་རེད་པས་ཟེར་ན་འགལ་གྱི་མ་རེད། དེ་ལྟར་བཤད་པ་དང་སྔ་མ་རྣམས་འགལ་བར་སྒྲུབ་མི་ནུས་ཏེ། དཔེར་ན། རྒྱལ་ཆེན་ཟེར། དཔེར་ན་ང་རང་ཚོ་རྒྱལ་པོ་ཆེན་པོ། ཨ་ནི་གཅིག་གི་ད་ང་རང་ཚོ་ལྷ་ཡི་རྒྱལ་པོ་ཅིག་ཡོད་རེད་བ། འོ་དེ་འདྲས་ལ། ཨ་ནི་ཡང་ཅིག་ག་ཟེར་རེད། སངས་རྒྱས་ཡིན་མཁན་སངས་རྒྱས་མ་ཡིན་མཁན་དེ་འདྲས་འདྲ་མི་འདྲ་མང་པོ་ཕེབས་ཡོད་ས་རེད་བ། རྒྱལ་ཆེན་འགའ་ཞིག་ལུང་ཁ་ཅིག་ལས་རྒྱུན་ཞུགས་སུ་བཤད་པ་དང་ལུང་གཞན་དུ་སངས་རྒྱས་སུ་བཤད་པ་ལྟ་བུ་གསུང་རབ་ལ་དུ་མ་ཞིག་སྣང་བའི་ཕྱིར་རོ། འོ་ད་དེ་བར་དུ་བཞག་ད་འདི་ཚོ་ཁྱད་མི་འདུག་ད་གཙོ་བོ་ལུང་ལ་བརྟེན་ནས་འགྲུབ་པ་བྱས། ད་འདི་བར་དུ་པེན་སིལ་རྟགས་རྒྱག་ཨ། ས་བཅད་དང་པོ་གྲུབ། ད་ས་བཅད་གཉིས་པ་སླེབས་རེད། ད་དེ་ས་བཅད་དེ་ཚོ་རྟགས་རྒྱབ་ཤོག་གཉིས་པ་ཟབ་མོའི་དོན་བཤད་པའི་སྣོད་ངོས་བཟུང་བ། ད་འདི་ཚོ་དོ་སྣང་ཡག་པོ་སྤྲད་དགོས་རེད། ང་རང་ཚོ་སོ་སོ་ཡིན་ན་ཡང་སྟོང་པ་ཉིད་ཨ་ནི་ཐོས་བསམ་བྱེད་མཁན་གྱི་ཨ་ནི་ཅིག་ད་སྣོད་ལྡན་གྱི་སྐྱེས་བུ་རེད་འདུག་རེད་མི་འདུག་ཡིན་ན་དགའ་བ་སྒོམ། མ་ཡིན་ན་ཡིན་པ་ཆགས་ཡག་གི་དེ་ནི་སྨོན་ལམ་རྒྱབ་བྱས་གལ་ཆེན་པོ་རེད། གཉིས་པ་ཟབ་མོའི་དོན་བཤད་པའི་སྣོད་ངོས་བཟུང་བ་ནི་བྱས། ངེས་པའི་དོན་གྱི་བསྟན་བཅོས་དེ་ཡང་སྔར་གོམས་པར་རྒྱུད་ལ་མ་རེད། སྔར་གོམས་པར་རྒྱུད་ལ་སྟོང་ཉིད་རྟོགས་པའི་ས་བོན་བཞག་པ་རྣམས་ཉིད་ལ་བསྟན་པར་བྱ་ཡི། ད་འདི་འདྲ་ཅིག་ཡང་བློ་ལ་ངེས་ཨང་སྟེ། འདི་འདྲ་ཅིག་ཡོད་རེད། ཚིག་འདི། འདི་ནང་ལ་གཟིགས་ཨ། ངེས་པའི་དོན་གྱི་བསྟན་བཅོས། ངེས་པའི་དོན་ལ་སོང་བ། དེ་ཟེར་དུས། ལེགས་བཤད་སྙིང་པོའི་དབུ་ལ་ཡོད་པ་ནང་བཞིན་བྱས། དབུ་མ་ཐལ་འགྱུར་བའི་ལུགས་ལ། སེམས་ཙམ་པའི་ལུགས་ལ་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ། དྲང་དོན་ངེས་དོན་གཉིས་ཏེ། སྒྲ་ཇི་བཞིན་དུ་ཁས་ལེན་དུ་མི་རུང་བ་དེ་དྲང་དོན། སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བ་དེ་ངེས་དོན་བྱས་ནས་རྗོད་བྱེད་ཚིག་གི་གྲངས་ངེས་གཙོ་བོ་འགྲོ། ད་དབུ་མ་ཐལ་འགྱུར་བའི་ལུགས་ལ་དྲང་དོན་ངེས་དོན་ཟེར་དུས་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་མི་རུང་སྐད་ཆ་མ་རེད། དྲང་དོན་ཀུན་རྫོབ་བདེན་པ་བཞག་ནས་ ཀུན་རྫོབ་བདེན་པ་བསྟན་བྱ་གཙོ་བོར་བྱས་པའི་མདོ་དེ་དྲང་དོན་གྱི་མདོ། ངེས་དོན་ཨ་ནི་དོན་དམ་བདེན་པ་སྟོང་པ་ཉིད་ལ་བཞག་ནས་དོན་དམ་བདེན་པ་བསྟན་བྱ་གཙོ་བོར་བྱས་པའི་མདོ་དེ་ངེས་དོན་གྱི་མདོ་དེ་རེད། དེ་འདྲ་ཟེར་དུས་དབུ་མ་ཐལ་འགྱུར་བའི་ལུགས་ལ་དྲང་དོན་ཟེར་དེ་ཀུན་རྫོབ་བདེན་པ་དང་ངེས་དོན་ཟེར་དེ་དོན་དམ་བདེན་པ་རེད། དེ་ཡིན་དུས་ད་ལྟ་ངེས་པའི་དོན་གྱི་བསྟན་བཅོས་ཟེར་དུས་ཙམ་པ་ངེས་དོན་དོན་དམ་བདེན་པ་བསྟན་བྱ་གཙོ་བོར་བྱས་པའི་བསྟན་བཅོས་ལ་གོ་དགོས་རེད། རེད་སོང་བ། ངེས་པའི་དོན་གྱི་བསྟན་བཅོས་ཟེར་དེ་དེ་རེད། བསྟན་བཅོས་དེ་ཡང་བྱས། ད་ངེས་པའི་དོན་གྱི་བསྟན་བཅོས་འདི་ཚོ་གདུལ་བྱ་ལ་མར་གསུངས་ཡོང་དུས། དཔེར་ན་དབུ་མ་རྩ་བ་ཤེས་རབ་དང་དབུ་མ་འཇུག་པ་འདི་ཚོ་གདུལ་བྱ་ལ་མར་གསུངས་ཡོང་དུས་གསུང་ས་གི་ཨ་ནི་གདུལ་བྱ་དེ་ག་འདྲ་ཅིག་བྱུང་ན་ཡག་པོ་ཡོད་རེད་ཟེར་ན། དེ་ཡང་སྔར་གོམས་པར་ཟེར། སྔར་སྐྱེ་བ་སྔ་མ་རྣམས་སུ་སྟོང་ཉིད་ལ་བག་ཆགས་ཡོད་མཁན། གོམས་འདྲིས་ཡོད་མཁན། སྔར་གོམས་པར་གྱུར་ལ་སྟོང་ཉིད་རྟོགས་པའི་ས་བོན་བཞག་པ་རྣམས་ཉིད་ལ་བསྟན་པར་བྱ། དེ་ཡི་བའོ་ས་བཏགས་སྟ་རིང་པོ་བསྟན་ཟེར་གྱི་འགྲེང་བུ་དེ་དགོས་མ་རེད། བའོ་ས་བཏགས་སྟ་ན་བསྟན། རེད་བ། བྱས་ཙང་ད་འདི་ཟེར་དུས་དེ་དང་འདི་ནང་ལ་རྟགས་ཅིག་རྒྱག་དང་། སྟོང་ཉིད་རྟོགས་པའི་ས་བོན་ཟེར་ཞིག་འདུག་བ། སྟོང་ཉིད་རྟོགས་པའི་ས་བོན་ཟེར་འདུག་བ། འོ་དེ་རེད་ད། སྤྱིར་བཏང་ནམ་རྒྱུན་ང་རང་ཚོ་སངས་རྒྱས་ཀྱི་རིགས་ཟེར་ཡ་འདྲ་བོ། རང་བཞིན་གནས་རིགས་ཟེར་ཡ་འདྲ་བོ། རྒྱས་འགྱུར་གྱི་རིགས་ཟེར་ཡ་འདྲ་བོ། དེ་འདྲའི་སྐད་ཆ་བཤད་ཡོང་དུས་ཟག་མེད་ཡེ་ཤེས་ཀྱི་ས་བོན་ཟེར་ཡ་འདྲ་བོ། ད་དེ་འདྲའི་གི་སྐད་ཆ་བཤད་གཅིག་ཡོད་རེད། ད་ཡང་སྐད་ཆ་གཞན་དག་ཅིག་ད་ལྟ་ག་རེ་སླེབས་སོང་། སྟོང་ཉིད་རྟོགས་པའི་ས་བོན་ཟེར་ཡོང་དུས་སངས་རྒྱས་ཀྱི་རིགས་གཅིག་པུ་སྐད་ཆ་བཤད་དགོས་མ་རེད། སངས་རྒྱས་ཀྱི་རིགས་ཡོད་པའི་སྒང་ལ་སྐྱེ་བ་སྔ་མ་རྣམས་སུ་སྟོང་ཉིད་ལ་ཐོས་བསམ་བྱས་བྱས་བྱས་ནས། ཨ་ནི་སྟོང་ཉིད་ལ་ཡང་སྟོང་ཉིད་རྟོགས་པའི་བློ་སྔར་སྐྱེས་ནས་བག་ཆགས་ཡོད་དེ་ཉིད་དེ་ལ་ཟེར་བ་རེད། སྟོང་ཉིད་རྟོགས་པའི་ས་བོན་བཞག་པ་རྣམས་ཉིད་ལ་བསྟན་པར་བྱ་ཡི། གཞན་དག་ལ་ནི་མ་ཡིན་ཏེ། ད་འདི་ག་ས་སྟོང་ཉིད་རྟོགས་པའི་ས་བོན་ལབ་ཡ་དེ་རྗེ་རིན་པོ་ཆེ་གིས་ཚིག་གསར་པ་བཟོས་པ་མ་རེད། རང་འགྲེལ་དབུ་མ་འཇུག་པ་རང་འགྲེལ་ཁོ་རང་ནང་ལ་ཡོད་རེད་ཚིག་འདི། སྟོང་ཉིད་རྟོགས་པའི་ས་བོན་བཞག་པ་རྣམས་ཉིད་ལ་བསྟན་པར་བྱ་ཡི། གཞན་དག་ལ་ནི་མ་ཡིན་ཏེ། མི་གཞན་དག་སྟོང་ཉིད་རྟོགས་པའི་ས་བོན་མེད་པའི་མི་བས་གང་བྱུང་མང་བྱུང་ལ་བསྟན་པ་མ་ཡིན། ད་གང་ལྟར་གཞན་དག་ལ་ཞེས་པའི་གཞན་དག་དེ་སྣོད་རུང་མ་ཡིན་པ། སྣོད་དང་མི་ལྡན་པའི་གང་ཟག་གཞན། ཧ་གོ་སོང་ང་། གཞན་དག་ལ་བསྟན་པ་མ་ཡིན་ཏེ་བྱས། ག་རེ་བྱས་ནས་གཞན་དག་ལ་ཨུ་ཚུགས་བརྒྱབ་ནས་སྟོང་ཉིད་དེ་འགྲེལ་བཤད་བརྒྱབ་པ་ཡིན་ན། དེ་དག་གིས་ཟེར་དུས་སྣོད་དང་མི་ལྡན་པའི་གང་ཟག་དེ་དག་གིས་སྟོང་ཉིད་སྟོན་པའི་གཞུང་ཉན་དུ་ཟིན་ཀྱང་། སྟོང་ཉིད་ལ་ལོག་པར་ཞུགས་པའི་བསམ་པ་དང་ལྡན་པས་དོན་མ་ཡིན་པ་ཆེན་པོ་དང་ལྡན་པར་འགྱུར་བའི་ཕྱིར་རོ། ད་འདི་རེད་ད། ཧ་གོ་སོང་ང་། སྣོད་དང་མི་ལྡན་པའི་གང་ཟག་ལ་སྟོང་ཉིད་ཨུ་ཚུགས་བརྒྱབ་ནས་བསྟན་པ་ཡིན་ན། སྟོང་པ་ཉིད་ཀྱི་འགྲེལ་བཤད་དེ་ག་ས་བསྟན་ན། སྟོང་ཉིད་ལ་ལོག་པར་ཞུགས་པའི་བསམ་པ་སྐྱེ་གི་རེད་གསུངས་འདུག་བ། བྱས་ཙང་ད་འདི་ལ་ཡང་དཔྱད་པ་ཡོད་རེད། སྟོང་ཉིད་ལ་ལོག་པར་ཞུགས་པའི་བསམ་པ་ཟེར་དེ་ག་འདྲ་ཅིག་ལ་བཞག་གི་རེད། ཧ་གོ་སོང་ང་། ད་འདི་ལ་ཡང་ད་ལྟ་རྟགས་ཅིག་བརྒྱབ་ནས་བཞག་ཨ། སྟོང་ཉིད་ལ་ལོག་པར་ཞུགས་པའི་བསམ་པ་དང་ལྡན་པ་ཡོང་གི་རེད། དེའི་བསམ་པ་དེ་སྐྱེས་ན་ག་རེ་བྱེད་ཀྱི་རེད་ལབ་ན། དོན་མ་ཡིན་པ་ཆེན་པོ་དང་ལྡན་པར་འགྱུར་བའི་ཕྱིར་རོ། དོན་མ་ཡིན་པ་ཆེན་པོ་ཆགས་ཀྱི་རེད་གསུངས་རེད་ད། འོ་དེར་དོན་མ་ཡིན་པ་ཆེན་པོ་དང་ལྡན་པར་འགྱུར་བའི་ཕྱིར་རོ། ད་འདི་རང་འགྲེལ་རང་ལ་འདུག་ད་ཚིག་འདི་ངས་མ་གཞི་གཞུག་གུ་སྟོན་གོ། ཨ་ལེ་ད་ལྟ་འདི་རྟགས་བརྒྱབ་བཞག་སྟོང་ཉིད་ལ་ལོག་པར་ཞུགས་པའི་བསམ་པ་དང་ལྡན་པས་དོན་མ་ཡིན་པ་ཆེན་པོ་དང་ལྡན་པར་འགྱུར་བྱས། ད་དེ་ནི་དེ། དོན་མ་ཡིན་པ་ཆེན་པོར་འགྱུར་ཚུལ་ནི། ད་གཞི་ནས་ཚོན་ཁྲ་ཅིག་བཏང་དང་དེ། དོན་མ་ཡིན་པ་ཆེན་པོར་འགྱུར་ཚུལ་ཟེར་ཏེ། ད་འདི་ལ་ཨ་ནི་སྔོན་ལ་མར་ཅིག་འགྲོ་རོགས་བ། དོན་མ་ཡིན་པ་ཆེན་པོར་འགྱུར་ཚུལ་ནི། རེས་འགའ་ནི་མི་མཁས་པས་སྟོང་ཉིད་སྤངས་ནས་ངན་འགྲོར་འགྲོའོ། དེ། ཨང་ཀི་གཅིག་བྲིས་ཡ། རེས་འགའ་ནི་ཟེར་དུས། ཨ་ནི་སྐྱེས་བུ་རེས་འགའ་སྐྱེས་བུ་འགའ་ཤས་ནི། མི་མཁས་པས་ཟེར་དུས་ད་ག་སེ་མཁས་པ་མེད་པ་ལབ་དགོས་མ་རེད་ད། སྟོང་པ་ཉིད་ཀྱི་དོན་ལ་མི་མཁས་པས། སྟོང་པ་ཉིད་མི་མཁས་པས། སྟོང་ཉིད་ཤེས་ཀྱི་མེད་ཙང་ཟེར་མཁན་འདྲ་ཅིག་མ་ཤེས་པས་ཟེར་མཁན་འདྲ་བོ་ཞིག་རེས་འགའ་ནི་མི་མཁས་པས། སྟོང་ཉིད་སྤངས་ནས་ངན་འགྲོར་འགྲོ་རོ། ངན་འགྲོར་འགྲོ། ད་སྟོང་པ་ཉིད་ཟེར་དེ་ད་ཁྱོན་ནས་ཡོད་ཁོ་རང་མ་རེད་ཟེར་ནས་རེད་བ། སྟོང་པ་ཉིད་དེ་ཕར་སྤངས་ནས། འོ་ད་ངན་འགྲོར་འགྲོའོ་གསུངས་རེད་ད། རེད་སོང་བ། སྟོང་ཉིད་སྤངས་ནས་ག་རེ་ཟ། ངན་འགྲོར་འགྲོའོ། འདིའི་ཨ་ནི་ཁུངས་གཅིག་དེ་དབུ་མ་རིན་ཆེན་ཕྲེང་བ་ནང་ལ་མེད་པ་སྤངས་ནས་ངན་འགྲོར་འགྲོ་ཟེར་དེ་རེད་ད། མེད་པ་སྤངས་ནས་ངན་འགྲོར་འགྲོ་ཞེས་སོགས་གསུངས་པ་ནང་བཞིན་བྱས། རེས་འགའ་ནི་མི་མཁས་པས་སྟོང་ཉིད་སྤངས་ནས་ངན་འགྲོར་འགྲོ། ད་དུང་དབུ་མ་རྩ་བ་ཤེས་རབ་ཀྱི་ལུང་ཡོད་རེད། དེ་འོག་ལ་ཐོན་གྱི་རེད། རེས་འགའ་ནི་རང་བཞིན་གྱིས་མ་གྲུབ་པའི་སྟོང་པའི་དོན་ནི། ད་དེ་ད། ག་ས། དོན་མ་ཡིན་པ་ཆེན་པོར་འགྱུར་ཚུལ་ལ་གཉིས་འདུག་བ། གཅིག་འདི་ད་ལྟ་ཞུས་གསུངས་ཚར་སོང་བ། རེས་འགའ་ནི་རང་བཞིན་གྱིས་མ་གྲུབ་པའི་སྟོང་པའི་དོན། རང་བཞིན་གྱིས་མ་གྲུབ་ཟེར་གྱི་འདུག་བ། ཚིག་ནང་དུ་རང་བཞིན་གྱིས་མ་གྲུབ་པས་སྟོང་པ་ཉིད། རང་བཞིན་གྱིས་མ་གྲུབ། ད་མ་གྲུབ་ལབ་ཡ་དེ་རང་བཞིན་གྱིས་མ་གྲུབ། རང་བཞིན་གྱིས་མེད་ཟེར་གཅིག་པ་རེད་བ། ད་རང་བཞིན་གྱིས་མ་གྲུབ། རང་བཞིན་གྱིས་མེད་ཟེར་ཡ་དེ་དང་ཅིར་མེད་ཟེར་ཡ་གཉིས་གཅིག་པ་བཟུང་ནས་སྐྱོན་ལྷག་གི་ཡོད་རེད། དེ་ཡིན་ཙང་དེ། རེས་འགའ་ནི་རང་བཞིན་གྱིས་མ་གྲུབ་པས་སྟོང་པའི་དོན་ནི། ཆོས་འདི་རྣམས་མེད་པ་ཉིད་དང་ཡོད་པ་མ་ཡིན་ནོ་སྙམ་དུ་ཕྱིན་ཅི་ལོག་ཏུ་ངེས་པར་བཟུང་སྟེ་གསུངས་ད། ཤེས་བྱ་ཡི་ཆོས་དེ་ཚོ་བཅོམ་ལྡན་འདས་ཀྱིས་རང་བཞིན་གྱིས་མེད་གསུངས་སོང་ཨ། རང་བཞིན་གྱིས་མེད་གསུངས་ཙང་ད་ཡོད་མ་རེད་ཟེར་ནས་རང་བཞིན་གྱིས་མེད་པ་དང་ཅིར་མེད་པ་གཉིས་གཅིག་པ་གཅིག་རྐྱང་བཟུང་ན་སྐྱོན་དེ་ཡོང་གི་རེད་ཟེར། ཆོས་འདི་རྣམས་མེད་པ་ཉིད་དང་ཡོད་པ་མ་ཡིན་ནོ་སྙམ་དུ་ཕྱིན་ཅི་ལོག་ཏུ་ངེས་པར་བཟུང་སྟེ། རྒྱུ་འབྲས་ཀྱི་དངོས་པོ་ཐམས་ཅད་ལ་སྐུར་བ་འདེབས་པའི་ལོག་ལྟ་དང་པོར་སྐྱེས་ནས་གསུངས་འདུག་རྒྱུ་འབྲས་ཀྱི་དངོས་པོ་ཐམས་ཅད་ལ་སྐུར་བ་འདེབས་ཀྱི་རེད། སྐུར་འདེབས་ཆགས་འགྲོ་གི་རེད། སྐུར་བ་འདེབས་པའི་ལོག་ལྟ་དང་པོར་སྐྱེས་ནས། དེ་ནས་དེ་མི་གཏོང་བར་ཟེར་དུས་ལོག་ལྟ་དེ་ད་དུང་གཡུག་མ་བཞག་པ། ཨུ་ཚུགས་བརྒྱབ་ནས་སེམས་ནང་ལ་ཉར་ནས་ཨ་ནི་ལོག་ལྟ་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད་ལབ་ད། དེ་ནས་དེ་མི་གཏོང་བར་གོང་ནས་གོང་དུ་འཕེལ་བར་བྱེད་དོ་ཟེར་ནས་དེ་བྱས། པེན་སིལ་གྱིས་གཅིག་རྟགས་བརྒྱབ། ད་འདི་གཞུག་གུ་དེ་ལ། འོ་ན། ད་ལྟ་རང་འགྲེལ་གྱི་ནང་ལ་ཨེ་འདྲས་དེ་ཚོ་ཚང་མ་རང་འགྲེལ་གྱི་རེད་ད། རྗེ་རིན་པོ་ཆེ་གི་གསུང་དུ་ངས་ད་གིན་ཞུས་ཡིན་པ་འགྲེལ་ནས་ཡོད་རེད། ད་དེ་འདྲས་གསུང་བ་ཡིན་ན། དེ་གི་ཁུངས་ཨ་ནི་ག་བ་ཡོད་རེད། ག་རེ་ཟེར་མགོན་པོ་ཀླུ་སྒྲུབ་ཀྱི་ཁུངས་ག་བ་ཡོད་རེད་ཟེར་ན་ད་དེ་རེད་དེ། སྟོང་པ་ཉིད་ལ་ལྟ་ངེས་ན། ཤེས་རབ་ཆུང་རྣམས་ཕུང་བར་འགྱུར། ཇི་ལྟར་སྦྲུལ་ལ་གཟུགས་ངེས་དང་། རིག་སྔགས་ངེས་པར་གྲུབ་པ་བཞིན། ཟེར་ནས་འདི་མགོན་པོ་ཀླུ་སྒྲུབ་ཀྱི་གསུང་རྩ་བ་ཤེས་རབ་རབ་བྱེད་24་པ་ནང་ལ་ཡོད་རེད། འདི་འོག་ལ་མཆན་བཏགས་འདུག་བ། ཡ་གི་སྒང་ལ་25་བྲིས་འདུག་བ། སྟོང་པ་ཉིད་ལ་ལྟ་ངེས་ན་ཟེར་འདི་ཁ་ཐུག་25་ཨ་འདུག་དེ་25་དེ་འོག་ལ་འགྲོ་རེད། འོག་ལ་མཆན་བཏགས་འདུག་བ། 25་དེ་ན་ག་རེ་ལབ་འདུག་རྩ་ཤེས་རབ་བྱེད་24་པའི་ཚིགས་བཅད་ཟེར་བ་དེ་རེད་ད། རྩ་བ་ཤེས་རབ་ཀྱི་ཚིག་རེད་འདུག་བ་དེ། སྟོང་པ་ཉིད་ལ་ལྟ་ངེས་ན་ཟེར་དུས་སྟོང་པ་ཉིད་ལ་ལྟ་སྟངས་ནོར་འཁྲུལ་ཕྱིན་པ་ཡིན་ན་ཟེར་བ་རེད། ལྟ་ངེས་ན་ཉ་འདྲ་མོ་ངེས་ས་ངེས་ཟེར་དུས་ལྟ་སྟངས་ནོར་བ། ལྟ་ངེས་ན། ཤེས་རབ་ཆུང་རྣམས་ཕུང་བར་འགྱུར། ཤེས་རབ་ཆེན་པོ་ཡོད་མཁན་ཚོ་གོ་བ་ལེན་ཐུབ་ཀྱི་རེད་དེ། ཤེས་རབ་ཆུང་ཆུང་དེ་ཚོ་ཕུང་འགྲོ་གི་རེད། ཤེས་རབ་ཆུང་རྣམས་ཕུང་བར་འགྱུར། དེ་ཡི་དཔེ་དེ། ཇི་ལྟར་སྦྲུལ་ལ་གཟུགས་ངེས་དང་། སྦྲུལ་ལ་ཡ་ལག་པ་ཟིན་སྟངས་ཨ་ནི་ནོར་བ་ཡིན་ན། ཇི་ལྟར་སྦྲུལ་ལ་གཟུགས་ངེས་དང་། ལག་པ་ཟིན་སྟངས་ནོར་བ་དཔེ་གཅིག་བྱས། དཔེ་གཉིས་པ། རིག་སྔགས་བསྒྲུབས་ནས་རིག་སྔགས་ཟིན་སྟངས་རིག་སྔགས་བསྒྲུབས་ནས་ཨ་ནི་ནོར་འཁྲུལ་ཕྱིན་པ་ཡིན་ན་ཟེར་ནས་གཉིས་རེད། ད་འདི་ལ་སྐྱབས་རྗེ་བློ་ཆོས་རིན་པོ་ཆེས་འདི་འདྲས་གསུང་གི་འདུག་ཇི་ལྟར་སྦྲུལ་ལ་གཟུགས་ངེས་ཞེས་པ་འདི། སྦྲུལ་བཟུང་བའི་སྐབས་ལ་བཟུང་སྟངས་མཁས་པ་དགོས་རེད། ཕྱོགས་གཅིག་ནས་སྦྲུལ་གྱི་སོ་སོ་སྦྲུལ་ལ་དུག་སྦྲུལ་མང་པོ་ཡོད་ཙང་། དུག་འདི་སོ་སོ་ལ་ཡར་སླེབས་ཉེན་ཁ་སོ་བརྒྱབ་ན། དེ་ཡིན་དུས་སོ་སོའི་ངོས་ནས་སྦྲུལ་གྱི་དུག་སོ་སོ་ལ་མ་འགོས་ཡ་ཆེད་དུ་སྨན་འདི་འདྲ་ཡོད་རེད། ཡང་ན་ཚིག་གོག་འདི་འདྲའི་གོན་ཡ་ཡོད་རེད། དེ་འདྲའི་འོ་དེ་འདྲའི་ཐབས་ཤེས་གཅིག་བྱས། དེའི་སྒང་ལ་སྦྲུལ་འཇུ་ཡོང་དུས་དང་པོ་ནས་མགོ་འཇུ་ག་འགྲོ་གི་ཡོད་མ་རེད། དེ་བྱམས་འདྲེ་ལུང་པ་གང་ཞུས་ཡོད་རེད་དེ། ད་མགོ་དེའི་འཇུ་ཡ་མ་མགོ་ལ་དུག་ཅིག་ཡོད་རེད། སྦྲུལ་འགའ་ཤས་ཀྱི་རྐུབ་ལ་དུག་ཡོད་རེད་ཟེར་བ་རེད་ད། མགོ་ལ་འཇུ་ཡོད་མཁན་དང་རྐུབ་ལ་དུག་ཡོད་མཁན་ཡིན་ན་མགོ་འཇུས་དང་སོ་སོ་དེ་གྱོང་རག་གོ། རྐུབ་ལ་འཇུས་དང་སོ་སོ་གྱོང་རག་གོ། དེ་ཚོ་སྐྱིད་དེ་རྒྱུན་ལམ་སང་འཐེན་དགོས་རེད་ཟེར་ད་དེ་འདྲས་ཡ་རེད་སོང་ཨ། ད་སྦྲུལ་འགའ་ཤས་ཡང་མགོ་ལ་ཡོད་རེད་རྐུབ་ལ་མེད། དེ་ཚོ་རྐུབ་ལ་འཇུས་ནས་ཡ་བྱས་ན་དེ་འདྲས་དེ་འདྲས་བྱས་ན་ནི་སོ་རྒྱབ་ཐུབ་ཀྱི་མ་རེད་ལབ་པ་རེད། འོ་ད་དེ་འདྲས་བྱས་ནས་སྦྲུལ་བཟུང་ན་དུག་བཟུང་དགོས་རེད། སྦྲུལ་བཟུང་སྟངས་ནོར་ན་སྐྱོན་ཞེ་པོ་རྒྱག་གི་རེད། སོ་སོ་སྲོག་འགྲོ་གི་རེད། འདི་རེད་དཔེ་གཅིག་འོ་ཡ་ཇི་ལྟར་སྦྲུལ་ལ་གཟུགས་ངེས་དང་བྱས། རིག་སྔགས་ངེས་པར་གྲུབ་པ་བཞིན་ཟེར་ཡ་དེ་ག་འདྲ་རེད་ཟེར་ན། ཨ་ནི་ང་རང་ཚོ་འདི་ཡོད་བ། ཨ་ནི་མཁྱེན་བརྩེ་དྲི་མེད་ཀྱི་འགྲེལ་པ་ནང་ལ་དངོས་གྲུབ་བརྒྱད་གསུངས་རེད། དངོས་གྲུབ་བརྒྱད་ཀྱི་གསུངས་ནས་དངོས་གྲུབ་གཅིག་དེ་ག་འདྲ་རེད་ལབ་ན་དངོས་གྲུབ་དེའི་མིང་ལ་རལ་གྲིའི་དངོས་གྲུབ་ལབ་དགོས་ར། བྱས་ཙང་ད་རལ་གྲིའི་དངོས་གྲུབ་སྒྲུབ་སྒྲུབ་སྒྲུབ་ཡོང་དུས་ཙམ་པ་ད་དངོས་གྲུབ་ཀྱི་རྟགས་ཐོན་ཡོང་དུས། དེ་ནི་རལ་གྲི་བེད་གྲི་དེ་འདྲ་རལ་གྲི་ཉོ། ཨ་ནི་རལ་གྲི་དེ་གཅིག་ལ་བཞག་ཨ་ནི་སྔགས་རྒྱབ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 ་རིག་སྔགས་སྒྲུབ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 ་དངོས་གྲུབ་དེ་ཡར་སྒྲུབ་ཡོང་དུས་རལ་གྲི་དཔེ་ཞུ་གཡོ་གི་རེད་ད། ད་རལ་གྲི་གཡོ་བའི་ཁ་ཐུག་དེ་ལ་རལ་གྲི་ཟིན་སྟངས་དེ་ནོར་ན་སོ་སོ་ལག་པ་གཏུབ་དགོས་པ་རེད། འོ་དེ་ཟེར་གི་རེད་ད། འོ། ད་དེའུ་བྱས་ནས་རིག་སྔགས་ངེས་པར་འགྲུབ་པ་བཞིན་ཟེར། རིག་སྔགས་དེ་འདི་རེད། རལ་གྲིའི་དངོས་གྲུབ་སྒྲུབ་པའི་རིག་སྔགས། འོ་ད་འདུག་སེ་བྱས་ནས་རིག་སྔགས་ངེས་པར་འགྲུབ་པ་བཞིན་ཞེས་བྱས། ད་འདི་འདི་རེད་འདུག་བ། རྩ་བ་ཤེས་རབ་ཀྱི་འགྲེལ་པ་བྱས། ཨ་ནི་རྩ་བ་ཤེས་རབ་ཀྱི་འགྲེལ་པ་འདི་གིས་ ཤེས་རབ་སྟོང་པ་ཉིད་ལ་ལྟ་ཉེས་ན་ཤེས་རབ་ཆུང་རྣམས་ཕུང་པར་འགྱུར་ཟེར་ནས་གསུངས་ཚར་ར། འོ་ན་སྟོང་པ་ཉིད་ལ་ལྟ་ཉེས་ན་ཤེས་རབ་ཆུང་རྣམས་ཕུང་སྟངས་འདི་ང་ཚོ་ག་འདྲས་ཤེས་དགོས་རེད་ལབ་ན། རྩ་བ་ཤེས་རབ་ཀྱི་ཚིག་ད་ག་རང་གི་འགྲེལ་པ་དབུ་མ་འཇུག་པའི་ག་ས་དཔལ་ལྡན་ཟླ་བ་གྲགས་པའི་གི་ཨ་ནི་ཚིག་གསལ་ནང་ལ་བལྟ་དགོས་རེད། ད་དེ་ཚིག་གསལ་ལུང་དྲངས་རེད། རྗེ་རིན་པོ་ཆེ་ཁུངས་དག་པོ་ཞུ་འོར་ད་དེ། ཞེས་པའི་འགྲེལ་པ་ཚིག་གསལ་ལས་ཀྱང་ཟེར་དེ། ད་དེ་སྟོང་པ་ཉིད་ལ་ལྟ་ཉེས་སྟངས་དེ་དེ། སྟོང་པ་ཉིད་ལ་ལྟ་ཉེས་སྟངས་ག་རེ་ཟེར་ལབ་པ་ཡིན་ན། སྟོང་པ་ཉིད་ཟེར་ཡ་དེ་མཐའ་གཉིས་སྤངས་པའི་དབུ་མ་ཕྱིན་ཅི་མ་ལོག་པ་བཞག་དགོས་རེད། མཐའ་གཉིས་སྤངས་ཟེར་དུས་ཨ་ནི་མཐའ་གཉིས་ཆད་མཐའ་དང་རྟག་མཐའ་གཉིས་སྤང་དགོས་རེད། ཆད་མཐའ་དང་རྟག་མཐའ་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་ན། ཆད་མཐའ་ཟེར་ཡ་དེ་ཀུན་རྫོབ་ལ་སྐུར་བ་བཏབ་པ་དེ་ཆད་མཐའ་རེད་བ། དོན་དམ་ལ་ག་ས་དོན་དམ་ལ་ཡོད་པར་སྒྲོ་འདོགས་པ་དེ་ཨ་ནི་ག་རེ་ཟེར་དགོས་རེད། རྟག་མཐའ་འདི་རེད། འདི་ཁུངས་འདི་ཚིག་གསལ་ཁོ་རང་ནང་འདུག་སྟེ། ཞེས་པའི་འགྲེལ་པ་ཚིག་གསལ་ལས་ཀྱང་། ཀུན་རྫོབ་པ་ལ་སྐུར་འདེབས་ཀྱི་མཐར་ལྟུང་ན་སྐྱོན་ཡིན་ཙང་མཐར་མི་ལྟུང་བ་ཅིག་དགོས་རེད། ཀུན་རྫོབ་ལ་སྐུར་བ་འདེབས་པའི་མཐར་མི་ལྟུང་བ་ལ་ག་འདྲའི་ཁྱད་ཆོས་ཚང་དགོས་རེད་ལབ་ན། དཔེར་ན་གཟུགས་བརྙན་དང་འདྲ་བ་ཅིག་དགོས་རེད། གཟུགས་བརྙན་དང་འདྲ་བ་ཟེར་དེ་ག་རེ་རེད། མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་ཇི་བཞིན་དུ་སྣང་བ་ལྟར་ཇི་བཞིན་མ་རེད་དེ། ཡིན་ན་ཡང་ཇི་བཞིན་དུ་སྣང་བའི་སྣང་བ་དེ་བསྙོན་མེད་དུ་ཤར་དགོས་རེད་པ། དེ་ནང་བཞིན་ལས་འབྲས་ལ་སོགས་པའི་ཆོས་རྣམས་དོན་དམ་པར་མེད་པ་ད་དངོས་གནས་རེད་དེ། དོན་དམ་དུ་མེད་ན་ཡང་ཀུན་རྫོབ་ཏུ་ལས་འབྲས་ཀྱི་བྱ་བ་བྱེད་དགོས་རེད་པ། དེ་འདྲ་ཡིན་ཙང་གཟུགས་བརྙན་དང་འདྲ་བའི་ལས་འབྲས་ལ་གནོད་པ་མ་བྱས་པ་དགོས། གཅིག་བྱས་ཨང་ཀི་གཅིག་བྲིས། འོང་སོང་། ཆོས་རྣམས། ཆོས་ཐམས་ཅད་རང་བཞིན་གྱིས་ཡོད་མ་རེད། དོན་དམ་པར་ཡོད་མ་རེད་ཟེར་དུས་ལས་འབྲས་ཡང་དོན་དམ་པར་ཡོད་མ་རེད། རང་བཞིན་གྱིས་ཡོད་མ་རེད། ལས་འབྲས་རང་བཞིན་གྱིས་ཡོད་མ་རེད་ཟེར་དུས་ད་ལས་འབྲས་ཟེར་མཁན་དེ་ཤེས་བྱ་ལ་ཡོད་མ་རེད་ད་ཟེར་འདི་འདྲས་ལབ་ན། འོ་དེ་ནི་ཀུན་རྫོབ་ལ་གནོད་པ། ཀུན་རྫོབ་ལ་སྐུར་བ་འདེབས་པ་མཐར་ལྟུང་བ་རེད། དེ་མ་ལྟུང་བ་ཅིག་དགོས་རེད། གཅིག་བྱས། དོན་དམ་པར་སྒྲོ་འདོགས་པའི་མཐར་མི་ལྟུང་བ། ད་དོན་དམ་པར་སྒྲོ་འདོགས་པའི་མཐའ་དེ་སྟོང་པ་ཉིད་ལ་ལྟ་ཉེས་པའི་སྐྱོན་གཅིག་རེད། སྟོང་པ་ཉིད་ལ་ལྟ་ཉེས་པའི་སྐྱོན་གཉིས་འདུག་བ། ད་སྐྱོན་གཅིག་དེ་རེད། དོན་དམ་པར་སྒྲོ་འདོགས་པའི་མཐའ་དེ་རེད། དོན་དམ་པར་སྒྲོ་འདོགས་པའི་མཐའ་འདི་སྤང་དགོས་པ་ཡིན་ཙང་དེ་མི་ལྟུང་བ་ལ་ག་རེ་བྱེད་དགོས་རེད་ལབ་ན། དངོས་པོ་རང་བཞིན་མེད་པ་ཁོ་ན་ལ་ལས་འབྲས་མཐོང་བ་དགོས། དངོས་པོ་དེ་རང་བཞིན་གྱིས་མེད་ཟེར་ནས་ཧ་གོ་ནས་རང་བཞིན་གྱིས་མེད་བཞིན་དུ་ད་དུང་ལས་འབྲས་ལ་ཡིད་ཆེས་དང་། དཔེར་ན་ལས་འབྲས་རང་བཞིན་གྱིས་མེད་པ་ཤེས་བཞིན་དུ་ལས་འབྲས་ལ་ཡིད་ཆེས་པ་ད་འདྲ་ཅིག་དགོས་རེད་གསུངས་ད། དངོས་པོ་རང་བཞིན་མེད་པ་ཁོ་ན་ལ་ལས་འབྲས་མཐོང་བ་དགོས་པར་གསུངས་ཤིང་། དེས་ད་མཐའ་གཉིས་སྤངས་པ་དབུ་མ་དེ་བཞག་སོང་ང་། མཐའ་གཉིས་སྤང་སྟངས་དེ་ཤེས་ནས་ད་མཐའ་གཉིས་ལ་ལྷུང་ན་ཟེར་རེད། དེ་གཉིས་ལས་ལྡོག་ནས་མཐའ་གཉིས་སྤངས་པ་ལས་ལྡོག་ནས་མཐའ་གཉིས་ལ་ལྷུང་ན་གསུངས་ཏེ། དེ་གཉིས་ལས་ལྡོག་པ་ནི་རྟག་ཆད་ཀྱི་མཐར་ལྟུང་བར་བཤད་ལ། འདུ་བྱེད་རྣམས་ཡོད་པ་མ་ཡིན་པར་རྟོགས་ན་ལོག་པར་ལྟ་བར་གསུངས་པས་ཟེར་ན། འདུ་བྱེད་རྣམས་ཟེར་དུས་རྒྱུ་དང་རྐྱེན་གྱིས་འདུ་བྱས་པའི་ཤེས་དངོས་པོ་རྣམས་ཡོད་པ་མ་རེད་ཟེར་ནས་བློས་ཕར་རྟོགས་པ་ཡིན་ན། ཡོད་པ་མ་རེད་ཟེར་ནས་འཛིན་པ་ཡིན་ན། ལོག་པར་ལྟ་བར་གསུངས་བཞག་དེ་འདྲ་ཡིན་པ་ཡིན་ཙང་། ཆོས་རྣམས་མེད་ལབ་པ་དང་ཆོས་རྣམས་ཡོད་པ་མ་ཡིན་ལབ་པ་གཉིས་གཅིག་པ་རེད་ཟེར་ནས། མེད་པ་དང་ཡོད་པ་མ་ཡིན་པ་ལ་ཚིག་གི་ཁྱད་པར་ཡོད་ཀྱང་། མེད་པའི་རྣམ་པ་འཆར་བ་ལ་ཡིད་ཞིབ་པར་བལྟས་ཀྱང་ཁྱད་པར་ཅི་ཡང་མེད་དོ། འདི་གསུངས་ད། འགའ་ཞིག་གིས་བུམ་པ་མེད། བུམ་པ་མེད་ཟེར་ལབ་ན་ཨ་ནི་འགྲིག་གི་མ་རེད། མ་རེད། བུམ་པ་མེད་ལབ་ན་འགྲིག་གི་རེད། ཡིན་ནའི་བུམ་པ་ཡོད་པ་མ་ཡིན་ལབ་ན་འགྲིག་གི་མ་རེད། འོ་དེ་འདྲས་ཀྱི་མེད་པ་དང་ཡོད་པ་མ་ཡིན་པ་གཉིས་ལ་ཁྱད་པར་འབྱེད་ཀྱི་འདུག་བ། བྱས་ཙང་མེད་པ་དང་ཡོད་པ་མ་ཡིན་པ་གཉིས་ལ་བློ་ཞིབ་མོས་བློས་བལྟས་ཡོང་དུས་ཁྱད་པར་མི་འདུག་གསུངས་ད་རྗེ་རིན་པོ་ཆེ་ན། མེད་ལབ་ན་ཡོད་པ་མ་ཡིན་པ་རང་བཞག་ཡོད་པ་དང་མེད་པ་དང་ཡོད་པ་མ་ཡིན་པ་གཅིག་པ་གཅིག་རྐྱང་རེད། འོ་དེ་གསུངས་ད། མེད་པའི་རྣམ་པ་འཆར་བ་ལ་ད་འདི་ལ་རྟགས་བརྒྱབ་ད་དེ། མེད་པ་དང་ཡོད་པ་མ་ཡིན་པ་ལ་ཚིག་གི་ཁྱད་པར་ཡོད་ཀྱང་། མེད་པའི་རྣམ་པ་འཆར་བ་ལ་དོན་དག་སྒང་ནས་མེད་པའི་རྣམ་པ་འཆར་བ་ལ་ད་གནད་འགག་འདི་རེད་དེ། ཡིད་ཞིབ་པར་བལྟས་ཀྱང་ཟེར་དེ་རེད་ད། ད་ག་སོ་ག་སོ་རེད། རགས་པ་འདྲ་པོ་གཅིག་གི་ཞིབ་འཇུག་མ་ཡིན་པ། ཞིབ་ཚགས་པོའི་ཐོག་ནས་ཞིབ་འཇུག་བྱས་ན་གཅིག་པ་འདུག་གསུངས་ད། ཡིད་ཞིབ་པར་བལྟས་ཀྱང་ཁྱད་པར་ཅི་ཡང་མེད་དོ། ད་འདི་རྟགས་གཅིག་བརྒྱབ་ནས་བཞག་ཁྱད་པར་ཅི་ཡང་མེད་དོ་བྱས། ད་ད་གིན་ག་རེ་ཟེར་དགོས་རེད། དོན་མ་ཡིན་པ་ཆེན་པོར་འགྱུར་ཚུལ་དེ་ལ་ཨ་ནི་རྩ་བ་ཤེས་རབ་ཀྱི་ལུང་དྲངས། འགྲེལ་པ་ཚིག་གསལ་གྱི་ལུང་དྲངས་ནས་འགྲེལ་བཤད་སྐྱོན་ཚར་སོང་ཨ། ད་དུང་བཞི་བརྒྱ་པའི་ལུང་དྲངས་ཏེ། བཞི་བརྒྱ་པས། གཅིག་ནི་ངན་འགྲོར་ཉིད་འགྲོ་ལ། ཐ་མལ་མ་ཡིན་ཞིང་ཉིད་དུའོ། ཞེས་པའི་འགྲེལ་པར། དམ་པ་མ་ཡིན་པ་གང་ཞིག་བདག་མེད་པའི་ཆོས་ཉན་པ་དེ་ནི། སྤངས་པ་དང་ཕྱིན་ཅི་ལོག་ཏུ་རྟོགས་པས་ངན་འགྲོ་ཁོ་ནར་འགྲོ་ལ་ཞེས་གཉིས་ཀ་ངན་འགྲོར་འགྲོ་བར་ཤེས་བྱས། ད་འདི་བར་དུ་བཞི་བརྒྱ་པའི་གི་ལུང་ཅིག་བྱས། ད་བཞི་བརྒྱ་པའི་གི་ལུང་འདིའི་འགྲེལ་བཤད་དེ་བརྒྱབ་ཚར་དུས། ཨ་ནི། འོ་ན་བཞི་བརྒྱ་པའི་ནང་ལ་ག་ས་འདི་ནང་ལ། ག་རེ་ཟ་འདི་གསུངས་འདུག་བ་དེ། དམ་པ་མ་ཡིན་པ་གང་ཞིག་བདག་མེད་པའི་ཆོས་ཉན་པ་དེ་ནི་སྤངས་པ་དང་། ཕྱིན་ཅི་ལོག་ཏུ་རྟོགས་པས་ངན་འགྲོར་འགྲོ་ཞེས་པའི་ཕྱིན་ཅི་ལོག་ཏུ་རྟོགས་སྟངས་དེ་ག་འདྲ་རེད། དེ་ར་ཏ་བཏགས་ན་རྟོ་ག་ས་རྟོགས་ས་དེ་ཨ་ཡོད་མ་ཡོད་རེད་ད། ཕྱིན་ཅི་ལོག་ཏུ་འཛིན་པ་ལབ་དགོས་རེད། ཕྱིན་ཅི་ལོག་ཏུ་རྟོགས་པས་ངན་འགྲོ་ཁོ་ནར་འགྲོ་ཞེས་པའི་ཕྱིན་ཅི་ལོག་གི་རྟོགས་ཚུལ་ག་རེ་རེད་ལབ་ན། རྟོགས་པ་དེ་ག་རེ་རེད་ལབ་ན། ཕྱིན་ཅི་ལོག་ཏུ་རྟོགས་པ་ནི་སྟོང་པའི་དོན། སྟོང་པ་ཉིད་ཀྱི་དོན་དེ་ཡོད་པ་མ་ཡིན་པའི་དོན་དུ་བཟུང་བ་ལ་ཟེར་ཟེར་ད། སྟོང་པ་ཉིད་ཀྱི་དོན་དེ་ཡོད་པ་མ་ཡིན་པའི་དོན་ལ་ཡང་འཛིན་པ་ཡིན་ན་ཨ་ནི་ཕྱིན་ཅི་ལོག་ཏུ་རྟོགས་པ་རེད། འོ་དེ་ཡང་འདི་རྟགས་ཅིག་བརྒྱབ། ཕྱིན་ཅི་ལོག་ཏུ་རྟོགས་པ་ནི་སྟོང་པའི་དོན་ཡོད་པ་མ་ཡིན་པའི་དོན་དུ་བཟུང་བའོ། ད་འདི་གཞུག་གུ་དེ་ལ། དེས་ན་ཤིན་ཏུ་ཕྲ་བའི་དོན་འབྱེད་པའི་བློ་ཡི་མཐུ་མེད་བཞིན་དུ་ཡོད་པར་མངོན་པའི་ང་རྒྱལ་ཅན་གྱིས། རང་གི་དབང་པོ་དང་མི་འཚམ་པའི་ཟབ་དོན་གྱི་ཚིག་ཙམ་ལ་མོས་པ་ལྟར་སྣང་ཤུགས་དྲག་པར་བྱེད་པ་ནི་དོན་མ་ཡིན་པ་ཆེན་པོ་འདྲེན་པར་བྱེད་པས་གནད་འདི་དག་ལ་གཟབ་པར་བྱ་བའོ། འདི་རྟགས་གཅིག་སྐྱོན། ད་འདི་ཡན་ཆད་ཀྱིས་ག་རེ་བསྟན་པ་རེད། སྟོང་པ་ཉིད་ཟེར་མཁན་འདི་སྣོད་དང་མི་ལྡན་པའི་གང་ཟག་གང་བྱུང་མང་བྱུང་ལ་བསྟན་རྒྱུ་ཡོད་མ་རེད། སྟོན་ན་སྐྱོན་ཡོང་གི་རེད་གསུངས། ད་འོ་ན་སྟོང་པ་ཉིད་ཟེར་མཁན་འདི་སྣོད་དང་མི་ལྡན་པ་ལ་ཡང་བསྟན་ན་འགྲིག་གི་མེད་ན། ཨ་ནི་སྣོད་དང་ལྡན་པ་ལ་བསྟན་དགོས་རེད། སྣོད་དང་ལྡན་པ་ཡིན་པ་དེ་ག་འདྲས་ཧ་གོ་གི་རེད་ཟེར་ཡོང་དུས། ད་དེ་ནི་མ། ཡང་ཇི་ལྟར་འདི་ལ་སྟོང་པ་ཉིད་བསྟན་པར་འོས་སོ། གང་ཟག་འདི་ལ་སྟོང་པ་ཉིད་བསྟན་པར་མི་བྱའོ་ཞེས་ངེས་པར་དཀའ་བ་འདི་ཇི་ལྟར་ངེས་པར་ནུས། ཁོ་གཉིས་ཀྱི་དབྱེ་བ་ག་འདྲས་བཤད་དགོས་རེད། སྟོང་ཉིད་བཤད་ས་དེ་ག་འདྲ་ཅིག་ཡིན་པ་ཧ་གོ་གི་རེད་ཟེར་ན། དེ་ནི་ཕྱི་རོལ་གྱི་ཚད་མ་རྣམས་ཀྱིས་ངེས་ནུས་པར་སྟོན། དེ་ཚད་མ་ཟེར་ཡ་དེ་རྟགས་མཚན། རྟགས། ཧ་གོ་སོང་ང་། ཨོ། གང་ཟག་འདི་ལ་སྟོང་པ་ཉིད་བསྟན་ན་འགྲིག་གི་འདུག་བྱས་ནས་ག་འདྲས་ཧ་གོ་གི་རེད་ལབ་ན། རྟགས་མཚན་ལ་བལྟས་ནས་ཧ་གོ་གི་རེད་ལབ་རེད། ད་རྟགས་མཚན་འདི་ཟེར་ཡ། ད་རྟགས་མཚན་འདི་ང་རང་ཚོ་ལ་འདུག་དང་མི་འདུག་དེ་ནི་མ་ཟེར་ཤོག་ཨ། ད་དེ་ནི་མ་བསྡད་འདུག་ཨ། རྩ་བར། སོ་སོའི་སྐྱེ་བོའི་དུས་ནའང་སྟོང་པ་ཉིད་ཐོས་ནས། ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་། ཨང་ཀི་གཅིག་བྲིས། སྟོང་པ་ཉིད་འདུག་སེ་མ་བླ་མའི་དགེ་རྒན་གཅིག་གིས་ད་གང་ལྟར་སྟོང་ཉིད་བཤད་མཁན་གྱིས་གསུང་ཡོང་དུས་སེམས་ནང་ལ་དཔེ་དགའ་བ་སྐྱེས་བསྡད་ཅིག་རེད་སོང་ཨ། ད་སེམས་ལ་དགའ་བ་བྱུང་བ་མ་ཟད་རབ་ཏུ་དགའ་བ་ལས་ཀྱི་མཆི་མས་མིག་བརླན་ཞིང་། ཨ་ནི་མིག་ཆུ་ཁྲུག་ཁྲུག་ཆགས་ཡ་ཅིག་གཉིས་འདུག་ཨ། ཨང་ཀི་གཉིས་བྱས། དེའི་གཞུག་གུ་དེ་ལུས་ཀྱི་བ་སྤུ་ལྡང་བར་གྱུར་པ་ཟེར་ནས་དཔེ་དེ་ཁོ་རང་སྟོང་པ་ཉིད་མར་གསུང་ཡོང་དུས་དཔེ་སེམས་ལ་ཡང་དགའ་བ་སྐྱེས། དེའི་དབང་གིས་མིག་ལ་མིག་ཆུ་ཁྲུག་ཁྲུག་ལུས་ཡིན་ན་ཡང་དཔེ་བ་སྤུ་ཡར་ལྡང་ཡོང་ཡ་དེ་འདྲས་ཨ་ནི་ཅིག་རྟགས་མཚན་ཡོད་རེད་ལབ་པ་རེད་ད། སྟོང་པ་ཉིད་ཀྱི་བག་ཆགས་ཡོད་པའི་རྟགས་དེ་དེ་འདྲས་ཡོད་རེད་གསུངས་ད། རེད་སོང་ཨ། འོ་ད་དེ་རེད། དེ་རེད། མིག་བརླན་ཞིང་ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ། དེ་ལ་ཟེར་དུས་དེ་འདྲ་བའི་གང་ཟག་དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད། རྫོགས་པའི་སངས་རྒྱས་ཀྱི་ས་བོན་ཡོད་ལབ་མ་རེད་ད། རྫོགས་པའི་སངས་རྒྱས་ཀྱི་ས་བོན་ཡོད་ལབ་ན་རིགས་ལ་གོ་དགོས་རེད། རིགས། རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད་ཞེས་པའི་བློ་དེ། རྫོགས་པའི་སངས་རྒྱས་བློ་ཞེས་པའི་བློ་དེ་སྟོང་ཉིད་རྟོགས་པའི་བློ་རེད། སྟོང་ཉིད་རྟོགས་པའི་བློ་ཡི་བག་ཆགས་ཡོད་ཞེས་པའི་དོན་རེད། རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད། དེ་ཉིད་ཟེར་དུས་དེ་འདྲ་བའི་གང་ཟག་དེ་ཉིད་ཉེ་བར་བསྟན་པ་ཟེར་དུས་སྟོང་ཉིད་ཉེ་བར་བསྟན་པའི་སྣོད་ནི་དེ་ཡིན་ཏེ། གང་ཡིན་ཟེར་ན་དེ་ལ་ཟེར་དུས་དེ་འདྲ་བའི་གང་ཟག་དེ་ལ་སྟོང་ཉིད་བསྟན་ན་ཨ་ནི་ཕན་ཐོགས་ཡོང་གི་ཡོད་པ་ཡིན་ཙང་དམ་པའི་དོན་གྱི་བདེན་པ་བསྟན་པར་བྱ། དམ་པའི་དོན་གྱི་བདེན་པ་ཟེར་དུས་དོན་དམ་བདེན་པ། སྟོང་པ་ཉིད་བསྟན་པར་བྱ། ཚིག་ཡག་པོ་འདུག་བ། འོ་དེ་རེད། ད་འདི་ལ་རྗེ་རིན་པོ་ཆེ་གིས་སོ་སོ་སྐྱེ་བོ་ལས་དང་པོ་བའི་དུས་ན་ཨ་ལས་དེ་ཞུ་བ། ད་དེ་ནི་འདི་ཡིན་ད། ཡང་དེ་ལ་རྟགས་ཅིག་རྒྱོབ། སོ་སོ་སྐྱེ་བོ་དུས་ན་སྟོང་པ་ཉིད་ཐོས་ནས་ཞེས་སོགས་ཀྱི་རྩ་བ་དེ་ལ། ཚིག་འགྲེལ་དོན་འགྲེལ་གཉིས་ཀྱི་ནང་ནས་ཚིག་འགྲེལ་གྱི་སྐབས་ལ། འོ་ད་ད་གིན་ཞུས་པ་ནང་བཞིན་ས་དགེ་བཀའ་རྙིང་བཞི་ཀ་གི་ཚིག་འགྲེལ་ལ་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། འདི་ངས་ཆ་ཚང་མཇལ་བ་བྱས། ད་དོན་འགྲེལ་ལ་ཨ་ནི། མཐུན་པ། རིགས་འགའ་ཤས་མཐུན་པ་འདུག་རིགས་གཅིག་ཡང་མི་མཐུན་པ་འདུག་འདི་ངས་ཞུ་གི་བྱས། ཧ་གོ་སོང་ང་། ཚིག་འགྲེལ་ལ་ཚང་མ་དོན་གཅིག་འགྲོ་སྟངས་གཅིག་འོ་ད་འདི། ད་འདི་མ་ཞུ་ཨ་ལེ་མ། སོ་སོ་སྐྱེ་བོ་ལས་དང་པོ་བའི་དུས་ནའང་སྟོང་པ་ཉིད་ཀྱི་གཏམ་ཕྱིན་ཅི་མ་ལོག་པ་ཐོས་པ་ན། དེ་ཐོས་པ་ནས་ནང་དུ་གཏམ་དེ་ལ་རབ་ཏུ་དགའ་བ་ཡང་ནས་ཡང་དུ་འབྱུང་བ་དང་། རབ་ཏུ་དགའ་བ་དེ་ལས་ཟེར། ད་ཤོག་གུ་150་ད། རབ་ཏུ་དགའ་བ་དེ་ལས་བྱུང་བའི་མཆི་མས་མིག་བརླན་པ་དང་། ལུས་ཀྱི་བ་སྤུ་ལྡང་བ་སྐྱེ་བར་གྱུར་པ་གང་ཡིན་པ་དེ་ལ་རྫོགས་པའི་སངས་རྒྱས་ཀྱི་བློ་རྣམ་པར་མི་རྟོག་པ། མི་རྟོག་པ་ཡེ་ཤེས་ཀྱི་ས་བོན། སྟོང་པ་ཉིད་རྟོགས་པའི་ས་བོན་དེ་འདུག་པ་དེ། རྫོགས་པའི་སངས་རྒྱས་ཀྱི་བློ་ཟེར་ཡ་དེ་རྣམ་པར་མི་རྟོག་པའི་ཡེ་ཤེས་ལ་བཞག་ས་བོན་ཟེར་ཡ་དེ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ས་བོན་རེད་ལ་རེད། སངས་རྒྱས་ཀྱི་ས་བོན་ཟེར་གྱི་མི་འདུག་ཨ། རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ས་བོན་སྟོང་ཉིད་རྟོགས་པའི་ས་བོན་ཞེས་པ་ཡོད་ལ། དེ་ཁོ་ན་ཉིད་སློབ་དཔོན་མཁས་པས་ཉེ་བར་བསྟན་པའི་སྣོད་ནི་གང་ཟག་དེ་ཡིན་ཏེ། གང་ཟག་དེ་ལ་འཆད་པར་འགྱུར་བའི་མཚན་ཉིད་ཅན་གྱི་དམ་པའི་དོན་གྱི་བདེན་པ་བསྟན་པར་བྱ་བའོ། བྱས། འདི་བར་དུ་འགྲིག་སོང་ཨ། ཚིག་འགྲེལ་དེ་རེད། ད་འདི་ལ་ད་རྣམ་པ་ཚོ་གིས་ཡང་ཐུགས་སྣང་གནང་དགོས་ཡ་དེ། ད་དེ་འདྲ་ཡིན་ན། དངོས་གནས་དྲང་གནས་པའི་ཟབ་མོ་སྟོང་པ་ཉིད་ཀྱི་ཆོས་བཤད་ཡོང་དུས་ཨ་ནི་པའི་སེམས་གཏིང་ནས་དགའ་བ་སྐྱེ་མཁན། མིག་ནས་མཆི་མ་འཁྲུག་མཁན། ལུས་ཀྱི་བ་སྤུ་ལྡང་མཁན་དེ་འདྲས་ཡོད་ཆོག་གི་རེད། ཡིན་ན་ཡང་ད་འགའ་ཤས་ལ་དེ་འདྲས་མི་འདུག་ང་རང་འདྲ་པོ་ལ་ཡང་དེ་འདྲས་ཡོང་གི་མི་འདུག་ད་ཨ་ཏོ་ཨ་ལེ་དང་པོ་སྟོང་ཉིད་བསྟན་པའི་གདུལ་བྱ་ཅིག་ད་ཡིན་ས་མ་རེད། དགོངས་པ་ཞུ་དགོས་མེད་འགྲོ་བསམ་ན། ད་དེ་དགོངས་པ་ཞུ་དགོས་མ་རེད་ཟེར་ཡང་དེ་རེད་སོང་། ད་དེ་འོ་དེ་ཡོད་དེ། ད་འདི་ནི་སྟོང་ཉིད་ཀྱི་གཏམ་ཕྱིན་ཅི་མ་ལོག་པ་ཐོས་པ་དང་དོན་མི་གོ་བ་མ་ཡིན་པ་གཉིས་ཚོགས་ནས་ལུས་ཀྱི་མཚན་མ་དེ་རྣམས་སྐྱེ་བར་སྣང་ན་རྟགས་མི་འཁྲུལ་བ་ཡིན་གྱི། དོན་མི་གོ་བ་དང་གོ་ཡང་མཚན་མ་དེ་རྣམས་མི་སྐྱེ་ན་རེ་ཞིག་ཟབ་མོའི་སྣོད་དུ་ངེས་མི་ནུས་ཀྱང་ཟེར་དུས། དུས་ཚོད་དེ་ལ་ཟབ་མོ་བཤད་ནས་སྟོང་པ་ཉིད་ཏག་ཏག་རྟོགས་ཐུབ་ཡ་ད་ཡོང་གི་མ་རེད་དེ། དེ་འདྲའི་མི་དེ་ལ་ཨ་ནི་སྟོང་པ་ཉིད་དེ་ག་ལེ་བལྟས་ནས་མ་འོངས་པ་ལ་བག་ཆགས་བཞག་གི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 ་ཨ་ནི་སྟོང་པ་ཉིད་རྟོགས་ཡ་ཡོང་ཆོག་གི་རེད་གསུང་ཡ་དེ་བར་དེ། ངེས་མི་ནུས་ཀྱང་། བླ་མ་དམ་པས་བསྒོ་བ་ལས་མི་འདའ་ན། དེ་ད་ཚོན་ཁྲ་རྒྱག་ད། ག་རེ་གསུངས་འདུག་སོ་སོས་ཨུ་ཚུགས་བརྒྱབ་ནས་བླ་མ་བསྟེན། བླ་མ་དེ་ཡང་སྟོང་ཉིད་བསྟན་མཁན་གྱི་བླ་མ་དམ་པ་མ་ནོར་བ་ཅིག་བསྟེན། དེ་གིས་མར་གསུངས་པ་ནང་བཞིན་ཅིག་གིས་ཨུ་ཚུགས་བརྒྱབ་ནས་ཐོས་པ་བྱས། བསམ་པ་བྱས། གང་གསུངས་པ་ནང་བཞིན་སོ་སོས་ལག་ལེན་བསྟར། དེ་འདྲ་བྱས་པ་ཡིན་ན་བླ་མ་དམ་པས་བསྒོ་བ་ལས་མི་འདའ་ན་བྱས། སྟོང་ཉིད་རྟོགས་པའི་རིག་ནུས་མང་པོ་གསར་དུ་འཇོག་པའི་སྣོད་དུ་རུང་ངོ་། དེ་རེད་གསུངས་འདུག་བ། སྟོང་པ་ཉིད་རྟོགས་ཡག་གི་རིགས་ས་བོན་ཟེར་དགོས་རེད། ས་བོན། སྟོང་པ་ཉིད་རྟོགས་ཡག་གི་རིགས་དང་ས་བོན། ཁམས་ས་བོན། དེ་འདྲའི་གི་ནུས་པ་མང་པོ་ཅིག་བཞག་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད་ད། དེ་འདྲ་ཡིན་ཙང་ཨོ་སྟོང་པ་ཉིད་ལ་ཨུ་ཚུགས་བརྒྱབ་ནས་ཉན་དགོས་རེད། དགོངས་པ་མ་ཞུས་ཟེར། འོ་ད་དེ་རེད། སྟོང་ཉིད་རྟོགས་པའི་རིག་ནུས་མང་པོ་གསར་དུ་འཇོག་པའི་སྣོད་དུ་རུང་ངོ་། ད་འདི་འགྲིག་སོང་བས། འོ་ད་དེ་བྱས། ད་འདི་གི་དེ་ལ་ཡ་མཚམས་ཁ་ས་འདི་རྟགས་ཅིག་རྒྱག་འདི་གི་སེམས་ཤུགས་ཞེ་པོ་ཅིག་སྐྱེ་ཡོང་འདུག་བ། ང་ཚོ་སྔོན་མ་དབུ་མ་ལྟ་ཡོང་དུས་འདི་བྱུང་། ད་དེ་ནས་འདི་ཞུ་གི་བསྡད། ད་འོ་ན་ཚིག་འགྲེལ་ལ་ང་རང་ཚོ་ཆོས་བརྒྱུད་བཞི་ཡི་མཁས་པ་རྣམས་གཅིག་པ་ཡིན་ན། དོན་འགྲེལ་གྱི་སྐབས་ལ་མཐུན་ཆ་མ་མཐུན་ཆ་ཕྲན་བུ་ག་རེ་འདུག་ཟེར་ན། ད་ཡར་ཕེབས་དང་། 147་ཕེབས་ཨ། དབུ་མ་དགོངས་པ་རབ་གསལ་147། ད་གིན་དབུ་མ་དགོངས་པ་རབ་གསལ་ཡར་ཕེབས་ཨ། 147། ཨོ། ངས་ད་གིན་ཁྱེད་ཨོ། འོག་ནས་ཡར་བརྩིས་པའི་ཐིག་ཕྲེང་བཞི་པ་དེ་ལ། གཞན་དག་ལ་ནི་མ་ཡིན་ཏེ། དེ་དག་གིས་སྟོང་ཉིད་སྟོན་པའི་གཞུང་ཉན་དུ་ཟིན་ཀྱང་བྱས། ད་འདི་ཞུགས་ཏེ། སྟོང་ཉིད་ལ་ལོག་པར་ཞུགས་པའི་བསམ་པ་དང་ལྡན་པས་དོན་མ་ཡིན་པ་ཆེན་པོ་དང་ལྡན་པར་འགྱུར་བའི་ཕྱིར་རོ། དོན་མ་ཡིན་པ་ཆེན་པོར་འགྱུར་ཚུལ་ནི་ཟེར་གྱི་འདུག་བས། དེ་ད་གིན་རྟགས་རྒྱག་ཟེར་ཡིན་པ། འོ་ད་འདི་ལ། སྟོང་པ་ཉིད་ལ་ལོག་པར་ཞུགས་པའི་བསམ་པ་དང་ལྡན་ཟེར་དུས་ལོག་པར་ཞུགས་པའི་བསམ་པ་དང་ལྡན་སྟངས་ག་འདྲ་རེད་ཟེར་དུས། ལྡན་སྟངས་དང་དོན་མ་ཡིན་པ་ཆེན་པོར་འགྱུར་སྟངས་ག་འདྲ་རེད་ཟེར་དུས་རྗེ་རིན་པོ་ཆེ་རང་གི་དགོངས་པ་དེ་གསུངས་ཚར་སོང་བ། ད་དེ་གསུངས་ཚར་བ་བྱས། ད་དེའི་སྒང་ལ། དེ་ནས་ག་རེ་ཟེར་དགོས་རེད། ཡ། ད་འདི་ཡིན་ཏེ་ཨ་ལེ་དང་པོ་འདི་ངོ་སྤྲོད་བྱས། ད་ད་ལྟ་འདིའི་ཁ་ཐུག་དེ་ལ། ཡིན་རྒྱུ། དབུ་མ་འཇུག་པ་རང་འགྲེལ་གྱི་ཚིག་ཅིག་ཡོད་རེད། རང་འགྲེལ་གྱི་ཚིག་འདི་ ཨ་ནི་གང་ལྟར་དབུ་མ་འཇུག་པའི་གི་འགྲེལ་པ་མཛད་མཁན་གྱི་ཆོས་བརྒྱུད་བཞི་གི་མཁས་པ་རྣམས་ཀྱིས་གཟིགས་ཡོད་རེད་བ། ད་རང་འགྲེལ་གྱི་ཚིག་དེ་གཟིགས་ཡོད་ཙང་དེ་ལ་ཨ་ནི་འགྲེལ་བཤད་རྒྱབ་སྟངས་འགྲེལ་བཤད་རྒྱབ་དགོས་རེད་བ། དེ་ཡིན་དུས་སྔོན་ལ་ངས་འཇུག་པ་རང་འགྲེལ་གྱི་ཚིག་དེ་ཆ་ཚང་ཅིག་སྐྱོར་དང་དེ་གནད་འགག་ཆེན་པོ་ཞིག་མཐོང་སོང་། འཇུག་པ་རང་འགྲེལ་གྱི་ནང་ལ་དེ་འདྲ་ཅིག་འདུག་དེ་ཉིད་ལས། ད་འཇུག་པ་རང་འགྲེལ་ཚིག་རེད་ད། རྟེན་ཅིང་འབྲེལ་བར་འབྱུང་བ་ཡང་དག་པ་ཇི་ལྟ་བ་བཞིན་སྟོན་པའི་འབྲས་བུ་ཅན་གྱི་བསྟན་བཅོས་དེ་ཡང་། སྔར་གོམས་པའི་རྒྱུད་ལ་སྟོང་པ་ཉིད་ཀྱི་ས་བོན་བཞག་པ་རྣམས་ཁོ་ན་ལ་བསྟན་པར་བྱ་ཡི། གཞན་དག་ལ་ནི་མ་ཡིན་ཏེ། དེ་དག་སྟོང་པ་ཉིད་ཉན་པར་གྱུར་དུ་ཟིན་ཀྱང་། དེ་འདུག་བ། ཚིག་ད་ག་རང་། དེ་ལ་ལོག་པར་ཞུགས་པའི་བསམ་པ་དང་ལྡན་པ་ཉིད་ཀྱིས་དོན་མ་ཡིན་པ་ཆེན་པོ་དང་ལྡན་པའི་ཕྱིར་རོ། འདི་ལྟར་དོན་མ་ཡིན་པ་ཆེན་པོ་ག་འདྲ་ཆགས་ཀྱི་རེད་ལབ་ན། འདི་ལྟར་རེས་འགའ་ནི་མི་མཁས་པས་སྟོང་པ་ཉིད་སྤངས་ནས་ངན་འགྲོར་འགྲོ་བར་འགྱུར་རོ། རེས་འགའ་ནི་སྟོང་པ་ཉིད་ཀྱི་དོན་ནི་མེད་པ་ཡིན་ནོ་ཞེས། སྟོང་པ་ཉིད་ཀྱི་དོན་དང་མེད་པ་གཉིས་གཅིག་པ་བཞག་ནས། རང་བཞིན་གྱིས་མེད་པ་དང་མེད་པ་གཉིས་གཅིག་པ་བཞག་ནས། རེས་འགའ་ནི་སྟོང་པ་ཉིད་ཀྱི་དོན་ནི་མེད་པ་ཡིན་ནོ་ཞེས་དེ་ལྟར་ཕྱིན་ཅི་ལོག་ཏུ་ངེས་པར་བཟུང་སྟེ། དངོས་པོ་ཐམས་ཅད་ལ་སྐུར་བ་འདེབས་པའི་ལོག་པར་ལྟ་བ་སྐྱེས་ནས་འཕེལ་བར་བྱེད་དོ། དེའི་ཕྱིར་སྟོན་པ་པོས། དེ་རེད། རྒྱུ་མཚན་འདི་ལ་བརྟེན་ནས་སྟོང་པ་ཉིད་དེ་སུ་ལ་བཤད་དགོས་རེད་ལབ་ན། དེའི་ཕྱིར་སྟོན་པ་པོས་ཟེར་དུས་སྟོང་ཉིད་ཀྱི་དོན་སྟོན་པ་པོས། ལྷག་པར་མོས་པའི་ཁྱད་པར་ངེས་པར་བྱས་ཏེ་ཟེར་དུས་སྟོང་པ་ཉིད་བཤད་ན་དངོས་གནས་དགའ་པོ་ཞེ་པོ་ཡོད་མཁན་དང་གི་རྟགས་དང་མཚན་མ་ཡོད་མཁན་དེ་འདྲའི་ཅིག་ལ་ཨ་ནི་བཤད། དེའི་ཕྱིར་སྟོན་པ་པོས་ལྷག་པར་མོས་པའི་ཁྱད་པར་ངེས་པར་བྱས་ཏེ། ཉན་པ་པོ་རྣམས་ལ་སྟོང་ཉིད་ཀྱི་ལྟ་བ་ཤེས་པར་བྱའོ་ཞེས་གསུངས། ད་འདིར་ད་རང་འགྲེལ་གྱི་ཚིག་ད་ག་རང་རེད་སོང་ང་། ད་དེ་ལ་རྗེ་རིན་པོ་ཆེ་གི་འགྲེལ་པ་འདི་ད་གིན་བརྒྱབ་ཚར་བ་བྱས། ད་དེ་ནས་སྔ་འགྱུར་རྙིང་མའི་གི་དེ་ནས་འཇུ་མི་ཕམ་གྱི་གསུང་ཟླ་བའི་ཞལ་ལུང་ལ་ཨ་ནི་དེའི་ཁ་ཐུག་ལ་འགྲེལ་པ་སྐྱོན་སྟངས་ཅིག་ཡོད་རེད་བ། མདོར་བསྡུས་ཅིག་སྐྱོན་བཞག་ཡིན་ནའི་འོག་ལ་ཡང་ས་བཅད་འོག་མ་དང་སྦྱར་ཡོང་དུས་དེ་འདྲ་རེད། ད་འཇུ་མི་ཕམ་གྱིས་དེ་འདྲ་གསུངས་བཞག་དེ་ལ་བལྟས་ན་འབད་པ་འབྲས་བཅས་སུ་འགྱུར་གསུངས་བཞག་ཅིག་ག་རེ་ཟེར་དགོས་ལབ་ན། སྟོང་པ་ཉིད་སྟོན་ས་གི་གདུལ་བྱ་སྣོད་ལྡན་གྱི་སྐྱེས་བུ་དེ་ལ་སྟོང་པ་ཉིད་བསྟན་ན། སྟོང་པ་ཉིད་བསྟན་ཡག་གི་ཆེད་དུ་དཀའ་ལས་བརྒྱབ་པའི་དོན་དག་དེ་འབད་བརྩོན་བྱས་པའི་འབད་པ་དེ་ཨ་ནི་འབྲས་བུ་དང་བཅས་པ་འགྱུར་གྲུབ་འབྲས་ཡོད་རེད་གསུངས་བཞག་ད་གྲུབ་འབྲས་ག་རེ་ཡོད་རེད། ག་འདྲ་ཡོད་རེད་ཟེར་ཡོང་དུས་འོག་གི་རྩ་ཚིག་སྐབས་ལ་གསུངས་འདུག་ཁོང་གིས་འོག་གི་རྩ་ཚིག་སྐབས་ལ་དེ་འདྲ་ཅིག་གསུངས་འདུག་བ། འོག་གི་རྩ་ཚིག་སྐབས་ལ། འོག་གི་རྩ་ཚིག་སྐབས་ལ། དེ་ནས་མི་ཕམ་གྱིས་དེ་འདྲ་བཀའ་གནང་འདུག་བ། འཇུ་མི་ཕམ་བསམ་གྱིས་མི་ཁྱབ་མཁས་པ་རེད་ད། མ་གཞི་འདི་ཅིག་ཞུས་བཞག་ན། སྔོན་མ་ང་དགའ་ལྡན་ཁྲི་ཟུར་རིན་པོ་ཆེ་ཡོད་བ། དགའ་ལྡན་ཁྲི་ཟུར་རིན་པོ་ཆེ་ཡང་ད་ལ་དྭགས་པ། དགའ་ལྡན་ཁྲི་ཟུར་རིན་པོ་ཆེ་ཡོད་བ། སྐྱབས་རྗེ་རིགས་གསུམ་རིན་པོ་ཆེ། ད་ང་ཆོས་འབྲེལ་ཡོད་པའི་བླ་མ་རེད། ཨ་ནི་ཐེངས་མ་གཅིག་ཏུ་ལྟ་བའི་སྐོར་དེ་འདྲའི་དང་ཨ་ནི་ཆོས་ལུགས་ཀྱི་སྐོར་དེ་འདྲའི་གྲོས་བསྡུར་བྱེད་རེ་བྱུང་། འདི་འདྲའི་སྐབས་ལ་ཡ། མི་གཅིག་ཧོབ་ཏེ་གང་དེ་རིན་པོ་ཆེ་གིས་འཇུ་མི་ཕམ་གྱི་གསུང་ཡག་པོ་ཀློག་ཨ། འཇུ་མི་ཕམ་གྱི་གསུང་གི་འགྲོ་སྟངས་དེ། ཅིག་རྗེ་རིན་པོ་ཆེ་གི་གསུང་གི་འགྲོ་སྟངས་དང་འདྲ་པོ་ཞེ་པོ་ཡོད་རེད་ད། དེ་འདྲ་གསུངས་སོང་། དེ་ནས་ངས་དོ་སྣང་སྤྲད་ཡོང་དུས་དངོས་གནས་འདྲ་པོ་འདྲ་པོ་འདུག་དཔེ་བཞག་ན་ད་ལྟ་འདི་ནང་ལ། དཔེར་ན་འཇུ་མི་ཕམ་གྱི་གསུང་ད་ག་རང་ལ་ག་རེ་འདུག་ཟེར་ལབ་ན། གཉིས་པ་ལ་གཉིས། ཀུན་རྫོབ་ཐབས་ཀྱི། དེ་འདྲའི་གི་སྟོང་པ་ཉིད་བསྟན་པའི་གདུལ་བྱ་ལ་སྟོང་པ་ཉིད་བསྟན་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ཡ་དེ་ལ། ཀུན་རྫོབ་ཐབས་ཀྱི་ཡོན་ཏན་འབྱུང་ཚུལ་དང་དོན་དམ་ཡེ་ཤེས་ཀྱི་ཡོན་ཏན་འབྱུང་ཚུལ་གཉིས། དང་པོ། གང་ཟག་དེ་ལ་སྟོང་ཉིད་བསྟན་པ་དེ་ཡི་རྗེས་སུ་འགྲོ་བའི་ཡོན་ཏན་རྣམས་འབྱུང་སྟེ། བྱང་ཆུབ་སེམས་འགྲེལ་ལས། ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བསྟན་པ་གང་། ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་ཞེས་པ་ལྟར་ཟེར་ཁུངས་དྲངས་ནས་འོ་དེ་ལ། རང་བཞིན་མེད་པ་ལ་བརྟེན་ནས་རྒྱུ་འབྲས་བྱ་བྱེད་ཆེས་འཐད་པ་ལ་ངེས་ཤེས་སྐྱེས། ག་འདྲ་ཡག་པོ་གསུངས་འདུག་རང་བཞིན་མེད་པའི་སྟོང་ཉིད་བསམ་བློ་བཏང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 ་ཡོང་དུས། རང་བཞིན་མེད་པ་ངེས་པའི་བློ་དེ་གིས་རང་བཞིན་མེད་པ་ཤེས་པའི་སྒོ་ནས་ཆོས་ཡོད་མ་རེད། རྒྱུ་འབྲས་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད་ཟེར་ཕར་བཞག་ལས་རྒྱུ་འབྲས་ད་དུང་ཡོད་པ་ལ་ངེས་པ་འདྲེན་གྱི་རེད་ཟེར་ཏེ། རང་བཞིན་མེད་པ་ལ་བརྟེན་ནས་རྒྱུ་འབྲས་བྱ་བྱེད་ཆེས་འཐད་པ་ལ་ངེས་ཤེས་སྐྱེས་ནས། ད་ད་དུང་གསལ་རུ་བཏང་སྟེ། རང་བཞིན་མེད་པ་དེ་ཟབ་མོ་སྟོང་པ་ཉིད་ཀྱི་དོན་རེད་བ། ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་བསམ་བློ་བཏང་བཏང་བཏང་ཡོང་དུས་ཐབས། བྱང་ཆུབ་ཀྱི་སེམས་དང་ཐབས་ཀྱི་ལམ་ལ་སྐུར་བ་བཏབ་ཀྱི་མ་རེད་གསུངས་ཏེ། དེ་འདུག་བ། རང་བཞིན་མེད་པ་ལ་བརྟེན་ནས་རྒྱུ་འབྲས་བྱ་བྱེད་ཆེས་འཐད་པ་ལ་ངེས་ཤེས་སྐྱེས་ནས། ཐབས་མཆོག་ལ་དགའ་བ་དང་སྤྲོ་བ་གོང་ནས་གོང་དུ་འཕེལ་ན་ཡང་དག་པའི་ལྟ་བ་རྙེད་པ་ཡིན། རང་བཞིན་མེད་པའི་སྟོང་པ་ཉིད་ལ་ག་ཚོད་བསམ་བློ་བཏང་ནས་ཐབས། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་དེ་ཚོ་ལ་དཔེ་དགའ་བ་ཞེ་པོ་ཅིག་སྐྱེས་ན་སྟོང་པ་ཉིད་ཀྱི་ལྟ་བ་དེ་མ་ནོར་བའི་རྟགས་རེད། རྙེད་པ་ཡིན་གྱི། དེ་ལྟ་མ་ཡིན་ན་ཟེར་དུས། རང་བཞིན་མེད་པའི་དོན་ལ་བསམ་བློ་བཏང་ནས་ཆད་མཐའ་ལ་ཕར་སོང་། ཐབས་ལ་ཨ་ནི་བའི་སྐུར་བ་བཏབ་ཡ་འདི་འདྲའི་ཅིག་གི་སྒང་ལ་ཕྱིན་པ་ཡིན་ན། དེ་ལྟ་མ་ཡིན་ན་སྟོང་པ་ཉིད་ཀྱི་སྣོད་དུ་མི་རུང་བས། སྟོང་པ་ཉིད་ལ་ལྟ་ཉེས་ན། ཤེས་རབ་ཆུང་རྣམས་ཕུང་བར་འགྱུར། ཞེས་པ་དེ་བྱུང་བ་ཡིན་ནོ། ཞེས་ཡང་འོག་དེ་ལ་བསླབ་བྱ་གནང་བཞག་འཇུ་མི་ཕམ་རང་གིས་གསུངས་ད། དེས་ན། སྟོང་ཉིད་ལ་ཇི་ཙམ་གོ་བ་རྙེད་པ་དེ་ཙམ་ལས་འབྲས་ལ་ངེས་པ་རྙེད་པས། ཚུལ་ཁྲིམས་འཆལ་བས་ངན་འགྲོར་སྐྱེས་ན་སྟོང་ཉིད་ཀྱི་ལྟ་བ་ངན་གོམས་རྒྱུན་ཆད་དུ་ཐོགས་པས་རྟག་ཏུ་ཚུལ་ཁྲིམས་ཡང་དག་པར་བླངས་ནས་མི་ཉམས་པར་སྲུང་ཞིང་གནས་པར་འགྱུར་བ་ཞེས་སུ་གསུངས། ད་དེ་རེད། བྱས་ཙང་ཀ་སྟོང་པ་ཉིད་ཀྱི་ལྟ་བ་རྣམ་དག་ཡིན་པའི་རྟགས་མཚན་དེ་སྟོང་ཉིད་ལ་ག་ཚོད་བསམ་བློ་བཏང་བ་ཚོད་ཀྱིས་ཨ་ནི་ལས་འབྲས་ལ་ཡིད་ཆེས་ཆེ་རུ་འགྲོ་ཡ། ཐབས་མཆོག་ལ་ཡིད་ཆེས་ཆེ་རུ་འགྲོ་ཡ་དེ་འདྲ་ཅིག་དགོས་ཀྱི་རེད། ཨོ་ད་གསལ་པོ་ཞུ་འདུག་ཨོ་ད་དེ་རེད། ད་ང་འདི་ཞེ་དྲག་ཕན་སོང་། ཨོ་ད་དེ་རེད། འདི་གཅིག་བྱས། ད་དེ་ནས་དེ་འདྲ་ཡིན་པ་ཡིན་ཙང་ད་ངེད་ཀྱིས་སྡོམ་རྒྱག་ན། ད་གིན་སོ་སོ་སྐྱེ་བོ་ཐོས་ན་སྟོང་པ་ཉིད་ཐོས་ནས་ཞེས་སོགས་གསུངས་པ་འདི་གི་ཚིག་འགྲེལ་མ་ཟད་དོན་འགྲེལ་གྱི་སྐབས་ལ་ཡང་ཁོང་གཉིས་གནད་འགག་གཅིག་བྱས་རྗེས་གསུང་དོན་ཚོ་མཐུན་པ་བྱས། ད་དེ་ནས་དེའི་གཞུག་གུ་དེ་ལ་མཉམ་མེད་བཀའ་བརྒྱུད་རེད། ད་མཉམ་མེད་བཀའ་བརྒྱུད་དེ་ཏོག་ཙམ་མི་འདྲ་ཅིག་འདུག་ད་དེ་ཞུ་གི་ཡིན་ད། བཀའ་བརྒྱུད་མི་བསྐྱོད་རྡོ་རྗེའི་གསུང་དྭགས་བརྒྱུད་གྲུབ་པའི་ཤིང་རྟ། འོ་ད་དྭགས་བརྒྱུད་གྲུབ་པའི་ཤིང་རྟ་ཕྱག་དཔེ་དེ་རེད་བ། ཤོག་གྲངས་119་ཐིག་ཕྲེང་12་ནང་ལ་འདུག་རེད་བ། ཐོ་ཅིག་སྐྱོན་ཨ། 119་ཐིག་ཕྲེང་12་ནང་ལ། 119་གི་ཐིག་ཕྲེང་12་བྱས། ཨོ་ཡ། ད་འདི་ནང་ལ་ག་འདྲས་གསུངས་འདུག་ལབ་ན་དེ་ཟེར་ཡ། ངས་འདི་ཀློག་གི་ཡིན་ད། ད་ད་གིན་འདིར་ད་དོན་དག་ཚིག་འདི་མ་བརྗེད་པ་བྱས། ལོག་པར་ཞུགས་སྟངས་དེ། ལོག་པར་ཞུགས་སྟངས་བརྗོད་རོགས། གནད་འགག་དེ། དོན་མ་ཡིན་པ་ཆེན་པོར་འགྱུར་སྟངས། ལོག་པར་ཞུགས་པའི་བསམ་པ་སྐྱེ་སྟངས་དང་དོན་མ་ཡིན་པ་ཆེན་པོར་འགྱུར་སྟངས་དེ་གསན་ཨ། ཨོ། ད་འདི་རེད། སྣོད་དང་མི་ལྡན་པའི་གང་ཟག་གིས་སྟོང་ཉིད་ཉན་ན། ཕན་ཐོགས་ལས་ད་དུང་སྡུག་ག་ཡོད་རེད་གསུངས་ཡ་འདི། དེ་ཡིས་མཉན་ཀྱང་དེ་ལ་ལོག་ཞུགས་ཀྱི་བསམ་པས་དོན་མིན་ཆེན་པོ་སྐྱེད་པའི་ཕྱིར་བྱས། འོ་ན་ལོག་ཞུགས་ཀྱི་བསམ་པ་ག་འདྲ་ཅིག་སྐྱེ་གི་རེད་ལབ་ན། ལོག་ཞུགས་ཀྱི་བསམ་པ་ནི་གཉིས་ཏེ་གསུངས་ཤག་ལོག་ཞུགས་ཀྱི་བསམ་པ་དེ་ལ་སྟོང་པ་ཉིད་ལ་ལོག་པར་ཞུགས་པའི་བསམ་པ་དེ་ལ་གཉིས་ཡོད། གཉིས་ཏེ། བསམ་པ་གཅིག་ག་རེ། སྟོང་པ་ཉིད་མེད་པའི་དོན་དུ་རྟོགས་པ། ཆོས་རྣམས་སྟོང་པ་ཉིད་རེད། ཆོས་རྣམས་རང་བཞིན་གྱིས་ཡོད་མ་རེད་ལབ་པ་དང་། ཆོས་རྣམས་མེད་རེད་ཟེར་གཉིས་མཉམ་དུ་གཅིག་པ་གཅིག་རྐྱང་བསམ་བློ་བཏང་ན་དེ་ལོག་ཞུགས་གཅིག་རེད། སྟོང་ཉིད་མེད་པའི་དོན་དུ་རྟོགས་པ། དེ་རྗེའི་གསུང་དང་འདྲ་པོ་རེད་འདུག་བ། སྟོང་ཉིད་མེད་པའི་དོན་དུ་རྟོགས་པ་བྱས། འཇུ་མི་ཕམ་གསུང་ཡང་ད་ག་རང་འདུག་བ། ད་ལོག་ཞུགས་བསམ་པ་གཉིས་པ་ག་རེ་ལབ་ན། སྟོང་ཉིད་བདེན་པའི་ངོ་བོར་རྟོགས་པ། སྟོང་པ་ཉིད་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཞེས་པའི་སྟོང་ཉིད་ཁོ་རང་བདེན་པར་གྲུབ་པ་ལྟ་ཡ། འོ་དེ་སྟོང་པ་བདེན་པའི་ངོ་བོར་རྟོགས་པ། དེ་གཉིས་ལོག་ཞུགས་ཡིན། ད་ལོག་ཞུགས་དེ་ལ་གཉིས་ཡིན་ད་མ་བརྗེད་ཨ། ལོག་ཞུགས་ལ་གཉིས་ག་རེ་ཟེར། སྟོང་ཉིད་མེད་པའི་དོན་དུ་རྟོགས་པ་དེ་གཅིག་སྟོང་ཉིད་བདེན་པའི་ངོ་བོར་རྟོགས་པ་དེ་གཉིས་རེད། ད་དེ་གཉིས་ཀྱི་ནང་ནས་དང་པོ་དེ་ལ། དང་པོ་ལ་ཡང་གཉིས་ཏེ་ཟེར། དང་པོ་དེ་ལ་གཉིས། སྟོང་ཉིད་མེད་པའི་དོན་དུ་རྟོགས་པ་ཟེར་དེ་ལ་གཉིས། ད་གཉིས་དེ་ཡག་པོ་གསུངས་ཤག་གཅིག་ག་འདྲ་གསུངས་འདུག་ལབ་ན་གཉིས་ཀྱི་ནང་ནས་གཅིག་དེ་དང་པོ་དེ། ཐེག་ཆེན་ལ་སྐུར་བ་འདེབས་པའི་ཐེག་ཆེན་ལ་སྐུར་བ་འདེབས་པའི་སྡེ་པ་ལ་སོགས་མི་མཁས་པ་ཁ་ཅིག་སྟོང་པ་ཉིད་ཀྱི་དོན་ནི་མེད་དོ་ཞེས་སྟོང་ཉིད་སྟོན་པའི་རྒྱལ་བའི་བཀའ་རྣམས་དེ་ཡིས་གསུངས་པ་མ་ཡིན་ཏེ། ཆད་པར་ལྟ་བའི་ལུང་ཡིན་པའི་ཕྱིར་ཞེས་ཆོས་སྤོང་གི་ལས་བསགས་ནས་ངན་འགྲོར་འགྲོ་བར་འགྱུར་ཏེ། དེའི་ཁུངས་དེ་ལ། མངོན་བརྗོད་འཚལ་ན་སངས་རྒྱས་ཁྲག་ཁྲིག་བཀུར་བྱས་ཀྱང་། རྒྱལ་བའི་ཤེས་རབ་ཕ་རོལ་ཕྱིན་ལ་མ་དད་ན། ཐོས་ནས་བློ་ཆུང་དེ་ཡིས་འདི་ནི་སྤོང་བྱས་ཏེ། སྤངས་ནས་སྐྱབས་མེད་གྱུར་པ་དེ་ནི་མནར་མེད་འགྲོ། དེ་གསུངས་བཞག་དེ་ཟེར་དུས། ད་འདི་ག་རེ་རེད་ལབ་ན། མགོན་པོ་ཀླུ་སྒྲུབ་མ་ཕེབས་གོང་ལ། ཐེག་དམན་གྱི་ནང་ལ་བྱེ་བྲག་སྨྲ་བ་སྔོན་མ་ང་ཚོ་ངས་ཞུས་ཡིན་པ་ལྟ་གྲུབ་འབྲིང་ཙམ་བཤད་པའི་སྐབས་ལ། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ནང་ལ་དབུ་མཁྲེགས་པོ་འགའ་ཤས་ཡོད་རེད། ཁོང་ཚོ་ག་རེ། ཐེག་པ་ཆེན་པོ་སངས་རྒྱས་བཀའ་མ་ཡིན་ཟེར་ད། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སངས་རྒྱས་བཀའ་མ་ཡིན། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་གཟུགས་མེད་སྒྲ་མེད་དྲི་མེད་གསུངས་འདུག་ཨ། བྱས་ཙང་གཟུགས་མེད་སྒྲ་མེད་དྲི་མེད་ཟེར་ནས་གསུངས་པ་ཡིན་ཙང་དེ་དཔེ་སངས་རྒྱས་ཀྱི་བཀའ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ནས་གཟུགས་མེད་པ་དང་གཟུགས་རང་བཞིན་གྱིས་མེད་པ་གཅིག་པ་གཅིག་རྐྱང་གསུང་གི་ཡོད་རེད་ད། དེ་གཅིག་ཏུ་བཟུང་ནས་ ཨ་ནི་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས། དེ་ཡིན་ཙང་སྟོང་པའི་དོན་མེད་པའི་དོན་དུ་བཟུང་ཟེར་མཁན་དེ་དེ་རེད་འདུག་བ། འོ་དེ་འདྲས་བཟུང་ནས་ཨ་ནི་ཐེག་པ་ཆེན་པོའི་བཀའ་ལ་ཨ་ནི་སྐུར་བ་བཏབ། ཐེག་ཆེན་གྱི་བཀའ་ལ་སྐུར་བ་བཏབ་པའི་རྐྱེན་གྱིས་ཨ་ནི་ངན་འགྲོ་ལ་འགྲོ་གི་ཡོད་རེད། འོ་ད་འདི་གཅིག་རེད་སོང་བ། ད་འདི་ཚོ་ལ་ཐེག་ཆེན་བཀར་སྒྲུབ་གལ་ཆེན་པོ་ཆགས་རེད་ད། ཐེག་ཆེན་བཀར་སྒྲུབ་བྱེད་དགོས་པ་རེད། ཐེག་ཆེན་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་པར་སྒྲུབ་དགོས་པ་རེད། གཅིག་བྱས། ད་འདི་ཡིན་ད། སྟོང་པ་ཉིད་ཀྱི་དོན་མེད་པའི་དོན་དུ་བཟུང་བ་ཟེར་དེ་གཅིག་འགྲིག་སོང་ངས། ད་གཉིས་པ་དེ། ཨང་ཀི་གཉིས་པ་དེ་ལ་ད་ཁོང་གིས་འདི་འདྲ་གསུངས་འདུག་ད། ཡང་རྫོགས་ཆེན་ར་རོག་ཕེ་རོག་པ་སོགས་ཁ་ཅིག་ལྟར་ཟེར་འདི་འདྲ་གསུངས་བཞག་ད་རྫོགས་པ་ཆེན་པོ་ཡོངས་རྫོགས་ལ་དེ་ག་ཚོད་རེད། སྐྱོན་ཆ་དེ་བཟུང་གི་ཡོད་མ་རེད། རྫོགས་ཆེན་གྱི་ནང་ལ་ཁ་ཅིག་ཁ་ཅིག་དེ་ཡང་ག་འདྲས། ར་རོག་ཕེ་རོག་པ་སོགས་ཟེར། ད་དེ་ངས་ཞེ་དྲག་མགོ་ཚོས་མ་སོང་། ར་རོག་ཕེ་རོག་དེ། ཡང་རྫོགས་ཆེན་ར་རོག་ཕེ་རོག་པ་སོགས་ཁ་ཅིག་ལྟར་བྱས། སྟོང་པ་ཉིད་ཀྱི་དོན་མེད་པར་བཟུང་སྟེ། ད་སྟོང་པ་ཉིད་ཆོས་ཐམས་ཅད་སྟོང་པ་ཉིད་གསུངས་འདུག་ད་ཆོས་ཐམས་ཅད་ཡོད་མ་རེད་ཟེར་ནས་བཟུང་གི་ཡོད་རེད་ལབ། ད་དེ་བཟུང་མཁན་དེ་རྫོགས་ཆེན་ར་རོག་ཕེ་རོག་པ་སོགས་ཁ་ཅིག་རེད་ཤག་འཇུ་མི་ཕམ་རེད་མི་འདུག་བ། ད་གིན་གསལ་པོ་ཞེ་པོ་ཅིག་ཞུས་ཡིན་པ། བྱས་ཙང་ཀ་རྙིང་མའི་ནང་ལ་གཉིས་འདུག་ཟེར་ངས་ལབ་བསྡད་དེ་དེ་འདྲ་རེད། རྙིང་མའི་ནང་ལ་གཉིས། འཇུ་མི་ཕམ་ལྟ་བུ་ཚོ་གིས་ད་གིན་རང་བཞིན་མེད་པ་ལ་ལས་འབྲས་འཐད་པ་ལ་ཚུར་སླེབས་པ་རེད་བ། ད་ད་ལྟ་དེ་སྐུར་འདེབས་ལ་ཕར་འགྲོ་གི་འདུག་བ། ཡང་རྫོགས་ཆེན་ར་རོག་ཕེ་རོག་པ་སོགས་ཁ་ཅིག་ལྟར། སྟོང་ཉིད་ཀྱི་དོན་མེད་པར་བཟུང་སྟེ་དངོས་པོ་ཐམས་ཅད་ལ་སྐུར་བ་འདེབས་པས་ལོག་ལྟ་འཕེལ་ནས་ངན་འགྲོ་སོགས་དོན་མིན་སྐྱེ་སྟེ། རིན་ཆེན་ཕྲེང་བ་ལས། ཆོས་འདི་ལོག་པར་བཟུང་གྱུར་ན། མི་མཁས་རྣམས་ནི་ཆུད་ཀྱང་འཛའ། འདི་ལྟར་མེད་པར་ལྟ་བ་ཡིས། མི་གཙང་དེ་ནི་བྱིང་བར་འགྱུར། ཞེས་སོ། ཟེར། ད་སྔ་འགྱུར་རྙིང་མའི་ནང་ལ་འདི་འདྲས་ཅིག་ཡོད་རེད། ད་འདི་ད་གིན་སྐྱབས་མགོན་རིན་པོ་ཆེས་གསུངས་ཡ་ནང་བཞིན། ཧྭ་ཤང་གི་ལྟ་བ་གཅིག་དང་འབྲེལ་ནས་འདུག་ཧྭ་ཤང་ལྟ་བ་ཚང་མ་མ་རེད་ད། འགའ་ཤས་གཅིག་དང་འབྲེལ་ནས་ཨེ་འདྲས་བྱས་ནས་ནོར་འཁྲུལ་སོང་མཁན་གཅིག་ཡོད་ས་རེད། འོ་ད་དེ་རེད། ད་དེ་ནས་འདི་ཞུ་གི་དེ། ད་འདི་བར་དུ་ག་རེ་ཡིན་གོ། ད་གིན་ལོག་ཞུགས་དང་པོ་ཚར་རེད་ད། ད་ལོག་ཞུགས་གཉིས་པ་ག་རེ་ཟེར། སྟོང་ཉིད་བདེན་པའི་ངོ་བོར་རྟོགས་པ། སྟོང་པ་ཉིད་དེ་བདེན་པའི་ངོ་བོ་ལ་ཨ་ནི་རྟོགས་མཁན་འདི་ལ་རེད། ད་སྟོང་ཉིད་བདེན་པའི་ངོ་བོར་རྟོགས་མཁན་གྱི་ནང་ལ། དེ་ལོག་ཞུགས་འདི་ནང་ལ་ག་རེ་གསུངས་འདུག་དེ། ད་གཉིས་པ་ད་བྲིས་མི་འདུག་གཉིས་པ་རེད་བ། སྟོང་ཉིད་བདེན་པའི་དོན་དུ་འདོད་པ་ལ། སྟོང་ཉིད་ཟེར་ཡ་དེ་བདེན་པའི་དོན་ཡིན་ཟེར་ནས་འདོད་པ་ལ། སྟོང་ཉིད་བདེན་པའི་དོན་དུ་འདོད་པ་ལ་ཡང་ཚུལ་གཉིས་སུ་སྨྲ་བར་བྱ་སྟེ། གཉིས་འདུག་ལབ་ད། མཁྱེན་སོང་བས། སྟོང་ཉིད་བདེན་པའི་དོན་དུ་སྨྲ་མཁན་ལ་ཚུལ་གཉིས་འདུག་གཅིག་ག་རེ་ཟེར་ན། ཤར་ཙོང་ཁ་པ་ཆེན་པོ་རྗེས་འབྲང་དང་བཅས་པ་ནི། སྟོང་ཉིད་ཡོད་པས་དེའི་རྟེན་དངོས་པོའི་རང་བཞིན་ཡང་ཁས་ལེན་པར་བྱེད་པ་དང་ཟེར་ནས། རྗེ་རིན་པོ་ཆེ་རྗེས་འབྲང་དང་བཅས་པ་ཕྱོགས་སྔ་ལ་བཟུང་འདུག་བ། གཅིག་བྱས། གཉིས་པ། ཇོ་ནང་པ་དང་ཤཱཀྱ་མཆོག་ལྡན། ཇོ་ནང་པ་ཟེར་གྱི་རིགས་གཅིག་བྱས། ཤཱཀྱ་མཆོག་ལྡན་དེ་ས་སྐྱའི་ནང་ནས་གོ་རམས་པ་དང་ཤཱཀྱ་མཆོག་ལྡན་པ་གཉིས་ནས་ཤཱཀྱ་མཆོག་ལྡན་པ། ཇོ་ནང་པ་དང་ཤཱཀྱ་མཆོག་ལྡན་སོགས་བོད་ཕལ་ཆེར་སྟོང་ཉིད་བདེན་པར་གྲུབ་པ་ལས་དོན་དམ་པར་གཞན་ཀུན་རྫོབ་པའི་ཆོས་ཐམས་ཅད་མེད་པར་སྨྲ་བས། བྱས་ནས་གཉིས་འདུག་བ། ད་གཅིག་འདི་ནང་ལ་རྗེ་རིན་པོ་ཆེ་བཞག་སོང་བ། རྗེ་རིན་པོ་ཆེ་རྗེས་འབྲང་དང་བཅས་པ་བཞག་སོང་བ། བྱས་ཙང་ཀ་ད་འདི་ལ་ག་རེ་ཡོད་རེད། འོ་དེ་ལ། དེ་གཉིས་ཀ་ཡང་ཐར་ལམ་ལ་ལོག་པར་ཞུགས་པའི་ཕྱིར་གསུངས་ཤག་ད་དེ་གཉིས་ཀ་རེད་ད། དེ་གཉིས་ཀ་ཡང་ཐར་ལམ་ལ་ལོག་པར་ཞུགས་པའི་ཕྱིར། སྨན་པས་བོར་བའི་ནད་བཞིན་གསོར་མི་རུང་བའི་ལྟ་བ་ཅན་དུ་གསུང་རབ་དགོངས་འགྲེལ་དང་བཅས་པའི་དུ་མས་ལན་མང་དུ་གསུངས་པས། དེ་དག་ལ་སྟོང་ཉིད་བསྟན་པ་ནི་འབྲས་བུ་ཇི་ལྟར་འགྱུར་ཏེ། འབྲས་བུ་ཇི་ལྟར་འགྱུར། ཟེར་དེ་འདྲ་གསུངས་ཤག་ད་དེ་ང་དོགས་པ་ཞེ་པོ་ཅིག་ཡོད་རེད། དོགས་པ་ཡོད་དགོས་པའི་རྒྱུ་མཚན་དེ། རྗེ་རིན་པོ་ཆེ་ལ་གསུངས་ཤག་ཟེར་དེ་མ་རེད་ད། ག་རེ་ལབ་ན་འདི་ནང་ལ་དེ་གསུངས་རོགས། སྒང་དེ་ལ་ག་རེ་གསུངས་རེད་ལབ་ན་དམ་བཅའ་བཞག་དུས། སྟོང་ཉིད་མེད། ལོག་ཞུགས་ཀྱི་བསམ་པ་ནི་གཉིས་ཏེ། སྟོང་ཉིད་མེད་པའི་དོན་དུ་རྟོགས་པ་དང་ཟེར། ར་ཏར་ཏར་རྟོགས་པ་རྟོགས། མེད་པའི་དོན་དུ་རྟོགས་པ་དང་། སྟོང་ཉིད་བདེན་པའི་ངོ་བོར་རྟོགས་པ། བདེན་པའི་ངོ་བོར། ངོ་བོར་རྟོགས་པ་ཟེར་འདུག་པ། བར་ན་རུ་འོ་ར་བོར། མར་འགྲེལ་པ་རྒྱག་ཡོང་དུས་ཙམ་པ་ག་རེ་གསུངས་འདུག་སྟོང་ཉིད་བདེན་པའི་དོན་དུ་འདོད་པ་ཟེར་འདུག་པ། དཔེ་ཁྱད་པར་ཡོད་རེད་ད། སྟོང་ཉིད་བདེན་པའི་དོན་དུ་བཟུང་བ་དང་སྟོང་ཉིད་བདེན་པའི་ངོ་བོར་ལྟ་བ་ལབ་པ་གཉིས་ལ་ཁྱད་པར་ཞེ་པོ་ཅིག་ཡོད་རེད་བ། བྱས་ཙང་ཀ་འཁྲུག་མེད་འགྲོ་བསམ་པ་ཅིག་དོགས་པ་འདུག་རྒྱུ་མཚན་ག་རེ་ལབ་ཡིན་ན། རྗེ་རིན་པོ་ཆེ་གི་རྩ་ཤེ་ཊིཀ་ཆེན་ནང་ལ་གསལ་པོ་ཡོད་རེད། རང་བཞིན་དང་རང་བཞིན་གྱིས་ཡོད་པ། དོན་དམ་དང་དོན་དམ་དུ་ཡོད་པ། བདེན་པ་དང་བདེན་པ་རུ་ཡོད་པ་གཉིས་ལ་ཁྱད་པར་ཕྱེ་དགོས་རེད་གསུངས་ཡོད་རེད། དེ་ཁྱད་པར་ཕྱེ་མི་འདུག་བ། བྱས་ཙང་སྒང་འདི་ལ་ ག་རེ་གསུངས་འདུག་ཟེར་ལ་གསུངས་ཚིག་དེ་ཚིག་ནང་བཞིན་བྱས་ནས་འགྲོ་གི་ཡོད་རེད་ད། སྟོང་ཉིད་བདེན་པའི་ངོ་བོར་རྟོགས་ཟེར་དུས་རྗེ་རིན་པོ་ཆེ་གིས་སྟོང་ཉིད་བདེན་པར་གྲུབ་པ་ཡིན་ཟེར་ན་སྐྱོན་བཏགས་ཀྱི་མ་རེད་བ། སྟོང་ཉིད་བདེན་པར་གྲུབ་པ་ཡིན་བཏགས་ཀྱི་མ་རེད། སྟོང་པ་ཉིད་ཀྱི་སྟེང་དུ་དོན་དམ་བདེན་པ་ཡོད། དཔེར་ན་ཆ་བཞག་ན་གཞི་བུམ་པའི་སྟེང་དུ་ཀུན་རྫོབ་བདེན་པའི་གི་ངོ་བོ་གཅིག་དང་དོན་དམ་བདེན་པའི་ངོ་བོ་གཅིག་གཉིས་རེ་ཡོད་འདི་གསུངས་རེད། དེ་ཡོད་གསུང་ཡས་དེ་འོ་དེ་ལ་དབུ་མ་འཇུག་པའི་རང་གི་བདེན་པ་གཉིས་ཁ་ཐུག་ལ་རྩ་བ་ཁོ་རང་ནང་ལ་ཡོད་རེད། དབུ་མ་འཇུག་པའི་རྩ་བ་དཔལ་ལྡན་ཟླ་གྲགས་ཀྱི་གསུང་རང་ལ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་གཞི་དེའི་སྟེང་དུ་དོན་དམ་བདེན་པ་ཡོད་ལབ་པ་དང་། གཞི་དེའི་སྟེང་དུ་དོན་དམ་པར་གྲུབ་པ་ཡོད། བདེན་པར་གྲུབ་པ་ཡོད་ལབ་པ་གཉིས་ལ་གནམ་དང་ས་ཡི་ཁྱད་པར་ཡོད་རེད། རེད་སོང་ཨ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་འདི་ག་འདྲ་ཡིན་ན་ཟེར་ནས་གཅིག་བྱས། ད་གཉིས་པ་དེ་ག་རེ་ཟེར་ན། འོ་དེ་ལ་ཡང་ག་རེ་གསུངས་འདུག་འདི་འགྲེལ་བཤད་རྒྱག་དུས་ཤར་ཙོང་ཁ་པ་ཆེན་པོའི་རྗེས་འབྲང་དང་བཅས་པ་ནི། སྟོང་ཉིད་ཡོད་པས། སྟོང་ཉིད་ཡོད་ཙང་ལབ་རེད་བ། སྟོང་ཉིད་ཡོད་པས་པ་ས་པས་སྟོང་ཉིད་ཡོད་པས་དེའི་རྟེན་ཟེར་དུས་སྟོང་ཉིད་གང་དུ་ཡོད་ས་གི་རྟེན་ཆོས་ཅན་དེ་ཟེར་གྱི་ཡོད་རེད་བ། ཁྱད་གཞི་དེ། སྟོང་ཉིད་ཁྱད་ཆོས་རེད་བ། སྟོང་ཉིད་དེ་ཡི་རྟེན་ཟེར་དུས་ཁྱད་གཞི་རེད་བ། དེ་ཡི་རྟེན། དངོས་པོའི་རང་བཞིན་ཡང་ཁས་ལེན་པར་བྱས། དངོས་པོའི་རང་བཞིན། བྱས་ཙང་རང་བཞིན་ཁས་ལེན་ན་རང་བཞིན་གྱིས་ཡོད་པ་ཁས་ལེན་པས་ཁྱབ་ཀྱི་མ་རེད་བ། དབྱེ་བ་ཕྱེ་མི་འདུག་བ། བྱས་ཙང་ང་རྗེ་རིན་པོ་ཆེ་གིས་རང་བཞིན་ཡོད་གསུངས་རེད་མ་གཏོགས་རང་བཞིན་གྱིས་ཡོད་གསུང་གི་ཡོད་མ་རེད་བ། རེད་བ། བྱས་ཙང་འདི་འདྲ་ཡིན་ཙང་ད་ལྟ་འདི་ནང་ལ་རང་བཞིན་ཡང་ཁས་ལེན་པར་བྱས། དེ་ཡིན་ཙང་སྐྱོན་རེད་གསུང་གི་འདུག་བ། ད་འདི་ལབ་ན་ད་གིན་ལབ་པ་ནང་བཞིན། ཆོས་རྣམས་ཀྱི་རང་བཞིན་ལ་ཀུན་རྫོབ་པའི་རང་བཞིན་གཅིག་དོན་དམ་པའི་རང་བཞིན། རང་བཞིན་དང་ངོ་བོ་དེ་ཚོ་གཅིག་པ་གཅིག་པ་ཡིན་དུས་དེ་དོགས་པ་ཡོད་རེད། བྱས་ཙང་དེ་ཡིན་དུས་དོགས་རྟགས་ཅིག་བརྒྱབ་ནས། འདི་འགྲིག་གི་མ་རེད་ཟེར་ལབ་ཡ་ཡོད་མ་རེད། དེ་ཡིན་དུས་དོགས་རྟགས་བརྒྱབ་ནས་དཔྱད་པ་གནང་བ་ད་ངས་འདི་དཔྱད་གཞི་བྱས་སྐོར་དཔྱད་པ་དཔྱད་གཞི་བྱས་ཅིག་རེད་སོང་ཨ། ད་དུང་འདི་སྒང་ལ་ཡ་འོ་དེ་ག་རེ་གསུངས་སོང་། དེ་གཉིས་ཀ་ཡང་ཐར་ལམ་ལ་ལོག་པར་ཞུགས་པའི་ཕྱིར། སྨན་པས་བོར་བའི་ནད་པ་བཞིན་གསོ་མི་རུང་བའི་ལྟ་བ་ཅན་དུ་གསུངས་ལབ་རེད་བ། བྱས་ཙང་གསོ་མི་རུང་བའི་ལྟ་བ་ཟེར་ཡ་འདི་གི་འགྲེལ་བཤད་དེ། ད་ལྟ་འདི་ནང་ལ་ག་རེ་ཟེར་དགོས་རེད། རྟེན་དངོས་པོའི་རང་བཞིན་ཁས་ལེན་པ་དེ། གསོར་མི་རུང་བའི་ལྟ་བ་ལ་བཞག་འདུག་བ། དེ་མ་རེད། ག་ས་མ་རེད་གསུངས་མ་རེད། དེ་ག་འདྲ་ཡིན་ན། རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་གསོ་མི་རུང་བའི་ལྟ་བ་ཟེར་དེ་ག་འདྲ་བཞག་ཡོད་ལབ་ན། དང་པོ་ཀུན་རྫོབ་པའི་ཆོས། ཀུན་རྫོབ་པའི་ཆོས་བུམ་པ་འདྲ་པོ་དེ་ཚོ་བདེན་པར་གྲུབ་རེད་ག་ས་དོན་དམ་པར་གྲུབ་རེད་མ་གྲུབ་རེད་ཟེར་ནས་དཔྱད་པ་བྱས། བུམ་པ་འདྲ་པོ་ཅིག་ལ་དོན་དམ་པར་གྲུབ་རེད་མ་གྲུབ་བྱས་ནས་དངོས་ཡོད་གནས་ཚུལ་དཔྱད་པ་བྱས་ནས་བུམ་པ་དེ་དོན་དམ་པར་གྲུབ་མི་འདུག་རྫུན་པ་རེད་ཤག་རེད་བ། བུམ་པ་དོན་དམ་པར་གྲུབ་མི་འདུག་བྱས་ནས་ཕར་ཕྱིན་ནས་བུམ་པ་བདེན་མེད་དེ་བུམ་པ་དོན་དམ་པར་མེད་པ་དེ་བཞག་བུམ་པ་བདེན་པར་མེད་པ་སྟོང་པ་ཉིད་བཞག་ད་བུམ་པ་དེ་བུམ་པ་ལ་དཔྱད་པ་བྱས་ནས་བུམ་པ་བདེན་པར་མེད་པ་སྟོང་པ་ཉིད་བཞག་ཚར་ནས་ད་སྟོང་ཉིད་ལ་དཔྱད་པ་བྱེད་ཡོང་དུས་སྟོང་ཉིད་ཁོ་བདེན་པར་གྲུབ་པ་རེད་ཟེར་ནས་གསུངས་ན། ཨ་ནི་གཞི་ནས་གསོར་མི་རུང་བའི་ལྟ་བ་རེད་ལབ་རེད། ཆོས་ཅན་ཀུན་རྫོབ་དེ་དཔྱད་པ་བྱས་ནས་བདེན་པར་མེད་པ་ཧ་གོ་ནས། བདེན་པར་མེད་པ་ཧ་གོ་ཡ་གི་བདེན་མེད་ཁོ་རང་སྟོང་ཉིད་ཁོ་རང་ཡང་བདེན་པར་གྲུབ་པ་ཡིན་ཟེར་གསུངས་ན། ཨ་ནི་ཁྱོད་ནི་ད་གསོར་མི་རུང་བའི་ལྟ་བ་རེད་ཟེར་འདུག་སེ་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་གསོར་མི་རུང་བའི་ལྟ་བའི་གི་འགྲེལ་བཤད་དེ་ཡང་གཅིག་གི་ཁྱད་པར་འགྲོ། བྱས་ཙང་དེ་ཡིན་དུས་དོགས་གཅོད་བྱེད་དགོས་ཡ་གཅིག་ལྟ་བ་ཅན་དུ་གསུང་རབ་དགོངས་འགྲེལ་དང་བཅས་པ་དུ་མས་ལན་མང་དུ་གསུངས་པས་ཏེ། འོ་ད་དེ་འདྲ་ཞིག་འདུག་དེ་ག་འདྲ་ཡིན་ན་བསམ་དཔྱད་པ་བྱེད་ཡ་བྱེད། ཨ་ཡ། ད་འདི་འགྲིག་སོང་ངས། འོ་ཡ། ད་དེ་གཞུག་གུ་དེ་འགྲོ་ད། འོ་ད་འདི་ཡན་ཆད་ཀྱིས་ག་པར་སླེབས་སོང་ཟེར་ན། ཟབ་མོའི་དོན་བཤད་པའི་སྣོད་ངོས་བཟུང་བ་ཞེས་པའི་ཁ་ཐུག་གི་ཚིག་འགྲེལ་དང་དོན་འགྲེལ་དོགས་གཅོད་དང་བཅས་པ་འོ་ད་འདུག་སེ་ཞུས་ཚར། ད་དེ་ནས་འདི་གཞུག་གུ་དེ་འགྲོ་ད། 150་དཀྱིལ་དེ་ལ། ཨོ་ཨ་ནི་འདི་ག་ལ་ད་གིན་ཕ་གི་གཞན་སྟོང་གི་ལྟ་བ་ག་ཚོད་རེད་ད། དེ་ཅིག་བཀའ་གནང་སོང་བ། དེ་ལ་ཡང་ད་ལྟ་དཔྱད་པ་བྱེད་ཡ་ཡོད་རེད། གཞན་སྟོང་གི་འགྲེལ་བཤད་རྒྱབ་སྟངས་གཉིས་ཡོང་གི་འདུག །གོང་ས་སྐྱབས་མགོན་ཆེན་པོ་མཆོག་རང་ཉིད་ཀྱིས་གཞན་སྟོང་གི་ལྟ་བའི་དགོངས་པ་བཞེས་སྟངས་ཐོག་ནས་བཤད་པ་ཡིན་ན། གཞན་སྟོང་གི་ལྟ་བ་མཐར་ཐུག་ཕ་གི་ག་རེ་ཡིན་དགོས་ད། རྫོགས་རིམ་ཁ་ཐུག་གི་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། རགས་པ་གློ་བུར་བའི་ཨ་ནི་གཅིག་གི་ད་ཤེས་བྱ། ཨ་ནི་རགས་པ་གློ་བུར་བའི་ཤེས་པས་སྟོང་པ་དེ་ལ་གཞན་སྟོང་། འདུག་སེ་མར་འགྲེལ་བཤད་སྐྱོན་ཡོང་དུས་སྐྱོན་ཆ་མི་འདུག་ཟེར་འདི་འདྲ་ཅིག་གསུང་དགོས་པ་རེད། ད་མ་གཞི་འདི་སྐོར་གཞུག་མ་ཡོང་གི་བྱས་བསྡད་ཤག་ད་མར་ཅིག་འགྲོ་དང་། ད་འདི་འགྲིག་སོང་། ད་འགྲིག་སོང་ཨ། ཨ་ལེ་འོང་གཅིག་ལྷག་ཤག་ད་འདི་ཁ་ཐུག་དེ་ལ་ཨ་ནི་ག་རེ་ཡིན་གོ། ད་ལྟ་ད་གིན་ས་བཅད་དེ་ཡིན་ད། སྟོང་པ་ཉིད་ཀྱི་སྟོན་པའི་སྣོད་ཀྱི་གདུལ་བྱ་དེ་ལ། ད་སྔ་འགྱུར་རྙིང་མའི་འཇུ་མི་ཕམ་གསུང་ཞུས་ཚར་སོང་ཨ། དགེ་ལྡན་གྲུབ་སོང་ཨ། སྔ་འགྱུར་གྲུབ་སོང་ཨ། བཀའ་བརྒྱུད་དེ་ངས་ཡང་ད་ཞུས་ཡིན་པ། ད་དཔལ་ས་སྐྱ་པ་གི་དེ་དེ་ནང་ལ་ཚིག་འགྲེལ་དོན་འགྲེལ་སྐབས་ལ་དེ་འདྲའི་དམིགས་བསལ་གང་ཡང་མི་འདུག་གཅིག་པ་འདྲ་ཅིག་གསུངས་ཤག་ངས་མདོར་བསྡུས་ཅིག་ཀློག་བཞག་ན། ས་སྐྱ་ཀུན་མཁྱེན་གོ་རམས་གསུང་ལྟ་བ་ངན་སེལ་ལས། སྤྱིར་སྟོང་ཉིད་ཀྱི་ལྟ་བ་བསྟན་པའི་ཡུལ་ལ་གསུམ། ཕྱི་ནང་གི་དངོས་པོར་སྨྲ་བའི་གྲུབ་མཐའ་ཁས་ལེན་པ་ལ། ཐལ་འགྱུར་བའི་རིགས་པས་ལོག་རྟོག་བཅོམ་པའི་སྒོ་ནས་བསྟན་པ། ལས་དང་པོ་བ་བློ་རིམ་གྱིས་སྦྱངས་ནས་བསྟན་པ། ཐེག་ཆེན་གྱི་རིགས་སད་པ་ལ་དང་པོ་ཉིད་ནས་བསྟན་པར་བྱ་བ་རྣམས་སོ་ཞེས་དང་། བསྟན་པའི་ཚུལ་ཡང་གཞུང་ནས་བཤད་པའི་རིགས་པ་རྣམས་ཀྱིས་བསྟན་དགོས་ཏེ། རིགས་པས་མ་བསྟན་པ་དམ་བཅའ་ཡི་ཚིག་ཙམ་གྱིས་བསྟན་ན་དོན་མི་རྙེད་པས་དབང་རྣོན་ངེས་པ་མི་སྐྱེ་ཞིང་། དབང་རྟུལ་ལ་ནི་སྟོང་ཉིད་སྤངས་ནས་ངན་འགྲོར་འགྲོ་བའམ། སྟོང་ཉིད་ཀྱི་དོན་མེད་པ་ཉིད་དུ་བཟུང་ནས། སྟོང་ཉིད་ཀྱི་དོན་མེད་པ་ཉིད་དུ་བཟུང་ཡ་དེ་འགྲིག་གི་མ་རེད་གསུང་གི་འདུག་བ། མེད་པ་ཉིད་དུ་བཟུང་ནས་དངོས་པོ་ཐམས་ཅད་ལ་སྐུར་བ་འདེབས་པའི་ལོག་རྟོག་འཕེལ་བར་བྱེད་པའི་ཕྱིར་ཏེ། དབུ་མ་རྩ་བར། སྟོང་པ་ཉིད་ལ་ལྟ་ཉེས་ན་ཞེས་སོགས་དང་། རིན་ཕྲེང་དུ། ཆོས་འདི་ལོག་པར་ཤེས་གྱུར་ན། མི་མཁས་རྣམས་ནི་ཆུས་ཀྱང་འཛག་དེ་ལྟར་མེད་པར་ལྟ་བ་ཡིས། མི་གཙང་དེ་ནི་བྱིང་བ་ཡིན། ཞེས་གསུངས་པ་ལྟར་རོ་ཞེས་གསུངས། འོ་ད་འགྲེལ་པ་དེ་རེད། བྱས་ཙང་འདི་ཡིན་དུས། སྟོང་པ་ཉིད་ཀྱི་དོན་དེ་མེད་པའི་དོན་དུ་བཟུང་ན་འགྲིག་གི་མ་རེད་གསུངས་ཤག་འོ་ད་དེ་འགྲིག་སོང་། ད་དེ་འགྲིག་པ་བྱས། ད་དེ་ནི་འདི་ཡིན་ད། ཤོག་གྲངས་150་ཟེར་ཡ། གསུམ་པ། དེ་ལ་བཤད་ན་ཡོན་ཏན་འབྱུང་ཚུལ་ནི་བྱས། ད་དེ་རེད། ད་འདི་ལ། དེ་ལ་བཤད་ན་ཞེས་པའི་དེ་སྒྲ་དེ་སྣོད་ལྡན་གྱི་གང་ཟག་དེ་ལ། སྣོད་ལྡན་གྱི་གང་ཟག་དེ་ལ་སྟོང་པ་ཉིད་བཤད་ན་ཨ་ནི་ཡོན་ཏན་འབྱུང་གི་རེད། ཕན་ཐོགས་ཡོད་རེད་གསུངས་ད་ལ། སྔར་བཤད་པའི་ཉན་པ་པོ་དེ་ལ་ནི་སྟོང་ཉིད་བསྟན་པ་འབྲས་བུ་མེད་པར་མི་འགྱུར་ཏེ། དེ་ཅིའི་ཕྱིར་ཞེ་ན། དེ་ལ་དེ་ཡི་རྗེས་སུ་འགྲོ་བའི་ཡོན་ཏན་འབྱུང་། འདི་ལྟར། ཉན་པ་པོ་དེ་ལ་སྟོང་པ་ཉིད་དུ་འཛིན་པ་ཕྱིན་ཅི་ལོག་གིས་བསྐྱེད་པས་དོན་མ་ཡིན་པ་དང་ལྡན་པར་མི་འགྱུར་བ་འབའ་ཞིག་ཏུ་མ་ཟད་ཀྱི། སྟོང་ཉིད་ཀྱི་ལྟ་བ་ཉན་པ་དེ་ཡི་རྗེས་སུ་འགྲོ་བ་སྟེ་འབྲས་བུའི་ཡོན་ཏན་རྣམས་ཀྱང་འབྱུང་ངོ་། འབྱུང་ཚུལ་ཇི་ལྟར་ཞེ་ན། སྣོད་ལྡན་དེས་སྟོང་ཉིད་ཀྱི་ལྟ་བ་ཉན་པ་ལ་གཏེར་རྙེད་པ་དང་འདྲ་བར་སེམས་ཤིང་། དཔེ་རེད་བ། སྟོང་ཉིད་ཀྱི་ལྟ་བ་ཉན་པ་ལ་ཉོབ་ཡག་ཅིག་ད་ཕར་བཞག་གཏེར་རྙེད་པ་ནང་བཞིན་གྱི་དགའ་བ་སྐྱེ་གི་རེད་ཟེར་བ་རེད་ད། སྟོང་པ་ཉིད་ཀྱི་ལྟ་བ་ཉན་པ་ལ་གཏེར་རྙེད་པ་དང་འདྲ་བར་སེམས་ཤིང་། འོ་ཡ། ལྟ་བ་དེ་སྐྱེ་བ་གཞན་དུ་ཡང་མི་ཉམས་པར་བྱ་བའི་ཕྱིར། ད་འདི་ཚོ་ཤེས་དགོས་ཏེ། སྟོང་པ་ཉིད་ཀྱི་ལྟ་བ་པའི་ཅིག་ཐོས་བསམ་བྱེད་ཡ་ལ་གཏེར་རྙེད་པ་དང་འདྲ་བ་ཡོད་པ་མ་ཟད། ད་ངེད་ཀྱི་སྟོང་པ་ཉིད་ཀྱི་ལྟ་བ་དེ་ཨ་ནི་པའི་རྒྱུན་མ་ཆད་པ། ཐོས་བསམ་རྒྱུན་མ་ཆད་པ་བྱེད་པའི་ཆེད་དུ་ཨ་ནི་ངེད་ཀྱི་ཚུལ་ཁྲིམས་སྲུང་དགོས་རེད་ཟེར་བསམ་བློ་འཁོར་དགོས་རེད་ད། ག་རེ་བྱས་ནས་ཟེར་ན། ཚུལ་ཁྲིམས་མ་སྲུང་ན་ཚུལ་ཁྲིམས་ཀྱི་ལོག་ཕྱོགས་ཨ་ནི་ལས་འབྲས་ཕྱིན་ཅི་ལོག་ཏུ་བཏང་ནས་སྡིག་པ་བསགས་ཀྱི་རེད། སྡིག་པ་བསགས་ན་ངན་སོང་ལ་སྐྱེ་གི་རེད། ངན་སོང་ལ་སྐྱེས་ན་སྟོང་པ་ཉིད་ལ་ཐོས་བསམ་བྱེད་ཡ་གོ་སྐབས་རག་གི་མ་རེད། དེ་ཡིན་ཙང་དཔེ་གསར་པ་འདུག་ད། ང་སྟོང་པ་ཉིད་ལ་དགའ་གི་ཡོད། སྟོང་པ་ཉིད་ལ་ཐོས་བསམ་སྒོམ་པ་རྒྱུན་མི་ཆད་པ་བྱེད་དགོས་ཡོད། དེ་འདྲ་ཡིན་ཙང་ང་ངན་སོང་ལ་ཚུལ་ཁྲིམས་མ་སྲུང་ནས་ངན་སོང་ལ་སྐྱེས་ན་སྟོང་པ་ཉིད་རྒྱུན་ནས་ཐོས་བསམ་བྱེད་ཡ་རག་གི་མ་རེད། དེ་འདྲ་ཡིན་ཙང་ང་ངན་སོང་ལ་མི་སྐྱེ་བ་བྱེད་དགོས། དེ་ལ་ཚུལ་ཁྲིམས་སྲུང་དགོས་ཟེར་འདི་འདྲ་བསམ་བློ་འཁོར་གི་རེད་ལབ་པ་རེད་ད། ཨོ། དཔེ་འདྲ་ཅིག་འདུག་བ་དེ། ལྟ་བ་དེ་སྐྱེ་བ་གཞན་དུ་ཡང་མི་ཉམས་པར་བྱ་བའི་ཕྱིར་བྱས། རྩ་བ། རྟག་ཏུ་ཚུལ་ཁྲིམས་ཡང་དག་བླངས་ནས་གནས་པར་འགྱུར། ད་ཁྱེད་རང་ཚོ་དེ་རྟགས་སྐྱོན་ཨ། སྟོང་པ་ཉིད་ཀྱི་ལྟ་བ་ཉན་པ་ལ་གཏེར་རྙེད་པ་དང་འདྲ་བར་སེམས་ཟེར་གཅིག་བྱས། ད་འདི་སྒང་ལ་རྩ་ཚིག་རང་གི་ཡོད་པ་དེ། རྟག་ཏུ་ཚུལ་ཁྲིམས་ཡང་དག་བླངས་ནས་གནས་པར་འགྱུར་བ་གཉིས་བྱས། ཁྱད་ཆོས། སྦྱིན་པ་གཏོང་བར་འགྱུར་ཞིང་བྱས་གསུམ། སྙིང་རྗེ་བརྟན་པར་བྱེད་བཞི། བཟོད་པ་སྒོམ་བྱེད་ལྔ། དེ་ཡི་དགེ་བ་བྱང་ཆུབ་ཏུ། འགྲོ་བ་སྒྲོལ་བར་བྱ་ཕྱིར་ཡོངས་སུ་བསྔོ་བར་བྱེད། ལྔ། དྲུག་རྩ་བའི་བསྟན་པ་ལྔ། འགྲེལ་པ་དང་བཅས་པ་གཅིག་བྱས་ནས་དྲུག་འོ་ཡ། རྩ་ཚིག་འགྲིག་སོང་བས། ད་འདི་ཁ་ཐུག་དེ་ལ་རྣམ་པ་ཚོ་ཡང་རྟགས་གཅིག་སྐྱོན་ཨ། འདི་ཁ་ཐུག་དེ་ལ། བོད་ཀྱི་ཆོས་བརྒྱུད་བཞི་ཡི་མཁས་པ་རྣམས་ཀྱི་ཨ་ནི་ཚིག་འགྲེལ་དོན་འགྲེལ་ཚང་མ་གཅིག་པ་ཡིན་པ་རེད། རེད་སོང་ཨ། རྩ་བ་ཉིད་ནས་ཁྱད་པར་མེད་ཡིན་པ་རེད། ད་འདི་ལ་འདི་ཡིན་ད། ད་འདི་ཚོ་དཔེ་ཡག་པོ་འདུག་བ། སྟོང་པ་ཉིད་ལ་ག་ས་སྟོང་པ་ཉིད་བསྟན་ས་ཀྱི་གདུལ་བྱ་འདི་ག་འདྲ་ཡོད་རེད་ལབ་ན། སྟོང་པ་ཉིད་ལ་དགའ་ནས་ཚུལ་ཁྲིམས་སྲུང་ཡས་ཀྱི་བློ་སྐྱེ་དགོས་རེད་ཟེར་ཡ་འདྲ་བོ་དེ་འདྲའི་ཁྱད་ཆོས་དྲུག་བཤད་ཀྱི་འདུག་བ། ད་འདི་ག་འདྲ་རེད་ཟེར་ན་འདི། རྟག་ཏུ་ཚུལ་ཁྲིམས་ཡང་དག་པར་བླངས་ནས་གནས་པར་འགྱུར་ཏེ། དེ་ཡང་ད་འགྲེལ་བཤད་རྒྱག་དགོས་རེད། དེ་ཡང་ཟེར་དུས། བདག་ཚུལ་ཁྲིམས་འཆལ་བའི་རྐྱེན་གྱིས་ངན་འགྲོར་ལྟུང་ན། ལྷུང་ན། སྟོང་ཉིད་ཀྱི་ལྟ་བ། ཐོས་བསམ་སྒོམ་པ་བྱེད་ཡ་རྒྱུན་ཆད་པར་འགྱུར་རོ་སྙམ་ནས་ཚུལ་ཁྲིམས་བླངས་ཏེ་མི་ཉམས་པར་བསྲུང་བ་ཡིན་ནོ། ག་འདྲ་ཡག་པོ་འདུག་བ། བྱས་ཙང་ཀ་སྟོང་པ་ཉིད་ལ་ཐོས་བསམ་ཡག་སྟོང་པ་ཉིད་གནད་དུ་སོང་མཁན། ཐོས་བསམ་གནད་དུ་སོང་མཁན་དེ་ཚུལ་ཁྲིམས་ལ་ཞེ་པོ་དང་དོད་བྱེད་ཀྱི་འདུག་བ། ད་དེ་རེད་ཤག་བསྲུང་བ་ཡིན་ནོ། གཅིག་བྱས། ཚུལ་ཁྲིམས་འཆལ་བ་ལ་ནི་སྔོན་དུ་ཚུལ་ཁྲིམས་བླངས་པ་མི་དགོས་ཀྱི། ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་རང་བཞིན་གྱི་ཁ་ན་མ་ཐོ་བ་ཡང་ཚུལ་འཆལ་ལོ། འདི་བར་དུ་ཚུལ་ཁྲིམས་སྲུང་སྟངས་འདི་བྱས། སྟོང་པ་ཉིད་ཀྱི་ལྟ་བ་ལ་བརྟེན་ས་ཀྱི་གདུལ་བྱ་ལ་བསམ་བློ་འདི་འདྲ་འཁོར་གྱི་རེད་བྱས། ད་འདི་མ་ཟད། སྟོང་པ་ཉིད་ལ་ཡ་དཔེ་ཞེ་པོ་ཅིག་གི་ཨ་ནི་བག་ཆགས་ཡོད་མཁན་དེ་གས། ཚུལ་ཁྲིམས་སྲུང་བ་མ་ཟད་སྦྱིན་པ་བཏང་ཡ་ལ་ཡང་ཞེ་པོ་དགའ་པོ་བྱེད་ཀྱི་རེད་ལབ་པ་རེད། ག་རེ་བྱས་ནས་ཟེར་ན་དེ་གཟིགས་དང་དེ། བདག་ཚུལ་ཁྲིམས་སྲུང་བས་བདེ་འགྲོར་སྐྱེས་ཀྱང་དབུལ་པོར་གྱུར་ན། དབུལ་པོར་གྱུར་ནས་བཟའ་བཏུང་དང་སྨན་དང་གོས་ལ་སོགས་པའི་འཚོ་བའི་ཡོ་བྱད་ཀྱིས་ཕོངས། དེ་ཕོངས་ན། དེ་ནི་དཔེ་ཟ་ཡ་བཏུང་ཡ་རྐྱང་རྐྱང་ཐབས་ཤེས་བྱེད་ཡ་ལ་ཨ་ནི་སེམས་ཤུགས་བསྐྱེད་ནས་དེ་སྒང་ལ་འགྲོ་བསྡད་ཀྱི་རེད། དེ་འདྲའི་གི་བཟའ་བཏུང་ལོངས་སྤྱོད་རྐྱང་རྐྱང་འཚོ་བ་ལྷུར་བླངས་ཡོང་དུས་བཟའ་བཏུང་ལོངས་སྤྱོད་ལ་དམིགས་ནས་བདེན་པར་ཞེན་པའི་བདེན་ཞེན་ཤུགས་ཆེན་པོ་སྐྱེ་གི་རེད། དེ་སྐྱེ་ཡོང་དུས་སྔར་གྱི་སྟོང་ཉིད་ཀྱི་ལྟ་བ་ཉམས་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་ད་ངས་ཀྱི་ཨ་ནི་དཔེ་དེ་འདྲས་མ་ཡོང་བའི་ཆེད་དུ་འཚོ་བ་ལ་དཀའ་ངལ་མེད་པ་ཅིག་དགོས། འཚོ་བ་ལ་དཀའ་ངལ་མ་ཡོང་བའི་ཆེད་དུ་ངས་ཀྱི་དེ་ནས་སྦྱིན་པ་མང་པོ་བཏང་དགོས་རེད་ཟེར་ནས། སྟོང་ཉིད་ཀྱི་བསམ་བློ་གི་ཐོག་ནས་སྦྱིན་པ་བཏང་ཡ་ལ་དགའ་བོ་སྐྱེ་གི་རེད་གསུངས་ཏེ། དབུལ་པོར་གྱུར་ནས་བཟའ་བཏུང་དང་སྨན་དང་གོས་ལ་སོགས་པའི་འཚོ་བའི་ཡོ་བྱད་ཀྱིས་ཕོངས་ན་དེ་འཚོ་བ་ལྷུར་ལེན་ནས་སྟོང་ཉིད་ཀྱི་ལྟ་བ་ཉན་པ་དང་དེའི་དོན་བསྒོམ་པ་སོགས་རྒྱུན་ཆད་པར་འགྱུར་རོ་སྙམ་ནས་སྦྱིན་པ་གཏོང་བར་འགྱུར་ཞིང་བྱས། སྔར་བཤད་པ་ལྟར་ཡར་མར་གྱི་ཞིང་ལ་སྦྱིན་པ་གཏོང་བར་འགྱུར་རོ། ག་འདྲ་ཡག་པོ་འདུག་ད་དེ་ཞུ་གི་དེ། སྟོང་ཉིད་ཀྱི་ལྟ་བ་དེ་ཨ་ནི་དཔེ་ཉམས་ལེན་བྱེད་མཁན་དེ་གིས་སྙིང་རྗེ་ཆེན་པོ་གལ་ཆེན་པོ་བརྩི་གི་རེད་ལབ་རེད། ག་རེ་བྱས་ནས་ཟེར་ན། སྙིང་རྗེ་ཆེན་པོ་གཅིག་མེད་ན་སྟོང་ཉིད་ཀྱི་ལྟ་བ་ག་ཚོད་བསྒོམ་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་གི་མི་འདུག་ངས་སྟོང་ཉིད་ཀྱི་ལྟ་བ་བསྒོམ་པ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་དགོས་རེད། དེ་ཡིན་ཙང་སྙིང་རྗེ་སྒོམ་གྱི་ཡིན་ཟེར་ནས་དེ་འདྲའི་བསམ་བློ་འཁོར་གྱི་རེད་ལབ་སྟེ། སྟོང་ཉིད་ཀྱི་ལྟ་བ་སྔར་བཤད་པའི་སྙིང་རྗེ་ཆེན་པོས་ཟིན་པ་ནི་སངས་རྒྱས་ཉིད་འདྲེན་པར་བྱེད་ཀྱི། གཞན་དུ་ནི་མ་ཡིན་ནོ་སྙམ་ནས། རྩ་བ་སྙིང་རྗེ་ཆེན་པོ་ལ་ག་རེ་ཟ། སྙིང་རྗེ་བསྟེན་པ། རྩ་བ་སྙིང་རྗེ་ཆེན་པོ་ལ་གོམས་པ་བསྟེན་པར་བྱེད་དོ། འདི་བྱས། འགྲིག་སོང་ཨ། ད་གཞན་ཡང་། སྟོང་ཉིད་ཀྱི་ལྟ་བ་ལ་ཡ་བག་ཆགས་ཡོད་མཁན་དེ་ལ་སྟོང་པ་ཉིད་བསྟན་ཡོང་དུས་ཙམ་པ་ཁོ་ལ་བསམ་བློ་ག་འདྲ་འཁོར་གྱི་ཡོད་རེད་ལབ་ན། ད་ངེད་ཀྱིས་བཟོད་པ་ཡང་སྒོམ་དགོས་རེད་ཟེར་བསམ་བློ་འཁོར་གྱི་རེད་ལབ་པ་ད། དེ་ག་རེ་བྱས་ནས་ལབ་ན་དེ། སྟོང་པ་ཉིད་ཀྱི་ལྟ་བ་སྒོམ་གྱིན་སྒོམ་གྱིན་བཟོད་པ་སྒོམ་གྱིན་བསམ་པའི་བསམ་བློ་སྐྱེ་དགོས་ཡ་རྒྱུ་མཚན་ག་རེ་ལབ་ན། བཟོད་པ་མ་སྒོམ་པ་བྱས་ཁོང་ཁྲོ་རྐྱང་རྐྱང་ཟ་ནས་བསྡད་ན་ལབ་རེད་དེ། ཁྲོ་བས་ནི་ངན་སོང་དུ་འགྲོ་བ་དང་། ངན་སོང་བའི་ཤོག་གུ་152ཐིག་ཕྲེང་གཉིས་པ་དེ། ཁྲོ་བས་ནི་ངན་སོང་དུ་འགྲོ་བ་དང་། དགེ་བ་ཡང་འཇོམས་ལ། ད་འདི་སྒང་ལ་མདོག་ཤིན་ཏུ་མི་སྡུག་པ། ད་ཁོང་ཁྲོ་ཞེ་དྲག་མ་ཟ་མ་གཏོགས་མདོག་དགོས་ན། མདོག་ཤིན་ཏུ་མི་སྡུག་པ་ཐོབ་པར་བྱེད་པས། དེའི་རྐྱེན་གྱིས་འཕགས་པ་རྣམས་མཉེས་པར་མི་འགྱུར་རོ། ད་འཕགས་པའི་སྐྱེས་བུ་དེ་ཚོ་ཨ་ནི་ཐུགས་མཉེས་པོ་ཡོང་གི་མ་རེད། འཕགས་པ་ཐུགས་མ་མཉེས་པ་ཡོང་ན་ག་རེ་བྱེད་ཀྱི་རེད། འཕགས་པ་རྣམས་ཀྱིས་རང་ལ་སྟོང་པ་ཉིད་ཀྱི་ཆོས་སྟོན་གྱི་མ་རེད། སྟོང་པ་ཉིད་ཀྱི་ཆོས་འཕགས་པ་རྣམས་ཀྱིས་མ་སྟོན་ན་སྟོང་པ་ཉིད་ཡང་ཐོས་བསམ་སྒོམ་པ་གནད་དུ་སྨིན་པ་གོང་ནས་གོང་དུ་འགྲོ་ཡ་ཡོང་གི་མ་རེད། སྐོར་ར་འདི་བརྒྱབ་ནས་ཨོ་ད་ང་ཁོང་ཁྲོ་ཟ་རྒྱུ་མི་འདུག་བཟོད་པ་སྒོམ་དགོས་རེད། ཨོ་བསམ་བློ་འཁོར་གྱི་རེད་ལབ་པ་རེད། ཨོ་ཡ། ཁྲོ་བས་ནི་ངན་སོང་དུ་འགྲོ་བ་དང་དགེ་བ་འཇོམས་ལ་མདོག་ཤིན་ཏུ་མི་སྡུག་པ་ཐོབ་པར་བྱེད་པས་དེའི་རྐྱེན་གྱིས་འཕགས་པ་རྣམས་མཉེས་པར་མི་འགྱུར་རོ་སྙམ་ནས། ཝའི་ད་འདི་ཨའུ་ཕག་ག་སེ་ཕག་རེད་ད། སེམས་ཅན་དུད་འགྲོ་ཕག་པ་ཟེར་དེ་མ་རེད། སྙམ་ནས། ད་དེ་ནི་འདི་ཞུ་གི་དེ་བཟོད་པ་སྒོམ་པར་བྱེད་དོ་བྱས། ད་འདི་འོ་དེ། ཐམས་ཅད་མཁྱེན་པར་ཡང་ཡང་མང་དུ་དེ་རེད། ཡང་སྟོང་ཉིད་སྒོམ་མཁན་གྱི་མི་དེ་ལ་སྟོང་ཉིད་ཀྱི་སྟོན་ས་ཀྱི་གདུལ་བྱ་སྣོད་ལྡན་གྱི་གང་ཟག་དེ་ལ་སྟོང་ཉིད་ཀྱི་ལྟ་བ་ལ་ཇི་ཙམ་དགའ་བའི་ཚོད་ཀྱིས་ཨ་ནི་བསྔོ་བ་ཉམས་ལེན་བྱེད་ཡ་དགའ་གི་རེད་ལབ་རེད། བསྔོ་བ་བྱེད་ཡ་དེ་དེ་དོ་དེ། ཐམས་ཅད་མཁྱེན་པར་ཡང་ཡང་མ་བསྔོས་པའི་ཚུལ་ཁྲིམས་ལ་སོགས་པ་ནི་སངས་རྒྱས་ཐོབ་པའི་རྒྱུ་དང་། ལུས་དང་ལོངས་སྤྱོད་ལ་སོགས་པའི་འབྲས་བུ་དཔག་ཏུ་མེད་པ་རྒྱུན་མ་ཆད་པར་འབྱུང་བར་མི་འགྱུར་བས། དེའི་དགེ་བ་བྱང་ཆུབ་ཏུ་འགྲོ་བ་འགྲོ་བར་བྱ་ཕྱིར་ཡོངས་སུ་བསྔོ་བྱེད་ཅིང་གསུངས་པ་ནང་བཞིན། ཚུལ་ཁྲིམས་ལ་སོགས་པ་དེའི་དགེ་བ་ཡང་འགྲོ་བ་འཁོར་བ་ལས་སྒྲོལ་བར་བྱ་བའི་ཆེད་དུ་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བྱེད་དོ། ད་ནི་བསྔོ་བ་མང་པོ་བྱེད་ཀྱི་རེད་ལ། དེ་འདྲ་ཡིན་པ་ཡིན་ཙང་བྱང་ཆུབ་ཀྱི་སེམས་མ་གཏོགས་པ་ ཉན་རང་ལ་སོགས་པ་གཞན་དག་གིས་རྟེན་འབྲེལ་ཟབ་མོ་བྱང་སེམས་བཞིན་དུ་སྟོན་མི་ནུས་པར་མཐོང་ནས། རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་གུས་པར་བྱས། རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་ཤིན་ཏུ་གུས་པར་བྱེད་དོ། འོ་ད་འདི་ཡན་ཆད་ཀྱི་རྩ་འགྲེལ་ཚར་རེད། རྟགས་གཅིག་བརྒྱབ། ད་དོན་འགྲེལ་གྱི་སྐབས་དང་བསྟུན་ནས་གནད་འགག་ཆེ་བ་འགའ་ཞིག་གསུང་ཡ་དེ་ལ། འོ་ད་དུས་ཚོད་ཟིན་ཤག་སྟོང་ཉིད་ཀྱི་ལྟ་བའི་གོ་བ་གནད་དུ་སོང་བའི་ཐེག་ཆེན་པ་ལ་ནི་རྟགས་གཅིག་སྐྱོན་ད། ད་ང་རང་ཚོ་འདི་འདྲའི་ཅིག་བསམ་བློ་བཏང་བ་ད། སྟོང་ཉིད་ཀྱི་ལྟ་བའི་གོ་བ་གནད་དུ་སོང་བའི་ཐེག་ཆེན་པ་ལ་ནི་སྔར་བཤད་པ་དེ་ལྟ་བུའི་གོ་བ་རྣམ་དག་རྣམས་སྐྱེས་ནས་རྒྱ་ཆེ་བའི་ཕྱོགས་རྣམས་སྒྲུབ་པ་ལ་ཤིན་ཏུ་གུས་པར་འགྱུར་ལ། དེ་བཞིན་དུ་ཤིན་ཏུ་བསྔགས་པའི་གནས་ཡིན་ཏེ། བྱང་ཆུབ་སེམས་འགྲེལ་ལས། ཆོས་རྣམས་སྟོང་པ་འདི་ཤེས། ད་ཚིག་འདི་དཔེ་རྩ་ཆེན་པོ་རེད་ད། ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བསྟེན་པ་དཀའ། ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་། ཞེས་གསུངས་ཏེ། སྣོད་མི་རུང་གཉིས་པོ། མི་མོས་ནས་སྤོང་བ་དང་། མོས་པ་ལྟར་སྣང་ཡོད་ཀྱང་རིགས་པས་རྒྱུ་འབྲས་ཐམས་ཅད་བཀག་པར་གོ་བས་སྐྱོན་གཉིས་སྤངས། ཡ། སྟོང་པ་ཉིད་སྟོན་ས་གི་གདུལ་བྱ་སྐྱོན་གཉིས་དེ་ག་རེ་རེད་འདུག་སྟོང་ཉིད་ལ་མ་མོས་པ། སྟོང་ཉིད་ལ་མ་མོས་ནས་སྟོང་ཉིད་སྤངས་པ་གཅིག་དང་། སྟོང་པ་ཉིད་དོན་དག་ཕྱིན་ཅི་ལོག་ཏུ་ལྟ་བ་དེ་གཉིས། འོ་དེ་འདྲའི་སྐྱོན་གཉིས་སྤངས་ལ། རང་ད་འདི་རྟགས་གཅིག་བཀོད་ད་དེ། རང་བཞིན་མེད་པའི་སྟོང་ཉིད་ཀྱི་ལྟ་བ་ཉིད་ལ་བརྟེན་ནས་བྱ་བྱེད་ཐམས་ཅད་ཆེས་འཐད་པར་རྟོགས་པ་ཞིག་ལ་འོང་བ་ཡིན་ནོ། ད་འཇུ་མི་ཕམ་གྱི་གསུང་དེ་དང་དེ་གཉིས་གཅིག་པ་གཅིག་རྐྱང་རེད་དོ། རྒྱབ་རྟེན་གྱི་ལུང་དེ་ཡང་ད་ག་རང་དྲངས་སོང་བ། འཇུ་མི་ཕམ་གྱི། འོ་དེ་རེད་ད། ཡ་རྟགས་གཅིག་སྐྱོན། རང་བཞིན་མེད་པའི་སྟོང་ཉིད་ཀྱི་ལྟ་བ་ཉིད་ལ་བརྟེན་ནས་བྱ་བྱེད་ཐམས་ཅད་ཆེས་འཐད་པར་རྟོགས་པ་ཞིག་ལ་འོང་བ་ཡིན་ནོ། དེ་ལྟ་མ་ཡིན་ན། ལྟ་བ་རྙེད་པའི་ལུགས་སུ་བྱེད་པས་ན། ཚུལ་ཁྲིམས་ལ་སོགས་པའི་ལས་འབྲས་ཀྱི་རྣམ་གཞག་ཐམས་ཅད་རི་བོང་གི་རྭ་ཡི་གཉེར་མ་འགྲང་བ་བཞིན་དུ་སོང་ནས། ཧ་གོ་གི་འདུག་པས། རི་བོང་རྭ་ཡོད་མ་རེད་བ། རི་བོང་རྭ་ཁོ་རང་མེད་ཙང་རི་བོང་རྭ་གི་དེ་ང་ཚོ་དཔྲལ་ཀོ་སྒང་ལ་གཉེར་མ་འདུག་བ། ཨོ་དེ་གཉེར་མ་གཅིག་གཉིས་གསུམ་ག་བ་བརྩི་ག་འགྲོ་བར་བརྩི་ཡ་ཡོད་མ་རེད་བ། ཨོ་དེ་འདྲས་བརྩི་བ་ནང་བཞིན་ཆགས་ཀྱི་རེད་ལ་ད། རི་བོང་གི་རྭ་ཡི་གཉེར་མ་འགྲང་བ་བཞིན་དུ་སོང་ནས། དེ་འདྲ་བ་ནི་ངེས་དོན་མ་གོ་བ་རྣམས་ཀྱི་ཕྱིར་ཡིན་གྱི། ངེས་དོན་གོ་བ་ལ་མི་དགོས་ཏེ། དེ་དག་ཐམས་ཅད་རྟོག་པས་བྱས་ལ། རྟོག་པ་ཐམས་ཅད་བདེན་ཞེན་གྱི་མཚན་འཛིན་ཡིན་པའི་ཕྱིར་རོ་སྙམ་དུ་འཛིན་ཞིང་། དེ་ལྟ་བ་དེ། རྒྱ་ནག་གི་ཧྭ་ཤང་ལྟར་རྒྱལ་བ་ཐམས་ཅད་འཇོམས་སུ་རྟགས་གཅིག་སྐྱོན་དང་། དེ་རྒྱ་ནག་ཧྭ་ཤང་ཚང་མ་མ་རེད་ཟེར་ཡོད་ད། ཧྭ་ཤང་ལྟ་བ་ལོག་པའི་ཧྭ་ཤང་། རྒྱ་ནག་གི་ཧྭ་ཤང་ལྟར་རྒྱལ་བ་ཐམས་ཅད་འཇོམས་ལ་ཟེར། ཁ་ཅིག་འཁྲུལ་ངོར་རེ་ཞིག་ལ་བླང་དོར་བྱེད་ཟེར་ཡང་རྟོག་པ་ལ་བདེན་འཛིན་ཡིན་མིན་གཉིས་ཕྱེ་ན་ནི་རང་བཞིན་གྱིས་གྲུབ་པ་འགོག་པའི་རིགས་པས་ཡུལ་ཐམས་ཅད་འགོག་པ་ཅལ་ཅོལ་ཡིན་ལ། གཉིས་སུ་མི་ཕྱེ་ན་ནི་ལྟ་བ་དང་སྤྱོད་ཕྱོགས་ཀྱི་རྟོག་པ་གཉིས་གཅིག་གིས་གཅིག་ལ་གནོད་པ་སྐྱེལ་བ་ཚ་གྲང་དུ་འགྱུར་བའི་ཕྱིར་དང་། བཞག་སའི་འཁྲུལ་ངོ་དང་འཇོག་མཁན་དང་དེར་འཇོག་རྒྱུ་རྣམས་ཀྱང་། ཤོག་གྲངས་154ཐིག་ཕྲེང་དང་པོ། འཇོག་ས་མེད་པ་ལ་དེ་སྐད་སྨྲ་བ་ནི་མུན་སྤྲུལ་ཡིན་པས། སྔར་གྱི་གཞུང་རྣམས་ཀྱི་ཕྱོགས་སྔ་མ་ཉིད་ཟེར་ཏེ་ཕྱོགས་སྔ་ཟེར་ཏེ་ཁ་གཏད། ཅིག་དགག་པ་བྱེད་ས་ཉིད་འཛིན་པའོ། དམ་བཅའ་དེ་འཛིན་པ་རེད། འོ་དེ་རེད་ད། ཁ་གཏད་ཁ་ཅིག་གི་དམ་བཅའ་དེ་འཛིན་པ་ཆགས་ཀྱི་ཡོད་རེད། ད་འདི་བར་དུ་པེན་སིལ་གྱི་རྟགས་བརྒྱབ། ད་རིང་དེ་བཞག་འོ་ཡ། ད་འདི་གི་སྐོར་རྒྱས་པ་དེ་གཤམ་ལ་ཡོང་གི་རེད། ལྟ་བ་དངོས་གཞི་སྐབས་ལ་དེ་འདྲའི་བཞག་ཞུ། འོ་ཐུགས།